ད་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་རྣམ་བཤད་རིགས་པའི་སྐོར་ལ་བགྲོ་གླེང་གི་རིམ་པའི་ནང་ལ། ས་བཅད་དབང་དུ་བྱས་ན། རྩ་བའི་ས་བཅད་གཉིས། བཤད་པར་འཇུག་པའི་ཡན་ལག་དང་། བཤད་པ་དངོས་གཉིས་བྱས། ད་དང་པོ་དེ་སོང་ཟིན་པ་བྱས། ད་བཤད་པ་དངོས་དེ་ལ་ཡང་ས་བཅད་གསུམ། རྩོམ་པ་ལ་འཇུག་པའི་ཡན་ལག་བསྟན་བཅོས་དངོས། གཞུང་གི་ཚད་དང་སྦྱོར་ཞིང་བཤད་པ་བྱས། ད་དེ་ནང་ཐོག་མ་དེ་དང་པོ་དེ་སོང་ཟིན་པ་བྱས། ད་གཉིས་པ་བསྟན་བཅོས་དངོས་ལ་ཡང་རྩ་བའི་ས་བཅད་གཉིས། མདོ་དོན་འཆད་པ་པོའི་གང་ཟག་གི་མཚན་ཉིད་བསྟན་པ་དང་། མདོ་དོན་འཆད་ཚུལ་དངོས་གཉིས་ཡོད་པའི་ནང་ནས། དང་པོ་སོང་ཟིན་པ་བྱས། ད་མདོ་དོན་འཆད་ཚུལ་དངོས་འདི་ལ་ཡང་ས་བཅད་གཉིས། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་བྱས། ད་དེའི་མདོར་བསྟན་པ་དེ་སོང་ཟིན་པ་བྱས། ད་རྒྱས་པར་བཤད་པ་དེ་ལ་ཡང་ས་བཅད་ལྔ། དགོས་པ་འདོད་པ། དགོས་པ་འདོད་དོན། ཚིག་དོན་མཚམས་སྦྱར། བརྒལ་ལན་བཤད་པ། རྣམ་བཤད་རིགས་པའི་ད་གཞུང་རྣམ་པར་བཤད་པའི་སྐབས་ལ། འགྲེལ་པ་རྩོམ་པའི་སྐབས་ལ་ཡིན་ནའི་རེད། འཆད་ཉན་བྱེད་པའི་སྐབས་ལ་ཡིན་ནའི་རེད། ངེས་པར་དུ་དགོས་ཡ་དེ། ངེས་པར་དུ་དགོས་པའི་ཡན་ལག་དེ་ལ་ཡ་བཤད་ཐབས་ཡན་ལག་ལྔ་ཟེར་ད། ང་ཚོ་བོད་ཀྱི་གཞུང་འདི་ཚོ་ལ་གྲགས་པ་ཅིག་རེད། བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས་འཆད་པ། ད་དེ་ལ་ཡ་དགོས་པ་འདོད་པའི་དོན། ཚིག་གི་དོན། མཚམས་སྦྱར། བརྒལ་ལན་བྱས་ནས་ལྔ་ཡོད་པའི་ནང་ནས། ད་དང་པོ་བཞི་པོ་དེ་སོང་ཟིན་པ་བྱས། ད་དང་པོ་བཞི་པོ་དེ། དགོས་པ་འདོད་པ། དགོས་པ་འདོད་དོན། ཚིག་དོན་སྐོར་ལ། ད་ས་བཅད་དེ་ཚོ་གཞུང་ཁོ་རང་ནང་བཞིན་བྱས་ནས་མར་ཕྱིན་པ་རེད། མཚམས་སྦྱོར་བྱེད་པ། དེ་ནས་གསུམ་པ་ཚིག་དོན་གྱི་སྐབས་ལ་ཡང་ནང་གསེས་ཀྱི་ས་བཅད་བཞི་ཡོད་པའི་ནང་ནས། ཚིག་གཅིག་དོན་དུ་མ། ཚིག་གཅིག་དོན་དུ་མ་ལ་འཇུག་ཚུལ་དང་། ཚིག་གཅིག་དོན་དུ་མ་ལ་འཇུག་ཚུལ་དང་། ཚིག་དུ་མ་དོན་གཅིག་ལ་འཇུག་ཚུལ་དེ་དཔེ་ཆ་ནང་བཞིན་ཕྱིན་པ་རེད། ཚིག་གི་དོན་རྣམ་པ་གསུམ་བཤད་པ་ཟེར་ཡ་དེ་ཕྱིན་པ་རེད། ད་མདོ་སྡེ་དུམ་བུ་103་གྱི་ཚིག་དོན་སྦྲགས་ཏེ་དཔེར་བཀོད་པ་ཟེར་ཡ་དེ། འགྲོ་ཡོད་མ་རེད། འགྲོ་ཡོད་མ་རེད། རབ་རེད། དེ་ཁྱེད་རང་ཚོ་ཟེར་ཡ་རེད། ད་རྒྱས་པོ་རེ་བྱོས་རེད། ད་ཚིག་དོན་འགྲེལ་ཚུལ་རྣམ་པ་བཞི། རྣམ་པ་གཞན་བཞི་དེ་མདོ་སྡེར་ཕྱིན་ཚར་བ་རེད། དེ་འདི་ནས་མཚམས་སྦྱར་དེ་ནང་གསེས་ཀྱི་ས་བཅད་གཉིས་བྱས་ནས། བཞི་པ་མཚམས་སྦྱར་དེ་ལ་ཡང་སྔ་ཕྱི་འབྲེལ་བའི་མཚམས་སྦྱར། དགོས་འབྲེལ་མཚམས་སྦྱར་དེ་ཚོ་སོང་ཟིན་པ་བྱས། ད་ད་ལྟ་ལྷག་བསྡད་ཡ་དེ་བརྒལ་ལན་དེ་རེད། ད་བརྒལ་ལན་དེ་གཞུང་ཞེ་དྲག་རིང་པོ་ཡིན་ཙང་། ད་དེ་རིང་ཉི་མ་གཅིག་མ་གཏོགས་མ་སྡོད་ག་ལ་ཡ། བརྒལ་ལན་སྐོར་དེ་དཔེ་ཆ་ནང་ནས་མར་ཀློག་མ་དགོས་པ་བྱས། ད་སྤྱིར་བཏང་། སྤྱིར་བཏང་བརྒལ་ལན་གྱི་ས་བཅད་ལྔ་པ་དེ་ལ་ཡ་ནང་གསེས་ཀྱི་ས་བཅད་གཉིས། བརྒལ་བ་དང་ལན་ནོ་ཟེར་བྱས་ནས་ས་བཅད་གཉིས་ཡོད་རེད། ད་དེ་འགོ་བཙུགས་ཡ་དེ། རྩ་གཞུང་། ཤོག་གྲངས་200་དང་། བོད་པའི་ཨང་ཀི་ཆུང་ཆུང་དེ་གཟིགས་པ་ཡིན་ན་214་གི་ཡིག་ཕྲེང་ཐ་མ་དེ་ནས། འགལ་བ་ནི་རྣམ་པ་གཉིས་ཏེ། སྒྲ་ལ་འགལ་བ་དང་དོན་ལ་འགལ་བའོ། ད་འགལ་བ་ལ་རྣམ་པ་གཉིས་ཟེར་ཡ་དེ་ཤོག་གྲངས་214་གི་ཡིག་ཕྲེང་ཐ་མ་དེ་ནས། འགལ་བ་རྣམ་པ་གཉིས་ཏེ། སྒྲ་ལ་འགལ་བ་དོན་ལ་འགལ་བའོ། ཅན། རྩ་བའི་ས་བཅད་གཉིས་དེ་ལན་དུ་བྱེད་ཀྱི་ཡོད་རེད། ད་སྒྲ་ལ་འགལ་བ་ཟེར་ཡ་དེ་ཚིག་ལ་འགལ་བ་ཟེར་ལབ་པ་ཡིན་ནའི་མི་བདེ་བ་གང་ཡོད་མ་རེད། སྒྲ་ལ་ཡིན་ནའི་རྩ་གཞུང་ཁོ་རང་གི་ནང་ལ་སྒྲ་ལ་འགལ་བ་དོན་ལ་འགལ་བ་ཟེར། འདི་ལ་སྒྲ་ལ་འགལ་བ་ཟེར་ཡ་དེ་ལབ་ཡག་གི་རྒྱུ་མཚན་གཙོ་བོ་རུ་ག་རེ་རེད་ཟེར་ན། སྒྲ་ལ་འགལ་བའི་རྒོལ་བ་དེ་མང་ཆེ་བ་བརྡ་སྤྲོད་ཀྱི་གཞུང་དང་བསྟུན་ནས་རྩོད་པ་རྩོད་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་ང་ཚོ་བརྒལ་ལན་ཟེར་ཡ་བརྒལ་ཟེར་ཡ་དེ་རྩོད་པའི་དོན་རབ་ཅིག་རེད། དབྱིན་ཇི་སྐད་ལ་བྱས་པ་ཡིན་ན། བརྒལ་ཞེས་པ་དེ་ཅེ་ལེན་ཇི་ཟེར་བ་ཅིག་ད་གང་ཅི་རང་གི་འདོད་པ་དེ་ལ་ཡ་རྒོལ་བ་གཞན་གྱིས་དེ་འགྲིག་གི་མི་འདུག་ཟེར་ནས་སྐྱོན་བརྗོད་པ་དེ་ལ་བརྒལ་བ་ཟེར། དེ་ལ་ལན་བརྒྱབ་པ་དེ་ལ་བརྒལ་ལན་ཟེར། རྩོད་པ་སྤོང་བ་ཡིན་ཟེར་གྱི་རེད། བོད་ཀྱི་གཞུང་མང་པོའི་ནང་ལ་གཞན་ལུགས་དགག་པ་རང་ལུགས་བཞག་པ་དེ་ལ་རྩོད་པ་སྤོང་བ་ཟེར། མཐའ་དཔྱོད་དེ་འདྲའི་རྩོམ་པའི་སྐབས་ལ་ཡང་འགྲོ་སྟངས་དེ་འདྲ་རེད། ད་ཚིག་ལ་འགལ་བ་དེ་ལ་ཡང་། སྒྲ་ལ་འགལ་བའམ་ཚིག་ལ་འགལ་བ་དེ། རྩོད་པ་རིམ་པ་ལྔ་རེ་ཅིག་ཡོད་རེད། རྩོད་པའི་རྣམ་གྲངས་ལྔ་རེ་ཅིག་ད་རྩོད་པའི་རྣམ་གྲངས་ལྔ་པོ་དེ་ཚོ་ཚང་མ་ལོ། བོད་སྐད་ལ་ཚུར་བསྒྱུར་ཡོང་དུས་སྐབས་ལ། དེ་ཞེ་པོ་ཅིག་མགོ་ཚོས་ཡ་གང་ཡོད་མ་རེད། རྩོད་པའི་དོན་ག་རེ་ཡིན། ལན་གྱི་དོན་ག་རེ་ཡིན། གང་ཡིན་ཟེར་ན་དེ་ལེགས་སྦྱར་གྱི་སྒྲ་གི་འགྲོ་སྟངས་རང་བྱས་ནས། ཁ་ཤས་སྒྲ་སྒྲུབ་སྟངས་ལ་སྐྱོན་བརྗོད་པ་དང་། ཁ་ཤས་སྒྲ་གི་སྔ་ཕྱིའི་འབྲེལ་བ་ལ་སྐྱོན་བརྗོད་པ་དང་། ཁ་ཤས་དེ་ནི་ཉེ་སྦྱོར་ལ་སྐྱོན་བརྗོད་པ་དེ་འདྲ་གི་བཟོ་འདྲ་རེད། བྱས་ཙང་དེ་ང་ཚོས་བཤད་ཀྱི་བསྡད་པ་ཡིན་ནའི་མགོ་ཚོས་ཡ་ཅིག་ལེགས་སྦྱར་གྱི་གཞུང་ལ་སྦྱངས་པ་མེད་པ་ཡིན་ན་མགོ་ཚོས་ཡ་གང་ཡོད་མ་རེད། དེ་མི་དགོས་པ་བྱས། ད་གཉིས་པ་དོན་ལ་འགལ་བ་དེ་རེད། གཉིས་པ་དོན་ལ་འགལ་བ་དེ་ཕྱག་དཔེའི་ནང་ན། ཤོག་གྲངས་216་གི་དེ་ནས་རེད། དོན་ལ་འགལ་བ་ཡང་རྣམ་པ་གཉིས་ཏེ། ཅེས་ན་དེ་ནི་དོན་ལ་འགལ་བ་དེ་ལ་ཡང་ནང་གསེས་ཀྱི་ས་བཅད་རྣམ་པ་གཉིས་བྱས། སྔ་ཕྱི་འགལ་བར་འགལ་བ་དང་རིགས་པ་དང་འགལ་བར་འགལ་བ། སྔ་ཕྱི་འགལ་བར་འགལ་བ་ཟེར་ཡ་དེ། བསྟན་བཅོས་རབ་གཅིག་གི་ནང་ལ་ཡིན་ནའི་རེད། མདོ་གི་ནང་ལ་ཡིན་ནའི་རེད། འདི་ནང་ལ་སྔ་ཕྱི་འགལ་བ་ཟེར་ཡ་དེ་མདོ་གཅིག་གི་སྔ་ཕྱི་རྐྱང་རྐྱང་ལ་ཡ་དགོངས་པ་བཞེས་མི་འདུག་མདོ་མི་འདྲ་བ་མི་འདྲ་བ་ཚོ་ནང་འགལ་བ་དེ་ཚོ་ཡང་འདི་ནང་ལ་དྲངས་ནས་རྩོད་པ་རྩོད་ཡོད་རེད། ད་དེ་རྩོད་པ་དེ་བྱས་དེ་ཚིག་གང་གཞུང་གི་ཚིག་གང་མ་འགྲོ་མི་དགོས་པ་བྱས་ནས་དོན་བསྡུས་ནས་ཞུས་པ་ཡིན་ན། སྔ་ཕྱི་འགལ་བ་འགལ་བ་ཟེར་ཡ་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། མདོ་གཅིག་གི་ནང་ལ་སྔོན་ལ་གསུངས་པ་དང་གཞུག་ལ་གསུངས་པ་མ་མཐུན་པ་ཡོད་པ། ཡང་མིན་ན་མདོ་མི་འདྲ་བ་མི་འདྲ་བའི་ནང་ལ་གསུང་ཚུལ་མ་མཐུན་པ་ཡོད་པ། དེ་བྱས་དེ་རེད། མང་ཆེ་བ་དེ། སྔ་ཕྱི་ཞེས་པ་དེ་མདོ་གསུང་སྔ་ཕྱི་ཙམ་ལ་གོ་ཡ་མ་གཏོགས་མདོ་གཅིག་གི་ནང་ལ་མ་ཡིན་པ་བྱས། ད་དེ་ཚོ་ནང་ལ་གསུང་ཚུལ་མི་འདྲ་བ། དཔེར་ན་སངས་རྒྱས་ཀྱི་བཀའི་ནང་ལོགས་ལ་ཡང་ཚིག་ཟིན་མི་འདྲ་བ་མང་པོ་ཡོད་པ་དེ་བཤད་མི་དགོས་རེད། དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁ་སང་ངས་དང་པོ་གཅིག་ཞུས་པ་ཡིན་བསམ་སོང་། དོན་དམ་ཡང་དག་འཕགས་ཀྱིས་མདོ་སྡེ་དགོངས་འགྲེལ་ནང་བཀའ་འདྲི་ཞུ་ཡ་དོན་དག་གཙོ་བོ་དེ་འཁོར་ལོ་དང་པོའི་སྐབས་སུ་གསུངས་པའི་དོན་དང་འཁོར་ལོ་བར་པའི་སྐབས་སུ་གསུངས་པའི་དོན་གཉིས་མཐུན་གྱི་མི་འདུག་དེ་ཡིན་ཙང་འདི་ག་འདྲ་རེད་ཟེར་ནས་བཀའ་འདྲི་ཞུས་པ་རེད་བ། ཚིག་མི་མཐུན་པ་དེ་འདྲ་མང་པོ་ཡོད་རེད། སྤྱིར་བཏང་ ནང་པའི་ལྟ་བ་ཟེར་ཡ་དེ། ཕྱིའི་སྒྲོམ་གཞི་ར་བ་དེ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་ནས། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གང་ཡང་རུང་བ་ཅིག་ནས་འདས་བྱས་ཕྱི་རོལ་ལ་བརྒལ་སོང་ན་དེ་ནང་པའི་ལྟ་བ་མིན་པ་ལ་ངོས་བཟུང་གི་ཡོད་རེད། ཡིན་ན་ཡང་སངས་རྒྱས་ཀྱི་གསུང་གི་ནང་ལ་གང་ཟག་གི་བདག་ཡོད་པར་སྟོན་པའི་མདོ་ཡང་ཡོད་རེད། ད་གང་ཟག་གི་བདག་ཡོད་པར་སྟོན་པའི་མདོ་ཡོད་དུས་སྐབས་ལ་ཡ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེའི་མཚམས་ལས་བརྒལ་འགྲོ་ཡང་བཟོ་འདྲ་ཅིག་ཡོད་རེད། ད་དེའི་སྐབས་ལ། ལྟ་བྱེད་རང་དབང་ཅན་གྱི་བདག་དང་། ཕུང་པོ་ལས་དོན་གཞན་པའི་བདག་ཕུང་པོ་ལས་དོན་གཞན་པ་དང་གཞན་པ་མ་ཡིན་པའི་བརྗོད་དུ་མེད་པའི་བདག་དེ་འདྲའི་དབྱེ་བ་ཕྱེ་ནས་གང་ལྟར་བདག་མེད་ཅིག་གི་རྣམ་གཞག་ཅིག་གསུངས་ནས་སྐྱོན་འདོགས་བྱེད་དགོས་རེད་བ། དེ་ཡིན་དུས་ཚིག་ལ་མི་མཐུན་པ་ཡོད་པ་དེ། རྒྱུ་མཚན་ག་རེ་རེད་ཟེར་ན། ཚིག་ལ་མི་མཐུན་པ་ཡོད་པ་དེ། ག་རེ་སྟོན་དགོས་རེད་ཟེར་ན། སྟོན་པ་ཐབས་ལ་མཁས་པ་དང་ཐུགས་རྗེ་ཆེན་པོ་ཡིན་པ་དེ་སྟོན་དགོས་རེད། དེ་མ་གཏོགས་སྔས་མ་གསུངས་པ་དེ་ཐུགས་ལ་མ་དྲན་པ་བྱེད། ཡང་མིན་ན། སྔས་མ་རྗེས་མ་གསུངས་པ་བཅས་སྐབས་ལ་ཡང་ཐུགས་དགོངས་ཚུལ་མི་འདྲ་བ་ཡོད་པ་དེ་འདྲའི་སྐད་ཆ་གང་ཡང་མ་རེད། ཐབས་མཁས་ལ་ཐུགས་རྗེ་ཆེན་པོ་ལྡན་པ་ཟེར་དུས་སྐབས་ལ། གདུལ་བྱ་རང་རང་གི་བློ་ལ་གང་འཚམས་པ་ཞིག་གང་ཟག་གི་བདག་ཡོད་པར་སྟོན་པའི་མདོའི་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ཡང་གང་ཟག་གི་བདག་མེད་གསུངས་པ་ཡིན་ན་ཆད་མཐའ་ལ་ལྷུང་ནས་ཁོའི་དོན་དུ་འགྱུར་གྱི་ཡོད་མ་རེད། དེ་ཡིན་ཙང་ཁོ་རང་གི་ཁམས་བསམ་པ་དང་བག་དང་ཉམས་ལ་བསྟུན་ནས་བདག་ཡོད་པར་བསྟན་པ་ཡིན་ན། དེའི་དབང་གིས་རིམ་པས་རིམ་པས་བདག་མེད་རྟོགས་ཡག་གི་ཐབས་སུ་གྱུར་ནས། ཨ་ནི་རིམ་པས་ལམ་ལ་བཀྲི་ཐུབ་ཡག་གི་གོ་སྐབས་ཡོད་རེད། དེ་མིན་པ་ཡིན་ན་ལམ་སང་དེ་ནས་ལོག་ལྟ་སྐྱེ་ཡག་དང་མ་དད་པ་སྐྱེ་ཡག་དང་། ཨ་ནི་ལམ་ལ་འགྲོ་མ་ཐུབ་ཡག་གི་ཉེན་ཁ་ཡོད་པ་དེའི་སྔོན་དུ་གསུངས་པ་རེད། ད་སྔ་ཕྱི་འགལ་བ་འགལ་བ་ཟེར་ཡ་དེ་མདོ་མི་མཐུན་པ་དེ་ཚོ་ནང་ནས་ཚིག་དེ་བསྒྲུགས་ནས་དགོས་པ་བྱེད་ཡ་དང་། རིགས་པ་དང་འགལ་བ་འགལ་བ་ཟེར་དེ་ནང་ལ་ཡ། མངོན་སུམ་ག་རེ་ཟེར། འཐད་སྒྲུབ་ཀྱི་རིགས་པ་དང་འགལ་བ། ད་ག་ནང་བཞིན་གྱི་མངོན་སུམ་དང་འགལ་བ། ལུང་དང་འགལ་བ་དེ་འདྲ་མང་པོ་ཡོད་རེད། དེ་ནས་འདི་ནང་ལ་རྩ་བའི་ས་བཅད་ཕྱེ་བའི་སྐབས་ལ་ཡ་རིགས་པ་དང་འགལ་བ་དང་ལུང་དང་འགལ་རིགས་པ་དང་འགལ་བ་དང་སྔ་ཕྱི་དང་འགལ་བ་ཟེར་དེ་གཉིས་ནང་ལ་གང་ག་བསྡུས་ཏེ་ཡོད་རེད། ད་དང་པོ་སྔ་ཕྱི་འགལ་བ་འགལ་བ་དེ་ལ་ཡ། རྩོད་པ་རྣམ་པ་གསུམ་རོབ་ཅིག་རེད། དང་པོ་དེ། མདོ་ཁ་ཅིག་ལས་རྣམ་ཤེས་སྐད་ཅིག་མ་འཇིག་པར་གསུངས་པ་དང་། མདོ་ཁ་ཅིག་ལས་ཚེ་རབས་ཕྱི་མ་འགྲུབ་པར་གསུངས་པ་གཉིས་འགལ་གྱི་འདུག་ཕྱི་རོལ་པས་བདག་རྟག་པ་ཡིན་པར་འདོད་དགོས་ཡག་གི་རྒྱུ་མཚན་ཡང་དེ་རེད། རྟག་པ་མ་ཡིན་པའི་སྐད་ཅིག་སྐད་ཅིག་འཇིག་འགྲོ་ཡག་གི་བདག་ཅིག་ཁས་བླངས་པ་ཡིན་ན། སྐྱེ་བ་སྔ་མ་ནས་འདིར་ཡོང་བ་དང་། འདི་ནས་སྐྱེ་བ་ཕྱི་མ་འགྲུབ་པ་དེ་བཞག་ཤེས་ཀྱི་ཡོད་མ་རེད། ནང་པའི་ལྟ་གྲུབ་ཀྱི་ནང་ལ། སྐད་ཅིག་སྐད་ཅིག་ནས་འཇིག་པ་དང་། རྒྱུན་མི་འཆད་པ་གཉིས་པོ་དེ་མི་འགལ་བ་རེད། སྐད་ཅིག་སྐད་ཅིག་ནས་འཇིག་པ་ཡིན་ན་ཡང་སྐད་ཅིག་དང་པོ་ལ་འཇིག་པ་དང་སྐད་ཅིག་གཉིས་པའི་ངོ་བོ་དེ་གྲུབ་ཀྱི་ཡོད་རེད། སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པའི་རྒྱུ་ལ་འགྲོ་གི་རེད། བྱས་ཙང་རྒྱུ་འབྲས་རྟེན་འབྱུང་གི་རྣམ་གཞག་བྱེད་དུས་སྐབས་ལ་གང་ཟག་དེའི་གང་ཟག་གི་རྣམ་པར་ཤེས་པ་དེ་སྐད་ཅིག་རེ་རེ་བཞིན་ནས་འཇིག་པའི་མི་རྟག་པ་ཡིན་ན་ཡང་། སྐད་ཅིག་རེ་རེ་བཞིན་ནས་འཇིག་སྐད་ཅིག་རེ་རེ་བཞིན་ནས་གྲུབ་པའི་རྒྱུན་དེ་འགྲོ་བ་རེད་པ། དེ་ཡིན་ཙང་དེ་རྩོད་པ་རེད། ད་ད་ལྟ་འདི་ནང་ལ་རྩོད་པ་དེ་ག་རེ་རྩོད་པ་རེད་ཟེར་ན། གང་ཟག་རྣམ་ཤེས་སྐད་ཅིག་མ་འཇིག་པར་གསུངས་པ་དང་། ཚེ་རབས་ཕྱི་མ་འགྲུབ་པར་གསུངས་པ་གཉིས་མི་དེ་འགལ་གྱི་འདུག་ཟེར་རྩོད་པ་གཅིག་དེ་རེད། ད་རྩོད་པ་གཉིས་པ་དེ། བདེན་པ་ཟེར་ཡ་དེ་རེད། བདེན་པ་ལ་ཡང་སངས་རྒྱས་ཀྱིས་སྐབས་རེ་བདེན་པ་བཞི་གསུངས་པ་དང་། སྐབས་རེ་དྲང་སྲོང་འགའ་བྲམ་ཟེས་བདེན་པ་ནི་གསུམ་སྟེ་ཟེར་ནས་བདེན་པ་གསུམ་གསུངས་པ་དང་། སྐབས་རེ་བདེན་པ་གཉིས་གསུངས་པ་དང་། སྐབས་རེ་བདེན་པ་གཅིག་ལས་གཞན་པ་ཡོད་མ་ཡིན་གསུངས་བདེན་པ་གཅིག་གསུངས་པ། འོ་འདི་བཅས་དེ་འགལ་གྱི་འདུག་ཟེར་ནས། བདེན་པའི་རྣམ་གྲངས་ལ་བརྟེན་ནས་རྩོད་པ་གཅིག་རེད། རྩོད་པ་གཉིས་པ་དེ་རེད། རྩོད་པ་གསུམ་པ་དེ། མདོ་ཁ་ཅིག་ལས། མི་དེ་ཚོས་བསོད་ནམས་དང་སྡིག་པ་གཉིས་ཀ་བྱེད། ཨ་ནི་བདག་གིར་ཡང་བྱ་བ་ཡིན་ཟེར་ནས་གསུངས་བཞག་བསོད་ནམས་སྡིག་པ་གཉིས་ཀ་བྱེད་ཟེར་དུས་སྐབས་ལ། གང་ཟག་དེ་ཚོས་མི་ཚེའི་ནང་ལོགས་ལ་ཡ། སྐྱེ་བ་དེའི་ནང་ལོགས་ལ་ཡ། སྡིག་པ་ཡང་བསགས་ཀྱི་རེད། དགེ་བ་ཡང་བསགས་ཀྱི་རེད། བྱས་ཙང་སྡིག་པ་དང་དགེ་བ་དེ་ཚོའི་ལས་ཀྱི་འབྲས་བུ་ཡང་མྱོང་གི་རེད་ཟེར་ནས། གསུངས་པ་རེད། དེ་ནས་མདོ་ཁ་ཤས་ཀྱི་ནང་ལ་ལས་དང་རྣམ་སྨིན་ཡོད་ན་ཡང་ལས་གསོག་པ་པོའི་གང་ཟག་དེ་ཡོད་མ་རེད་ཟེར་ནས་བྱེད་པ་པོ་མེད་གསུངས་པ་དེ་དེ་གཉིས་འགལ་གྱི་འདུག་ལས་དང་འབྲས་བུའི་རྣམ་གཞག་བཤད་པ་དང་ལས་གསོག་པ་པོའི་གང་ཟག་མེད་པར་བསྟན་པ་གཉིས་པོ་དེ་འགལ་གྱི་འདུག་ཟེར་ནས། ད་སྔ་ཕྱི་འགལ་བའི་རྩོད་པ་དེ་རྣམ་པ་གསུམ་རེད། ད་དེ་ནས་གཉིས་པ་དེ། ས་བཅད་གཉིས་པ་དེ་རིགས་པ་དང་འགལ་བ། ད་རིགས་པ་དང་འགལ་བ་དེ་ནང་ལོགས་ལ། མངོན་སུམ་དང་འགལ་བ་དང་ལུང་དང་འགལ་བ་གང་ག་བསྡོམས་པའི་རྩོད་པ་བདུན་ཡོད་རེད། དེ་རྩོད་པ་བདུན་པོ་དེ་ག་རེ་རེད་ཟེར་ན། གཟུགས་ཐམས་ཅད་འབྱུང་བ་བཞི། འབྱུང་བ་བཞིའི་རྒྱུར་བྱས་པ་རེད་ཟེར་ནས་གསུངས་འདུག་དེ་གསུངས་པ་དེ་རྫས་ཀྱི་དབང་དུ་བྱེད་ཀྱི་ཡིན་པ། གོང་བུའི་དབང་དུ་བྱས་པ་ཡིན་པ། རིགས་ཀྱི་དབང་དུ་བྱེད་ཀྱི་ཡིན་པ། དེ་ན་གང་བྱས་པ་ཡིན་ན་ཡང་གཟུགས་ཐམས་ཅད་ལ་ཡང་འབྱུང་བ་བཞིའི་རྒྱུ་བྱེད་དགོས་ཡ་དང་། གཟུགས་ཀྱི་རང་བཞིན་ལ་འབྱུང་བ་བཞི་ཚང་དགོས་ཡ་ཡོད་མ་རེད། གལ་སྲིད་གཟུགས་ཐམས་ཅད་འབྱུང་བ་བཞིའི་རྒྱུ་བྱས་པ་ཡིན་ན། ད་ཁོས་རིགས་པ་བཏང་ཡ་གཙོ་བོ་རབ་དེ་འབྱུང་བ་དང་འབྱུང་འགྱུར་ཐ་དད་མེད་པ་ཆགས་འགྲོ་གི་རེད། གཟུགས་ཀྱི་རང་བཞིན་གྱི་འབྱུང་འགྱུར་བྱས་ཏེ། ཨ་ནི་འབྱུང་བ་ཆགས་འགྲོ་ཡ་དང་། དེ་དག་གི་རྒྱུར་གྱུར་པའི་འབྱུང་འགྱུར་དེ་ཚོ་ཡང་། ཨ་ནི་དེ་དག་གི་རྒྱུར་གྱུར་པའི་འབྱུང་བ་དེ་ཚོ་ཡང་འབྱུང་འགྱུར་ཆགས་འགྲོ་ཡ། འོ་དེ་འདྲའི་གི་འབྱུང་བ་དང་འབྱུང་འགྱུར་བྱེད་པ་མེད་པ་ཆགས་ཡ་གི་སྐྱོན། ད་གལ་སྲིད་གོང་བུ་ལ་འདོད་པ་ཡིན་ན། གོང་བུ་ལ་ཡང་འབྱུང་བ་བཞིའི་ཆ་ཅན་མ་ཚང་བ་འོད་ལ་སོགས་པ་དེ་བྱས། ནང་ལོགས་ལ་ཡང་ས་ཡི་འབྱུང་བ་ལ་སོགས་པ་མེད་པ་དང་། དེ་ནས་གལ་སྲིད་རིགས་ལ་བསམ་པ་ཡིན་ན། ཨ་ནི་ཐམས་ཅད་ལ་འདུས་པ་ཁ་ཅིག་ལ་ཡང་འབྱུང་བ་ཁ་ཅིག་ཡོད་ཁ་ཅིག་མེད་པ་དེ། རགས་པའི་དངོས་པོ་ཡིན་ཚད་ལོགས་ལ་ཡང་འབྱུང་བ་བཞིའི་བདག་ཉིད་གྲུབ་དགོས་མི་འདུག་འོ་འདུག་ཅིང་རྩོད་པ་རེད། དེ་ནས་གཉིས་པ་དེ། གཟུགས་འདས་པ་ཡོད་དོ། མ་འོངས་པ་ཡོད་དོ་ཟེར་ནས་གསུངས་བཞག་གཟུགས་འདས་པ་ཡོད་དོ་མ་འོངས་པ་ཡོད་དོ་ཟེར་ཡ་དེ། རིགས་པ་དང་འགལ་བ་ཙམ་དུ་མ་ཟད་པའི་མངོན་སུམ་དང་འགལ་བ་རེད། གཟུགས་ཡིན་ན་མཐོང་དུ་ཡོད་པ་ཅིག་དགོས་རེད། ཨ་ནི། གཟུགས་འདས་པ་དང་གཟུགས་མ་འོངས་པ་ཟེར་དེ། མངོན་སུམ་གྱིས་མཐོང་ཡ་ཡོད་མ་རེད། དེ་ཡིན་ཙང་དེ་ཡང་མངོན་སུམ་དང་འགལ་བ་རེད། མངོན་སུམ་ལ་བསྙོན་པ་རེད་དུ་ཟེར་བ་རེད། ཡང་མདོ་ཁ་ཤས་ཀྱི་ནང་ལ། གཟུགས་རྣམས་ཀྱི་ངེས་པར་འབྱུང་བ་ནི་གཟུགས་མེད་པའོ་བྱས་ནས་གསུངས་བཞག་དེ་རྗེས་དཔག་དང་འགལ་གྱི་རེད། གཟུགས་རྣམས་ཀྱི་ངེས་པར་འབྱུང་བ་ཟེར་ཡ་དེ་ད། གཟུགས་སྤངས་པའམ་གཟུགས་ལས་བྲལ་བ་དེ་ཨ་ནི་གཟུགས་མེད་པ་རེད་ཟེར་ནས་གསུངས་བཞག་དེ་རྗེས་དཔག་དང་འགལ་ཚུལ་ག་རེ་རེད་ཟེར་ན། འཐད་སྒྲུབ་རིགས་པས། གཟུགས་ལ་སོགས་པ། ཚོར་བ་ལ་སོགས་པའི་དངོས་པོ་གཞན་པ་བྱས་ཏེ་གང་ག་ལ་ཨ་ནི་གཟུགས་རགས་པ་ལས་སྐྱེ་བ་མཐོང་བ་རེད། གཟུགས་རགས་པ་མེད་པ་ཡིན་ན་ཨ་ནི་དེ་ཡོད་མ་རེད། ག་རེ་ཟེར་བ་རེད་ད། དཔེར་ན། གཟུགས་རྣམས་ཀྱི་ངེས་པར་འབྱུང་བ་དེ་གཟུགས་མེད་ཀྱི་བསམ་གཏན་ལ་ཆགས་འགྲོ་དུས་སྐབས་ལ་ད་བསམ་གཏན་གཟུགས་མེད་ལ་ཡ་བསམ་གཏན་ག་རེ་ཟེར། གཟུགས་མེད་ལ་ཡ་དེ་ཡོད་མ་རེད་པ། གཟུགས་ཡོད་མ་རེད་པ། ད་གཟུགས་མེད་ལ་གཟུགས་མེད་པ་ཡིན་ཙང་། ཚོར་བ་དང་འདུ་ཤེས་འདུ་བྱེད་ལ་སོགས་པ་བྱས་ཏེ། གཟུགས་མེད་པ་ལ་ག་འདྲས་བྱས་ནས་སྐྱེ་གི་རེད། གཟུགས་ཀྱི་ངེས་པར་འབྱུང་བ་དེ་གཟུགས་མེད་པ་ཡིན་ན། གཟུགས་ལས་གྲོལ་བ་དེ། ཡང་ན་གཟུགས་ཀྱི་འདོད་ཆགས་སམ་གཟུགས་ཀྱི་འཇིག་རྟེན་སྤངས་པ་དེ་གཟུགས་མེད་པ་ཡིན་ན། ཨ་ནི་གཟུགས་མེད་ཁམས་ལ་ཚོར་བ་དང་འདུ་ཤེས་འདུ་བྱེད་བྱེད་དེ་ག་འདྲས་ཡོང་གི་རེད། གཟུགས་མེད་ཁམས་ལ་ཚོར་བ་འདུ་ཤེས་འདུ་བྱེད་དེ་མི་ཡོང་བའི་རྒྱུ་མཚན་ག་རེ་རེད་ཟེར་ན། ཚོར་བ་ཞེས་པ་དེ་གཟུགས་ལ་བརྟེན་ནས་ཡོང་དགོས་ཡ་ཅིག་མ་གཏོགས། གཟུགས་མེད་པ་ལ་ཡང་བདེ་སྡུག་བཏང་སྙོམས་ཀྱི་ཚོར་བ་ཡོང་ཤེས་ཀྱི་མ་རེད་པ། འོ་དེ་རྩོད་པ་འདུག་སེ་བཏང་དགོས་རེད། དེ་ནས་བཞི་པ་དེ། སྦྱིན་པ་ལས་ལོངས་སྤྱོད་འབྱུང་གི་རེད་གསུང་ཡ་དེ། རིགས་པ་དེ་འགལ་གྱི། མངོན་སུམ་དང་འགལ་གྱི་འདུག་རིགས་པ་དེ་འགལ་གྱི་འདུག་གང་ཡིན་ཟེར་ན། སྦྱིན་པ་བཏང་མཁན་དབུལ་པོ། སེར་སྣ་བྱེད་མཁན་ཕྱུག་པོ། འཇིག་རྟེན་ནང་མཐོང་ཡ་འདུག་ག་དེ་རྒྱ་གར་གྱི་མི་ཁ་ཤས་དེ་འདྲ་ལབ་མཁན་ཡོད་རེད། སྦྱིན་པ་ལས་ལོངས་སྤྱོད་འབྱུང་གི་རེད། སེར་སྣ་ལས་དབུལ་པོ་ཆགས་ཀྱི་རེད་ཟེར་དེ་བདེན་པ་རེད་མི་འདུག་ཟེར། ང་སྦྱིན་པ་བཏང་གི་ཡོད་དེ་ང་སྐྱོ་པོ་ཆགས་སོང་དེ་ལབ་མཁན་དེ་འདྲ་ཡོད་རེད། དེ་ད་ཡོངས་གྲགས་ཀྱི་ལབ་བསྡད་ཡ་ཅིག་རེད། དེ་ནས་ལྔ་པ་དེ། སྐྱེ་བའི་ཀུན་སྦྱོར་སྤངས། མངོན་པར་འགྲུབ་པའི་ཀུན་སྦྱོར་མ་སྤངས་པའི་གང་ཟག་ཡོད་ཟེར་ནས་གསུངས་འདུག་དེ་རིགས་པ་དང་འགལ་གྱི་རེད། རྗེས་དཔག་དང་འགལ་གྱི་རེད། མངོན་པར་འགྱུར་བའི་ཀུན་སྦྱོར། སྐྱེ་བའི་ཀུན་སྦྱོར་སྤངས་ཚར་བའི་རྗེས་ལ་ཡ། མངོན་པར་འགྲུབ་པའི་ཀུན་སྦྱོར་ག་འདྲས་སེ་བསྡད་ཀྱི་རེད། མངོན་པར་འགྲུབ་པའི་ཀུན་སྦྱོར་དེ་སྐྱེ་བའི་ཀུན་སྦྱོར་ལ་བརྟེན་ནས་ཡོང་དགོས་ཡ་ཅིག་རེད། བྱས་ཙང་སྐྱེ་བའི་ཀུན་སྦྱོར་སྤངས་པའི་རྗེས་ལ་ཡ། ཡན་ལག་12ཀྱི་ནང་ནས་མངོན་པར་འགྲུབ་པའི་ཡན་ལག་ཅིག་དེ་གང་ག་ཡོང་སྟངས་ཤེས་ཀྱི་མ་རེད། དེ་གསུངས་པ་དེ་འགལ་གྱི་འདུག་ཨ་ནི་དྲུག་པ་དེ་ལ་ཡ། ཆང་འཐུང་བ་དེ་བཅས་རྐྱང་གི་ཁ་ན་མ་ཐོ་བ་ཡིན། རང་བཞིན་ཁ་ན་མ་ཐོ་བ་མིན་ཟེར་ནས་གསུངས་པའི་སྐབས་འདུག་ཡིན་ན་ཡང་ཆང་འཐུང་བ་དེ་ཡང་ལུས་ཀྱི་ཉེས་པར་སྤྱད་པའི་ནང་ལ་བགྲངས་བཞག་དཔེར་ན་ང་ཚོས་བསླབ་པ་ལྔ་ཡི། གནས་བརྟན་སྡེ་པའི་བསླབ་པ་ལྔ་ཡི་གཞི་བླངས་པའི་སྐབས་ལ། སྲོག་གཅོད་མ་བྱིན་ལེན། འདོད་པ་ལོག་པར་གཡེམ་པ་གསུམ་བྱས། རྫུན་དུ་སྨྲ་བ་གི་བཞི་བྱས། དེ་ནས་ཆང་འཐུང་བ་ལྔ་བྱས། འདུག་སེ་ནས་འདི་སྐབས་ལ་ཡ། ཆང་འཐུང་བ་དེ། ག་རེ་ཟེར་བ་རེད། ལུས་ཀྱི་ཉེས་པར་སྤྱད་པའི་ནང་ལ། ལུས་ཀྱི་ཉེས་པར་སྤྱོད་པའི་ནང་ལ་ཡ། བགྲངས་ཡོད་རེད། དེ་ཡིན་ཙང་ཆང་འཐུང་བ་དེ་བཅས་རྐྱང་གི་ཁ་ན་མ་ཐོ་བ། བཅས་རྐྱང་གི་ཁ་ན་མ་ཐོ་བ་ཟེར་དུས་སྐབས་ལ་བཅས་པའི་དབང་གིས་རབ་ཏུ་བྱུང་བའམ་སྡོམ་པ་ཡོད་མཁན་ཅིག་གིས་བྱས་པ་ཡིན་ན་མི་དགེ་བ་ཡོང་ཡ་ཅིག་མ་གཏོགས་ཁོ་རང་རང་བཞིན་གྱི་ཆ་ནས་མི་དགེ་བ་མ་ཡིན་པ་ཅིག་ལ་ལབ་དགོས་རེད་པ། འོ་དེ་དེ་གསུངས་དེ་དེ་ལ་རྩོད་པ་བྱེད་དགོས་རེད། ད་ཐ་མ་དེ་བདུན་པ་དེ། ཉན་ཐོས་སྡེ་པ་18ལ་གྲགས་པའི་སངས་རྒྱས་ཀྱི་གསུང་དེ་ཚོ་དང་། ཐེག་པ་ཆེན་པོའི་ཡུམ་གྱི་མདོ་ལྟ་བུ་དེ་ཨ་ནི་འགལ་བ་ཡིན་ཙང་། ཐེག་ཆེན་དེ་སངས་རྒྱས་ཀྱི་གསུང་མ་རེད། ཤིན་ཏུ་རྒྱས་པ་དེ། ཤིན་ཏུ་རྒྱས་པའི་མདོ་སྡེ་ཐེག་པ་ཆེན་པོའི་ཤིན་ཏུ་རྒྱས་པའི་ཤིན་ཏུ། སྤྱིར་བཏང་ཤིན་ཏུ་རྒྱས་པའི་མདོ་སྡེ་ཟེར་ཡ་དེ། མིང་ཐོགས་ས་ཁ་ཤས་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་ཐེག་ཆེན་གྱི་དབང་བྱེད་དུས་སྐབས་ལ་ཡུམ་གྱི་མདོ་དེ་བྱས་ཏེ། ཡུམ་གྱི་མདོ་ཕྱོགས་མཐའ་དང་བཅས་པ་ཤིན་ཏུ་རྒྱས་པའི་དེའི་ནང་ལ་བརྩི་གི་རེད་པ། འོ་དེ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས། རྒོལ་བ་བདུན་འདུག་སེ་བཏང་བ་རེད། ད་དེ་འདྲ་བའི་རྒོལ་བ་བདུན་པོ་དེ་ལ་ཡ་ད་ལན་གྱི་རེད། ལན་ད་རྣམ་པ་གསུམ་བྱས། ལན་གྱི་རྣམ་པ་གསུམ་དེ་དགྲ་ལ་དགའ་བའི་ལན། དེ་ང་ཚོས་འགྲེལ་བཤད་རྒྱབ་མ་དགོས་པ་བྱས། རྒྱབ་མ་ཐུབ་པ་བྱས། ད་དོན་ལ་དགའ་བའི་ལན། དེའི་རྗེས་ལ་ཡ་ཐ་མ་དེ་ལ། དགའ་བའི་ལན་གང་ག་བརྒྱབ་ཚར་རྗེས་ལ་ཡ། མདོ་སྡེ་འཆད་ཉན་གྱི་ཚུལ་ལ་ཡ་གདམས་པ་དེ་རྒྱས་པ་ཅིག་ཡོད་རེད། དེ་ང་ཚོ་འཆད་ཉན་བྱེད་མཁན་ཚོས་ཀློག་པ་ཡིན་ན་ཡག་པོ་ཡོད་རེད། ཡག་པོ། ད་དེའི་ལན་དེ་བྱས་ཏེ། དཔེ་ཆ་ནང་ནས་གཟིགས་པ་ཡིན་ན། ཤོག་གྲངས་222ནས་འགོ་ཚུགས་འདུག་ སྐྱེ་བ་ལྔ་གི་ལན་འདི་ཤྲཱི་ནི་རཉྫ་ནི་ཉིད་ནས་འགོ་ཚུགས་པ་རེད། རྣམ་ཤེས་སྐད་ཅིག་མ་ཡིན་ཡང་། སྐྱེ་བ་སྔ་མ་ནས་འདིར་ཡོང་བ་དང་སྐྱེ་བ་འདི་ནས་ཕྱི་མར་འགྲོ་བ་དེ། སྐད་ཅིག་མ་རྒྱུན་གྱི་རང་བཞིན་ཡིན་པས། སྐད་ཅིག་མ་ལ་ཡ། རིགས་རྒྱུན་དང་རྫས་རྒྱུན་གཉིས་ཆ་ལ་རྒྱུན་འགྲོ་གི་ཡོད་རེད། སྐད་ཅིག་རེ་རེ་བཞིན་དུ་རྒྱུན་མར་འགྲོ་གི་ཡོད་རེད། དེ་ཡིན་ཙང་རྣམ་ཤེས་སྐད་ཅིག་མའི་མི་རྟག་པ་ཡིན་ན་ཡང་། ཕྱི་མ་ནས་འདིར་འོང་བ་དང་འདི་ནས་ཕྱི་མར་འགྲོ་བ་འགལ་གི་མ་རེད་ཟེར་ནས་ད་དེ་ཡོངས་གྲགས་ཀྱི་ལན་དེ་རེད། ད་བདེན་པའི་རྣམ་གྲངས་མང་པོ་གསུངས་པ་དེ། བདེན་པ་གཅིག་ནས་བཞིའི་བར་དུ་གསུངས་པ་དེ། དགོངས་པའི་གཞི་ཐ་དད། བདེན་པ་ཞེས་པའི་ཚིག་འཇུག་ཡུལ་ཐ་དད་རེད་པ། བདེན་པ་གཅིག་གསུངས་པ་དེ། དོན་དམ་བདེན་པ་ཁོ་ན་ལ་དགོངས་ནས་གསུང་དགོས་པ་རེད། བདེན་པ་གཉིས་གསུངས་པ་དེ། ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ་ཟེར་ནས། སྣང་ཚུལ་དང་གནས་ཚུལ་གཉིས་དེ་དངོས་ཡོད་ཀྱི་གནས་སྟངས་ལ་ཡོད་རེད་པ། འགྲོ་བ་སྤྱི་ཡོངས་ཀྱི་རྒྱུན་དུ་སྣང་བའི་ཚུལ་གཅིག་དང་། སྣང་བ་དེ་ཇི་ལྟར་དོན་ལ་གནས་པའི་ཚུལ་གཉིས་ཡོད་པ་ཡིན་ཙང་། བདེན་པ་གཉིས་བྱས་ནས་གསུངས་པ། ཀུན་རྫོབ་བདེན་དོན་བདེན་པ་གསུང་དུས་སྐབས་ལ་དངོས་པོའི་གནས་ལུགས་ཀྱི་ཆ་ནས་གསུང་དགོས་རེད། བདེན་པ་གཅིག་གསུང་དུས་སྐབས་ལ་བདེན་པ་གང་ལ་བརྟེན་ནས་ཐར་པ་ཐོབ་པའམ། བདེན་པ་གང་ལ་བརྟེན་ནས་ཉོན་མོངས་ཤེས་བྱའི་སྒྲིབ་པ་སྤང་བ་དེ་བྱས་ནས་བདེན་པ་གཅིག། ད་བདེན་པ་གཉིས་ཟེར་དུས་སྐབས་ལ་སྤྱིར་ཆོས་ཐམས་ཅད་ཀྱི་གནས་སྟངས་དེ་སྣང་ཚུལ་གཅིག་དང་གནས་ཚུལ་གཅིག་གཉིས་ཡོད་པ་ཡིན་ཙང་དེའི་དབང་གིས་བདེན་པ་གཉིས། ཀུན་འབྱུང་འཁོར་བའི་འཇུག་རིམ་དང་། རྣམ་གྲོལ་ཐར་པའི་རིམ་པ་གཉིས་ལ་ཡ། རྒྱུ་འབྲས་གཉིས་གཉིས་བྱེད་དུས་སྐབས་ལ་ཡ་བདེན་པ་བཞི་གསུངས་པ། འཕགས་པའི་བདེན་པ་བཞི་གསུངས་པ་དེ། འཁོར་བར་འཁོར་བའི་རིམ་པ་དང་འཁོར་བ་ལས་གྲོལ་བའི་རིམ་པ། དེ་ལ་བརྟེན་ནས་བདེན་པ་བཞི་གསུངས་པ། དེ་མ་གཏོགས། བདེན་པ་བཞི་ཞེས་པའི་བདེན་པ་དང་། བདེན་པ་གཉིས་ཞེས་པའི་བདེན་པ་དང་བདེན་པ་གཅིག་ཞེས་པའི་བདེན་པ་དེ་ཚིག་བསྟུན་པ་ཡིན་ན་ཡང་དོན་མི་འདྲ་བ་ཡིན་ཙང་དེ་ལ་སྐྱོན་ཡོད་མ་རེད། ད་ག་ནང་བཞིན་གང་ཟག་གིས་ལས་བསགས་ནས་འབྲས་བུ་མྱོང་གི་རེད་གསུང་ཡ་དེ། ཕུང་པོའི་རྒྱུད་ལ་བཏགས་པའི། ད་ཐལ་འགྱུར་ལུགས་ནས་བཤད་པ་ཡིན་ན་མིང་རྐྱང་བཏགས་ཡོད་ཙམ་གྱི་ང་ཙམ་ཟེར་སྦྱོར་བ། གདགས་གཞི་ཕུང་པོ་ལྔ་ལ་ཡང་འདུ་བྱེད་རྟོག་པ་ཚད་མས་བཏགས་པའི་ང་ཙམ་དེ་བསགས་ཀྱི་ཡོད་རེད། དེའི་འབྲས་བུ་མྱོང་གི་ཡོད་རེད། དེ་མ་གཏོགས་བྱེད་པ་པོ་མེད་གསུང་ཡ་དེ། བདེན་འཛིན་གྱིས་ཀུན་ནས་བཏགས་པ་ནང་བཞིན་གྱི་བྱེད་པ་པོ་ཡང་མིན་ན་ང་རང་བཞིན་གྱིས་གྲུབ་པ་དང་རང་དབང་དུ་གྲུབ་པ་ཚུགས་ཐུབ་ཏུ་གྲུབ་པ་འོ་དེ་འདྲ་ཅིག་མེད་པ་རེད། ད་འདི་རྣམ་བཤད་རིགས་པའི་ནང་གསུང་ལན་སྐྱོན་ཡ་དེ་བྱས་ཏེ། གྲུབ་མཐའ་གང་གི་དབང་དུ་བྱས་ནས་བསྐྱོན་པ་ཡིན་པ་དེ་ཞེ་དྲག་ཅིག་ང་ཚོ་ཚོད་ཐིག་གི་མི་འདུག། དེ་གྲུབ་མཐའ་མི་འདྲ་བའི་དབང་གིས་ལན་དེ་ཕྲན་བུ་མི་འདྲ་བ་འགྲོ་གི་རེད་བསམ་གྱི་འདུག། སློབ་དཔོན་དབྱིག་གཉེན་ཡོངས་གྲགས་ལ་བྱས་པ་ཡིན་ན། བྱེ་མདོ་དང་སེམས་ཙམ་གྱི་གཞུང་མ་གཏོགས་པའི་དབུ་མའི་གཞུང་བརྩམས་པ་རེ་ཅིག་ཕལ་ཆེར་མཇལ་ཡ་ཡོད་མ་རེད། བྱས་ཙང་། སེམས་ཙམ་པ་ཡིན་འགྲོ། བྱེ་མདོ་གི་ལྟ་བ་གསུང་མཁན་ཡིན་གསུང་གནང་གི་ཡོད་འགྲོ། ད་དབུ་མའི་ལྟ་བ་གསུང་གནང་གི་ཡོད་འགྲོ། འདི་ང་ཚོས་ཚོད་ཐིག་ཐུབ་ཡ་ཁག་པོ་རེད། དེ་མིན་པ་ཡིན་ཙང་ལན་གྱི་ཚིག་དེ་ཚོའི་འདྲ་པོ་འདྲ་པོ་ཡོད་པ་གང་ཞིག་ལ་ཡ་གྲུབ་མཐའ་གང་གི་དབང་བྱས་ནས་གསུངས་པ་ཡིན་པ་དེ་ལབ་དཀའ་བོ་རེད་ཅེས་རེད། འཕགས་པ་ཐོགས་མེད་ལྟ་བུ་ཡིན་ན། སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་རེད། སེམས་ཙམ་པའི་གཞུང་མང་པོ་བརྩམས་ཡོད་རེད་དེ། ཁོང་གིས་བརྩམས་པའི་གཞུང་ཐལ་འགྱུར་དང་མཐུན་པ་ཡང་ཡོད་པ་ཡིན་ཙང་། ཐོགས་མེད་ཐལ་འགྱུར་བ་ཡིན་ཟེར་ཏེ་ང་ཚོ་ཐག་བཅད་ནས་ལབ་ཐུབ་པ་རེད། འཕགས་པ་ཐོགས་མེད་ཀྱིས་བརྩམས་པའི་རྒྱུད་བླ་མའི་འགྲེལ་པ་དེ་ཐལ་འགྱུར་ལུགས་རང་གཞི་བཟུང་བྱས་ནས་གསལ་པོ་ཅན་བརྩམས་གནང་ཡོད་རེད། བྱས་ཙང་དབྱིག་གཉེན་གྱི་གཞུང་གི་ནང་ལོགས་ལ། དབུ་མའི་གཞུང་ཕལ་ཆེར་ད། བོད་ནང་ལ་མ་འགྱུར་བ་དེ་འདྲའི་ནང་ན་ཡོད་འགྲོ་མེད་འགྲོ་དེ་ང་ཚོ་ནམ་སེམས་བརྗེད་བསྡད་ཡ་ཚོ་མང་ཆེ་བ་ཅིག་ སེམས་ཙམ་པ་མན་ཆད་ཀྱི་གཞུང་ཆ་ཚང་རེད། དེ་ཡིན་ཙང་འདིའི་ལན་དེ་ཚོ་ཡང་གྲུབ་མཐའ་གང་གི་དབང་དུ་བྱས་ནས་ཡིན་པ་དེ། ལྷག་པར་དུ་དུས་ཀྱི་སྐོར་བཤད་པའི་སྐབས་ལ། གྲུབ་མཐའ་འོག་མའི་དུས་ཀྱི་རྣམ་གཞག་བཤད་སྟངས་དང་ཐལ་འགྱུར་བའི་དུས་ཀྱི་རྣམ་གཞག་བཤད་སྟངས་མི་འདྲ་བ་ཆེན་པོ་ཡོད་རེད་བ། རང་དབང་བའི་གང་ཟག་བདེན་པར་གྲུབ་པའི་གང་ཟག་དང་། ཡང་མིན་ན། ཕྱི་རོལ་གྱི་དོན་དུ་གྲུབ་པའི་གང་ཟག་མེད་པར་གསུངས་པ་མ་གཏོགས་ལས་བྱེད་པ་པོ་མེད་པར་གསུངས་པ་མ་རེད་ཟེར་ནས། འོ་འདི་གསུངས། འདི་ལན་དུ་ཟིན་བྱུང་བ་རེད། ད་དེ་ཡན་ཆད་ཀྱིས་སྔ་ཕྱི་འགལ་བའི་ལན་དེ་འགྲིག་པ་བྱས། ད་རིགས་པ་དང་འགལ་བའི་ལན། རིགས་པ་དང་འགལ་བའི་ལན་དེ་ཤོག་གྲངས་236་ནས་འགོ་ཚུགས་ཀྱི་འདུག་གཟུགས་གང་ཡིན་པ་ཅི་ཡང་རུང་སྟེ་ཟེར་ཡ་དེ་ནས་མ་རེད། ད་དང་པོ། གཟུགས་ཐམས་ཅད་འབྱུང་བ་ཆེན་པོ་བཞི་དག་གི་རྒྱུར་བྱས་པ་ཡིན་པས། ལྟར་རྒྱུར་བྱས་པ་ཟེར་ཡ་དེ། རྫས་ཀྱི་དབང་དུ་བྱས་པ་ཡིན་འགྲོ། གོང་བུའི་དབང་དུ་བྱས་པ་ཡིན་འགྲོ། རིགས་ཀྱི་དབང་དུ་བྱས་པ་ཡིན་འགྲོ་ཟེར་ཡ་དེ་རིགས་ཀྱི་དབང་དུ་བྱས་པ་ཡིན། རིགས་འདྲའི་རྒྱུན་གྱི་དབང་དུ་བྱས་པ་ཡིན། དེ་ཡིན་ཙང་། དཔེར་ན། ཨོ་རེད། ཡུལ་དང་ཡུལ་ཟེར་ལ་སོགས་པ་དེ་ཚོ་ལ་ཡང་འབྱུང་བ་བཞི་ཀ་གི་ཆ་ཡོད། ད་དེ་གོང་བུ་ཡིན་ཕྱིན་ཆད་ལ་ཡང་། སྒྲ་མེད་ཕྲ་རབ་རྡུལ་རྫས་བརྒྱད། རྡུལ་རྫས་བརྒྱད་ཡོད་པ་དེ། ད་ང་ཚོས་ཡོངས་གྲགས་ཀྱི་འདུལ་བ་རེད་ཟེར་བ། དེ་ཡིན་ཙང་དེ་ཡི་རིགས་རྒྱུན་ལ་བྱས་པ་རེད། གཟུགས་ཐམས་ཅད་འབྱུང་བ་ཆེན་པོ་བཞིའི་རྒྱུར་བྱས་པ་དེ་ལ་སྐྱོན་མེད་ཟེར་ནས་གསུངས་པ་རེད། ད་གཉིས་པ་དེ་གཟུགས་ཞིག་པ་དང་གཟུགས་འབྱུང་བར་འགྱུར་བ་ཡོད་པ། གཟུགས་འདས་པ་ཡོད། གཟུགས་མ་འོངས་པ་ཡོད། གསུངས་པ་དེ་མངོན་སུམ་དང་འགལ་བ་མེད། གཟུགས་ཞིག་པ་ཡོད་རེད། གཟུགས་ཞིག་པ་མ་ཞིག་པའི་སྐབས་ལ་མིག་ཤེས་ཀྱི་གཟུང་བྱ་རེད། གཟུགས་འབྱུང་འགྱུར། གཟུགས་འབྱུང་བའི་སྐབས་ལ་མིག་ཤེས་གཟུང་བྱ་རེད། དེ་ཡིན་ཙང་གཟུགས་ཀྱི་དུས་གསུམ་འཇོག་པ་དེ་མངོན་སུམ་དང་འགལ་གྱི་མ་རེད་གསུངས་རེད། ད་ཐལ་འགྱུར་ལུགས་ལ་བྱས་པ་ཡིན་ན་སྟབས་བདེ་པོ་རེད། ཤེས་པ་དངོས་པོ་ཡིན་པ་ཐལ་འགྱུར་བའི་དོན་མ་ཡིན་པའི་འདོད་པ་ཅིག་རེད་པ། དེ་ཡིན་ཙང་གཟུགས་འདས་པ་ཡང་ཡོད། གཟུགས་མ་འོངས་པ་ཡང་ཡོད། ད་བྱེ་མདོ་སེམས་ཙམ་པའི་ལུགས་ལ་འདིར་ལན་རྒྱབ་ཏོག་ཙམ་ཁག་པོ་ར་ཅིག་ཡོད་རེད། གཟུགས་ཞིག་པ་དང་གཟུགས་མ་འོངས་པ་གཉིས་པོ་དེ། མིག་ཤེས་ཀྱི་གཟུང་བྱར་གྱུར་པ་ཁས་བླངས་པ་ཡིན་ན། གྲངས་ཅན་པའི་མངོན་པ་མི་གསལ་བའི་གཟུགས་ཟེར་ཡ་དེ་དང་ཕལ་ཆེར་འདྲ་བོ་འདྲ་བོ་ཆགས་འགྲོ་ཡ་གི་ཉེན་ཁ་ཡོད་རེད། ད་ལྟ་གཞུང་འདི་ལ་གསུང་སྟངས་ནང་བཞིན་བྱས་པ་ཡིན་ན། གཟུགས་ཞིག་པ་དང་གཟུགས་འབྱུང་བར་འགྱུར་བ་ཡོད་པས་ཟེར་ནས་གཟུགས་ཞིག་པ་ཡོད་ཟེར་དུས་སྐབས་ལ་གཟུགས་ཞིག་པ་དེ་གཟུགས་རང་ཡིན་པས་ཁས་ལེན་པའི་བཟོ་འདྲ་འདུག་བ། ཚིག་གི་ངོ་གདོང་བལྟས་པ་ཡིན་ན། དེ་ཡིན་པ་ཡིན་ན་ནི་ཐལ་འགྱུར་བ་ནང་བཞིན་ཆགས་པ་ཅིག་རེད། ད་ང་རང་ཚོས་ལན་རྒྱག་དགོས་བྱུང་ན་ནི་ཐལ་འགྱུར་བའི་ལུགས་གཞི་བཟུང་ཚེ་ལན་རྒྱབ་ན་འགྲིག་རེད་བ། ལ་ལར་ཀླན་ཀ་ཡོད་རེད། ལན་ལན་ཅན་འབྲས་བུ་ཡང་དག་འབྱུང་བར་ཤེས་པ་ཞེས་གསུངས་པ་ནང་བཞིན། ཞིག་པ་དངོས་པོ་ཡིན་པའི་འདོད་ཚུལ་ད་དེ་སྤྱིར་བཏང་རྩོད་པ་རྩོད་པའི་སྐབས་ལ་དཀའ་ལས་ཁག་པོ་ད་ཡོད་རེད། ཡིན་ནའི་ཞིག་པ་དངོས་པོ་ཡིན་པའི་འདོད་ཚུལ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། འདུག་ཟེར། ད་འདི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ལན་དེ་ཚོ་སློབ་དཔོན་གྱིས་གྲུབ་མཐའ་གང་གི་འདོད་པའི་དབང་དུ་མཛད་ནས་ཚིག་ངོ་གདོང་བལྟས་པ་ཡིན་ན། གཟུགས་ཞིག་པ་དང་གཟུགས་འབྱུང་བར་འགྱུར་བ་ཡོད་པས་ཟེར་གསུངས་དུས་སྐབས་ལ་ཐལ་འགྱུར་བ་རང་གི་ལུགས་ནང་བཞིན་གསུངས་པ་མིན་འགྲོ་བསམ་བསམ་ར་ཅིག་ཡོད་རེད། ད་རྩོད་པ་གསུམ་པ་དེ་ལ་ཡང་། གཟུགས་ལས་འདོད་ཆགས་བྲལ་བའི་གནས་སྐབས་སུ་གཟུགས་མེད་པའི་རྟེན་ལ་མངོན་པར་འགྲུབ། བྱས་ནས་གསུངས་ཀྱི་ལན་བསྐྱོན་པ་རེད། གཟུགས་ལས་འདོད་ཆགས་བྲལ་བའི་སྐབས་ལ་གཟུགས་མེད་པའི་རྟེན་ཟེར་དུས་སྐབས་ལ་ད་གཟུགས་མེད་ལ་གཟུགས་མེད་ཀྱང་ལུས་ཡོད་ཟེར་ནས་གསུངས་པ་རེད། ད་ཚོར་བ་ལ་སོགས་པའི་ཕུང་པོ་གཞན་པ་དེ་བྱས་ཏེ། ལུས་ཀྱི་ཕུང་པོ་ལ་བརྟེན་ནས། ད་གཟུགས་མེད་ཀྱི་ལུས་དེ་ཡང་ག་རེ་ཟེར་དགོས་རེད། ང་ཚོའི་གཞུང་ནང་ལ། ཡིད་ཀྱི་རང་བཞིན་དེ་ཟག་པ་མེད་ལ་བརྟེན་ཚེ་ཡིད་ལུས་ཟེར་ཡ་ཅིག་རེད། དཔེར་ན་བར་དོའི་ལུས་ལྟ་བུ། བར་དོའི་ལུས་དེ་ཡིད་ལུས་ལ་བཞག་པ་རེད། འོ་དེ་ཚོ་ཀྱི་ལུས་ཡུལ་ཡིན་ཙང་ལུས་ལ་བརྟེན་ནས་ཚོར་བ་ལ་སོགས་ཀྱི། ད་ཐེག་པ་གོང་མ་དང་ག་རེ་ཟེར་གྲུབ་མཐའ་གོང་མ་དང་ལྷག་པར་དུ་སྔགས་ཀྱི་ལུགས་ལ་ཡང་གཟུགས་མེད་ལ་གཟུགས་ཡོད་ཟེར་ལབ་པ་རེད། གཟུགས་མེད་ལ་གཟུགས་རགས་པ་མེད་པ་མ་གཏོགས་གཟུགས་མེད་ལ་གཟུགས་ཕྲ་མོ་ཡོད་ཟེར་དེ་སྔགས་ལུགས་ཀྱི་འདོད་སྟངས་ཅིག་རེད། དེ་མི་གསལ་བ་ཅིག་རེད། ཡིན་ནའི་ཕར་ཕྱིན་ཐེག་པའི་ལུགས་ལ་གཟུགས་མེད་ལ་གཟུགས་ཡོད་ཟེར་ལབ་མ་རེད་དེ། གཟུགས་མེད་ལ་ལུས་ཡོད་ཟེར་ལབ་རེད། ལུས་ཞེས་པ་དེ་ད་ཡིད་ཀྱི་རང་བཞིན་གྱི་ལུས་ཅིག་ལ་དེ་བྱེད་དུས་སྐབས་ལ་གང་ལྟར་ལུས་ཀྱི་བྱ་བ་བྱེད་ནུས་པ་ཅིག་འདུས་དགོས་རེད་པ། ཡིན་ཙང་གཟུགས་མེད་ཀྱི་རྟེན་འདི་རྟེན་ཞེས་པ་དེ་ལུས་ཀྱི་རྟེན་ལ་གོ་འདུག་ཟེར་ལན་བསྐྱོན་པ་རེད། ད་ལན་བཞི་པ་དེ། སྦྱིན་པ་བཏང་ནས་ལོངས་སྤྱོད་འབྱུང་ཡ་དང་། སེར་སྣ་བྱས་ནས་དབུལ་པོ་ཆགས་ཡ་ཟེར་ཡ་དེ། ལས་དང་ལས་ཀྱི་འབྲས་བུའི་བར་ལ་སྐྱེ་བ་གཞན་གྱི་བར་དུ་གཅོད་དབང་དུ་བྱས་ནས་གསུངས་པ་རེད་མ་གཏོགས། ཚེ་འདི་ལ་སྦྱིན་པ་བཏང་མཁན་དེ་ཚེ་འདི་ལ་ལོངས་སྤྱོད་ཆེན་པོ་ཆགས་དགོས་ཡ་དང་། ཚེ་འདི་ལ་སེར་སྣ་བྱེད་མཁན་དེ་ཚེ་འདི་ལ་དབུལ་པོ་ཆགས་དགོས་ཡ་དེ་གཞུང་ནས་གསུངས་ཡོད་མ་རེད། ལས་ཟེར་ཡ་དེ། ཅི་ནས་མྱོང་འགྱུར། རྣམ་གྲངས་གཞན་དུ་མྱོང་འགྱུར། མཐོང་ཆོས་མྱོང་འགྱུར་བྱས་ནས་ང་ཚོ་ལས་ཀྱི་འབྲས་བུ་འབྱུང་སྟངས་དེ་ལ་ཡང་རྣམ་པ་མི་འདྲ་བ་གསུམ་བཞག་གི་རེད་བ། ད་ལས་ཞེ་དྲག་ཤུགས་ཆེན་པོ་དེ་འདྲ་ཡིན་པ་ཡིན་ན། ཅི་ནས་མྱོང་འགྱུར་གྱི་ལས་ག་རེ་ཟེར། ཚེ་འདི་ལ་མྱོང་ཡག་གི། མཐོང་བའི་ཆོས་ལ་མྱོང་འགྱུར། མཐོང་བའི་ཆོས། ཚེ་འདི་ལ་ཡང་མྱོང་ཡག་གི་ལས་དེ་འདྲ་ཡོད་རེད། ཡིན་ནའི་ལས་མང་ཆེ་བ་དེ་སྐྱེ་བ་གཞན་དུ་མྱོང་འགྱུར་དང་། ཕྱི་མ་ལ་མྱོང་འགྱུར་དང་རྣམ་གྲངས་གཞན་དུ་མྱོང་འགྱུར་བྱས་ནས། ལས་ཁ་ཤས་སྐྱེ་བ་སྟོང་ཕྲག་མང་པོ་བར་ཆོད་ནས་འབྲས་བུ་འབྱིན་པ་དེ་འདྲ་ཡོད་རེད་པ། དེ་ཡིན་ཙང་། ཚེ་སྔོན་མ་སྦྱིན་པ་བཏང་བ་ལ་བརྟེན་ནས། ཚེ་འདི་ལ་ལོངས་སྤྱོད་འབྱུང་ཡ་དང་། ཚེ་སྔོན་མ་སེར་སྣ་བྱས་པ་ལ་བརྟེན་ནས་ཚེ་འདི་ལ་དབུལ་པོ་ཆགས་ཡ། ད་ཚེ་འདིའི་ལས་དེ་ཚོ་སྐྱེ་བ་རྗེས་མ་ལ་ཡང་བསྐྱར་འབྲས་བུ་ཡོང་ཡ་རེད་པ། དེ་ཡིན་ཙང་དེ་སྐྱོན་ཡོད་མ་རེད་ཟེར། བཞི་པ་དེ་ལན་དེ་རེད། ད་སྐྱེ་བའི་ཀུན་སྦྱོར་སྤངས། མངོན་པར་འགྲུབ་པའི་ཀུན་སྦྱོར་མ་སྤངས་མཁན་དེ་སུ་རེད་ཟེར་ན། རྒྱུན་ཞུགས་བར་འདའ་བ་ལྟ་བུ་མཚོན་པ་རེད། རྒྱུན་ཞུགས་ལ་ཡ། རྒྱུན་ཞུགས་ཞུགས་པ་ལན་བདུན་པ་བ་དང་། དེ་ནས་རྒྱུན་ཞུགས་བར་འདའ་བ་དང་ཅི་འདའ་བ་ཟེར་ནས། རྒྱུན་ཞུགས་ཀྱི་མྱང་འདས་ཐོབ་ཚུལ་མི་འདྲ་བ་སྣ་ཚོགས་བཤད་ཡོད་རེད་པ། བྱས་ཙང་བར་དོ་ལ་ཡ། རྒྱུན་ཞུགས་གོ་འཕང་ཐོབ་མཁན་གྱི་རིགས་དེ་བཅས་དེ། སྐྱེ་བའི་ཀུན་སྦྱོར་སྤངས་པ་རེད། རྒྱུན་ཞུགས་བར་འདའ་བ་དེ་ཡང་བསྐྱར་སྐྱེ་བ་ཕྱི་མ་ལེན་ཡག་གི་སྐྱེ་བའི་ཀུན་སྦྱོར་དེ་སྤངས་པ་རེད། སྐྱེ་བའི་ཀུན་སྦྱོར་སྤངས་པ་རེད་དེ། མངོན་པར་འགྲུབ་པའི་ཀུན་སྦྱོར། བར་སྲིད་དུ་འགྲུབ་ཡག་གི་མངོན་པར་འགྲུབ་པའི་ཀུན་སྦྱོར་དེ་མ་སྤངས་པ་ཡིན་ཙང་། བྱས་ཙང་སྐྱེ་བའི་ཀུན་སྦྱོར་སྤངས་ན་ཡང་མངོན་པར་འགྲུབ་པའི་ཀུན་སྦྱོར་མ་སྤངས་པ་དེ་རྗེས་དཔག་དང་མི་འགལ་བ་རེད་ཟེར་དེ་ལན་འདུག་སེ་བསྐྱོན་པ་རེད། ཐེག་པ་འོག་མའི་ལུགས་ལ་ཡང་རྒྱུན་ཞུགས་ལ་བར་འདའ་བ་ཡོད་པ་ནང་བཞིན། དཔེར་ན་སྔགས་ཀྱི་ཐེག་པའི་སྐབས་ལ་ཡང་བར་དོ་ལ་སངས་རྒྱས་པ་ཡོད་རེད་པ། བར་དོ་ལོངས་སྤྱོད་རྫོགས་པའི་སྐུ་བརྙེས་པ་རྗེ་རིན་པོ་ཆེ་ལྟ་བུ། ཚེ་གཅིག་ལུས་གཅིག་ལ་སངས་མ་རྒྱས་པ་ཡིན་ན་ཡང་བར་དོ་ལ་ཆོས་སྐུ་མངོན་གྱུར་བརྙེས་པ། བྱས་ཙང་བར་དོའི་གནས་སྐབས་སུ་བར་དོའི་ལུས་སེམས་ཀྱི་རྟེན་ལ་བརྟེན་ནས་རྒྱུན་ཞུགས་ཐོབ་མཁན་ཡོད་རེད། ད་དྲུག་པ་དེ་ཆང་འཐུང་བ་ལུས་ཀྱི་ཉེས་བྱས་ཡིན་གསུངས་པ་དང་བཅས་རྐྱང་གི་ལྟུང་བ་ཡིན་གསུངས་པ་དེ། ཉོན་མོངས་ཅན་གྱི་སེམས་ཀྱིས་ཆང་འཐུངས་པ་ཡིན་ན། ཡང་མིན་ན་ཆང་འཐུངས་པ་ལ་བརྟེན་ནས་དེ་ཡི་མི་དགེ་བའི་བྱ་བ་གཞན་ལ་འཇུག་པ་ཡིན་ན། སྤྱིར་བཏང་ནས་ཆང་ཞེས་པ་དེ་ལྟུང་བ་ཅིག་རེད་པ། མྱོས་འགྱུར་གྱི་ལྟུང་བ་ཟེར། དེ་ལྟུང་བ་ལ་བརྟེན་ནས་གང་ཟག་གི་བསམ་བློ་མྱོས་འགྲོ་བ་རེད། གང་ཟག་གི་བསམ་བློ་མྱོས་པ་ལ་བརྟེན་ནས་ཨ་ནི་ བླང་དོར་གྱི་བྱ་བ་ལ་རྨོངས་ནས། བྱ་འོས་པ་ག་རེ་ཡིན། བྱ་མི་འོས་པ་ག་རེ་ཡིན། དེ་བྱས་དེ་བྱས་ནས་བྱ་བ་མ་རུངས་པ་ལ་འཇུག་པ་ཡིན་ཙང་། ཨ་ནི། དེའི་དབང་གིས་ཆང་གི་ཉེས་དམིགས་གསུང་ཡ་དེ་རེད། དེ་མ་གཏོགས་སོ་སོ་སྐྱེ་བོ་དེ་ཆང་འཐུང་ཉལ་བསྡད་པ་ཡིན་ན། དེ་ལྟུང་བ་གྱི་ལྟུང་བ་རེད། ལུས་ལ་གཟེར་ཡི་བྱུང་བ་རེད། ལུས་ལ་གཟེར་ཡོང་མཁན་གྱི་སྨན་དེ་འདྲའི་མང་པོ་ཡོད་རེད་པ། ང་ཚོ་བོད་སྨན་ནང་ལ་གཟེར་ཡོང་མཁན་དེ་འདྲ་ཡོད་རེད། དེ་སྨན་ཟ་དུས་སྐབས་ལ་གཟེར་ནས་ཁོ་ཉལ་བསྡད་པ་ཡིན་ན། དེ་ལ་རང་བཞིན་གྱི་ཁ་ན་མ་ཐོ་བ་ཡིན་དགོས་ཡག་གི་སྒྲུབ་བྱེད་གང་ཡང་མི་འདུག་བ། ད་ཉོན་མོངས་ཅན་གྱི་སེམས་ཀྱིས་ཆང་འཐུང་། དེ་ལ་བརྟེན་ནས་མི་དགེ་བའི་ལས་ཀྱི་རྐྱེན་བྱེད་པའི་སྐབས་ཡོད་པ་ཡིན་ཙང་། དེ་ལྟ་བུའི་རྐྱེན་བྱེད་མཁན་དེ་ལ་ཡང་རང་བཞིན་ཁ་ན་མ་ཐོ་བ་ཡིན། སྡིག་པའི་རྐྱེན་བྱས་པ་ཡིན་ཙང་། སྡིག་པ་ཀུན་ནས་སློང་བྱེད་ཀྱི་ཀུན་སློང་དེ་རང་བཞིན་ཁ་ན་མ་ཐོ་བ་ཡིན་ཟེར་བ་རེད་པ། དེ་ནང་བཞིན་སྡིག་པ་ཀུན་ནས་སློང་བྱེད་ཀྱི་བཟའ་བཏུང་དེ་རང་བཞིན་ཁ་ན་མ་ཐོ་བ་ཡིན་པ་གསུངས་པའི་སྐབས་ཡོད་རེད་མ་གཏོགས། སྙོམས་འཇུག་གི་ལྟུང་བ་ལྟུང་བ་བཅས་རྐྱང་གི་ལྟུང་བ་མ་གཏོགས་རང་བཞིན་ཁ་ན་མ་ཐོ་བ་མིན་པའི་སྐབས་ཡོད་རེད། དེ་དབྱེ་བ་ཕྱེ་དགོས་རེད། དེ་གསུངས་པ་རེད། ཉོན་མོངས་ཅན་གྱི་སེམས་ཀྱིས་ཆང་འཐུང་བ་དེ་ལུས་ཉེས་བྱས་ཡིན། ད་ཉོན་མོངས་ཅན་མ་ཡིན་པའི། ཉོན་མོངས་ཅན་མ་ཡིན་པའམ་སྨན་ལ་སོགས་པ་དེ་འདྲས་ཀྱི་ཆེད་དུ་བག་ཡོད་དང་བཅས་ཏེ་ཆང་འཐུང་བ་དེ་ལུས་ཀྱི་ཉེས་བྱས་མ་ཡིན་པ་ལ་དགོངས་ནས། མདོ་ཁ་ཤས་ནང་ལ་ཆང་འཐུང་བ་ལུས་ཀྱི་ཉེས་བྱས་ཡིན། མདོ་ཁ་ཤས་ནང་ལ་ཆང་འཐུང་བ་ལུས་ཀྱི་ཉེས་བྱས་མ་ཡིན་ཟེར་བྱས་ནས་གསུངས་པ་དེ། རྒྱལ་བ་རིན་པོ་ཆེ་འཛམ་གླིང་སྐྱབས་རྗེ་གླིང་རིན་པོ་ཆེས་བཀའ་གནང་བ་དེ། དགེ་བསྙེན་གྱི་སྡོམ་པ་གནང་ཡོད་སྐབས་དྲངས་གནང་གི་འདུག་ཨ། བྱས་ཙང་སྐྱབས་རྗེ་རིན་པོ་ཆེས་དགེ་བསྙེན་སྡོམ་པ་ལེན་མཁན་རྒན་འཁོགས་ཚོ་ལ་ཡ། ཏོག་ཙམ་ཏོག་ཙམ་འཐུང་ན་འགྲིག་གི་རེད་གསུངས་པ་ཡིན། བྱས་ཙང་ཏོག་ཙམ་ཏོག་ཙམ་འཐུང་ན། ད་ཞེ་དྲག་གི་ཁོས་ངོ་ལོག་མི་མཛད་ཡག་གི། དེ་ཡོད་ཙང་། བཅས་རྐྱང་གི་ལྟུང་བ་ཡིན་པ་དེ་སྐབས་མང་པོ་ཡོད་པ་དེ་འགྲིག་གི་ཡོད་རེད། ད་བདུན་པ་དེ། དེ་དང་འགལ་བ་ཡིན་ཙང་། གཞན་ནས་བཤད་པའི་ཉན་ཐོས་སྡེ་པའི་མདོའི་ནང་ཡོད་པ་དང་ཡོངས་གྲགས་ཀྱི་མདོ་དེ་དང་འགལ་བ་ཡོད་པ། ད་སྤྱི་དང་ཡོངས་ཀྱི་མདོ་དང་ཐེག་པ་འོག་མའི་མདོ་གི་བར་འབྲེལ་བ་ཡོད་ཡ་དེ། ཆོས་རྣམས་རང་བཞིན་གྱིས་ཡོད་དང་མེད་ཀྱི་ཁྱད་པར་དེ་རེད་པ། དེ་ཡིས་དེ་ལ་བརྟེན་ནས་ཨ་ནི། ཐེག་པ་ཆེན་པོ་དེ་སངས་རྒྱས་ཀྱི་བཀའ་མ་ཡིན་པ་དེ་ཐེག་དམན་གྱི་མདོ་དང་མ་མཐུན་པ་དེ་ལ་བརྟེན་ནས་སྒྲུབ་དགོས་རེད་པ། ད་དེ་ལ་ཕར་ལན་ག་རེ་བསྐྱོན་དགོས་པ་རེད་ཟེར་ན། སྡིག་པ་གཞན་ལ་གྲགས་པའི་སངས་རྒྱས་ཀྱི་བཀའ་དང་འགལ་བའི། ཉན་ཐོས་སྡེ་པ་རང་གི་མདོ་སྡེ་མང་པོ་ཡོད་རེད། ཉན་ཐོས་སྡེ་པ་རང་གི་མདོ་སྡེ་མང་པོ་ཡོད་པ་དེ་ཚོ་ནང་ལ་ནང་འགལ་ཡོད་པ་མང་པོ་ཡོད་རེད། དཔེར་ན་ཕ་དང་མ་ནི་བསད་བྱ་ཞིང་། བྲམ་ཟེ་གཙང་སྦྲ་ཅན་ཉིད་དང་། ཡུལ་འཁོར་འཁོར་དང་བཅས་རྣམས་མེ་དག་པར་མྱུར་བགྱི་ཟེར་ཡ་དེ། ཐེག་དམན་གྱི་མདོ་སྡེ་ནང་ལ་ཕལ་ཆེར་ཡོད་རེད་དེ། ཐེག་ཆེན་གྱི་མདོ་སྡེ་ནང་ལ་ཡོད་མ་རེད། ཐེག་དམན་རང་གི་མདོ་སྡེ་ནང་ལ་ཡང་སངས་རྒྱས་ཀྱི་བཀའ་འགལ་བ། ནང་ཕན་ཚུན་འགལ་བ་མང་པོ་ཡོད་པ་དེ། ད་ད་ལྟ་གོང་དུ་རྒོལ་བ་པོས་རྩོད་པའི་ནང་ལ་དྲང་ཡག་གི་ནང་འགལ་དེ་ཚོ་ཡང་གཉིས་ཆ་ལོ་ཐེག་དམན་གྱི་བཀའ་ཡིན་པ་དེ་འདྲ་ཡོད་བསྡད་པ་རེད། བྱས་ཙང་། ཉན་ཐོས་སྡེ་པ་ལ་ཡོངས་སུ་གྲགས་པའི་སངས་རྒྱས་ཀྱི་གསུང་གཅིག་དང་། ད་འགལ་བ་ཟེར་ཡ་དེ་ཚིག་ཟིན་འགལ་བ་ཟེར། དགོངས་དོན་འགལ་བ་དེ་ཡོང་གི་མ་རེད་པ། ད་གི་གོང་དུ་ལན་བརྒྱབ་པའི་སྐབས་ལ་ཡང་། སངས་རྒྱས་ཀྱི་དགོངས་པ་དང་། ག་རེ་ཟེར་བ་རེད་ད། དངོས་དོན་དེ་འགལ་གྱི་ཡོད་མ་རེད་དེ། ཚིག་གི་ཐ་སྙད་མི་འདྲ་བ་མི་འདྲ་གསུངས་པ་དེ། ད་དེ་ལ་བརྟེན་ནས་ཚིག་ཁ་ཤས་དགོངས་གཞི་དང་དགོས་པ་དངོས་ལ་གནོད་བྱེད་ལ་བརྟེན་ནས་གཞན་དུ་དྲང་དགོས་པ་དེ་ལ་ཡང་དྲང་དོན་ཟེར། ད་ང་རང་ཚོས་དྲང་ངེས་ཀྱི་དབྱེ་བ་རགས་པ་ཙམ་ཞིག་ཕྱེ་བའི་སྐབས་ལ་ཡང་། སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བའི་མདོ་དེ་ཚོ་ལ་ཡང་དྲང་དོན་ཟེར། སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བའི་མདོ་དེ་ཚོ་ལ་ཡང་ངེས་དོན་ཟེར། ད་ཐལ་འགྱུར་ཞེ་ས་ཅན་དེ་དང་ཏོག་ཙམ་མི་འདྲ་ཆགས་འགྲོ་གི་རེད་དེ། ད་སྤྱི་བཏང་ཡོངས་གྲགས་འདུག་ཟེར། ད་སངས་རྒྱས་ཀྱི་གསུང་ནང་འགལ་ཡོད་པ་དེ་ཚོ་འདུག་ཟེར་དུས་སྐབས་ལ། ཕྱོགས་གཅིག་དེ་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ། ཤབྡ་ཤྭ། གང་གསུངས་པ་ནང་བཞིན་ཁས་ལེན་དུ་རུང་བ། དེ་དང་མི་འདྲ་བ་གཅིག་དེ། དགོངས་གཞི་འདི་འདྲས་ཅིག་ལ་དགོངས་ནས། དགོས་པ་འདི་འདྲས་ཅིག་གི་ཆེད་དུ་གསུངས་པ་རེད། དེ་ལ་ཡང་དངོས་ལ་གནོད་བྱེད་འདི་འདྲས་ཅིག་ཡོད་པ་ཡིན་ཙང་། ཨ་ནི་གཞན་དུ་དྲང་དགོས་རེད། དོན་དག་དེ་གཞན་དུ་དྲང་དགོས་རེད་མ་གཏོགས་སྒྲ་ཇི་བཞིན་པ་ཁས་ལེན་རྒྱུ་ཡོད་མ་རེད། འདུག་ཚེ་འགྲོ་བ་རེད་པ། བྱས་ཙང་། ཉན་ཐོས་སྡེ་པ་ཁོ་རང་ཚོའི་ལུགས་ལ་བྱས་པ་ཡིན་ན། ཐེག་པ་ཆེན་པོའི་མདོ་དེ་བྱས་ཏེ་དྲང་དོན་གྱི་མདོ་རེད་ཟེར་ལབ་པ་ཡིན་ན་མི་འགྲིག་པ་གང་ཡང་ཡོད་མ་རེད། ཐེག་པ་ཆེན་པོའི་མདོ་དེ་ཚོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ལབ་པ་ཡིན་ན་དེ་ལ་སྒྲུབ་བྱེད་གང་ཡང་ཡོད་མ་རེད། ད་ལྟ་ཡང་ཐེག་ཆེན་སངས་རྒྱས་ཀྱི་གསུང་མ་ཡིན་པར་འདོད་མཁན་ཡོད་རེད། འཇིག་རྟེན་ནང་ལ་ནང་པའི་རྗེས་འཇུག་གི་ནང་ལ། དེ་འདྲའི་ཤུགས་ཆེན་པོ་བསམ་མཁན་དེ་འདྲའི་ད་ལྟ་ཡང་མང་པོ་ཡོད་རེད། སྔས་མ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ཐེག་པ་ཆེན་པོའི་ཤིང་རྟའི་སྲོལ་ཕྱེ་ཟིན་པ་ད་ག་ནས་ཐེག་ཆེན་སངས་རྒྱས་བཀའ་མ་ཡིན་པར་འདོད་མཁན་དེ་ཤུགས་ཆེན་པོ་བྱུང་བ་རེད་པ། དེ་ཡིན་ཙང་རྗེ་བཙུན་བྱམས་མགོན་གྱིས་བྱམས་ཆོས་ཀྱི་ནང་ལ་ཐེག་ཆེན་བཀའ་དྲུག་རིགས་པ་གསུང་དགོས་ཡ་དང་། ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བ་ལ་སོགས་པའི་ནང་ལ་ཐེག་ཆེན་བཀའ་དྲུག་གི་རིགས་པ་གསུང་དགོས་ཡ་དང་། དེའི་རྗེས་ཀྱི་མཁས་པ་མང་པོས་སྤྱོད་འཇུག་གི་ནང་ལ་ཡང་ཐེག་ཆེན་བཀའ་དྲུག་གི་རིགས་པ་ནི་གསུང་དགོས་ཡ་ལ་སོགས་པ། ད་འདིའི་ནང་ལ་ཡང་ཐེག་ཆེན་བཀའ་དྲུག་གི་རིགས་པ། ད་ཐེག་ཆེན་བཀའ་དྲུག་གི་རིགས་པ་དེ་མང་པོ་ཞེ་པོ་ཅིག་རེད། བྱས་ཙང་ང་ཚོའི་བསམ་ལ་ཡ་ཐེག་པ་ཆེན་པོའི་སངས་རྒྱས་ཀྱི་བཀའ་མ་ཡིན་པར་འདོད་མཁན་དེ་དེ་རིང་སང་ཉིན་གསར་པ་རེ་ཆགས་མེད་འགྲོ་བསམ་དྲན་མཁན་དེ་འདྲའི་ཡོད་རེད། དེ་གས་མ་རེད། སྟོན་པ་ཞལ་བཞུགས་པའི་སྐབས་ལ་ཡ། ཐེག་པ་ཆེ་ཆུང་གི་དབྱེ་བ་ཕྱེ་ནས་ཐེག་ཆེན་སངས་རྒྱས་བཀའ་མ་ཡིན་ཟེར་ནས་བཤད་མཁན་དེ་ཕལ་ཆེར་བྱུང་མེད་པ་མིན་འགྲོ། དེ་ཡོད་པའི་གལ། རྟགས་མཚན་རབ་རྒྱུ་མཚན་རྟགས་མཚན་རབ་གལ་མི་འདུག་བ། བགྲང་ཡ་རབ་གལ་ཡོད་མ་རེད་བ། དེ་མ་གཏོགས་བཀའ་བསྡུ་དང་པོ་ནས་བཟུང་སྟེ། བཀའ་བསྡུ་དང་པོའི་སྐབས་ལ་ཐེག་པ་ཆེན་པོའི་བཀའ་བསྡུ་ཡོད་མ་རེད། ཐེག་ཆེན་བཀའ་དེ་བྱས་ཏེ། ཡུལ་གཞན་དང་གནས་གཞན་ལ་ཡང་བྱང་ཆུབ་སེམས་དཔའ་ཚོས་བསྡུས་པ་རེད་བ། འཇམ་པའི་དབྱངས་དང་། ཕྱག་རྡོར་དང་། སྤྱན་རས་གཟིགས་དབང་ཕྱུག་ལ་སོགས་པ་དེ་ཚོས་བསྡུས་པ་རེད། དེ་བཞིན་བཀའ་བསྡུས་འདུག་ཟེར་དུས་ཀ་ནི་ཡང་འདི་ནང་བསྟན་པར་ད་དེ་ཡན་ཆད་ཀྱི་ད་བརྒལ་ལན་དེ་དེ་འདྲ་ཞིག་བྲིས་པ་བྱས། རྣམ་བཤད་རིགས་པའི་ནང་ལོགས་ལས། ཡོངས་སུ་གྲགས་པའི་ཐེག་དམན་གྱི་མདོ་ཁ་ཤས་དང་འགལ་བའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཐེག་པ་ཆེན་པོ་མདོ་དེ་བྱས་ཏེ་བཀའ་མ་ཡིན་པར་སྒྲུབ་མི་ནུས་པའི་རྒྱུ་མཚན་རྒྱས་ཤིང་རྒྱས་པ་གསུངས་ཤག་ད་དེ་ཡན་ཆད་ཀྱི་བརྒལ་ལན་གྱི་རིམ་པ་དེ་དེ་འདྲ་ཞིག་བྲིས་པ་བྱས། རིགས་པ་དང་འགལ་བ་དང་། སྔ་ཕྱི་འགལ་བ་དང་རིགས་པ་དང་འགལ་བ་གཉིས་ཆར་གྱི་རྩོད་པ་མདོར་བསྡུས་རེ་བྱས། ཨ་ནི་རྩོད་པ་དེ་ཚོའི་ལན་བཀའ་འདྲི་བྱུང་ཡོད་པ་མདོར་བསྡུས་རེ་བྱས་འདུག་ཟིན་བྲིས་པ་བྱས། ད་ཐ་མ་དེ། དེ་གོང་དུ་ཞུས་པའི། སྤྱིར་མདོ་སྡེའི་འཆད་ཉན་གྱི་ཚུལ་ལ་གདམས་པ། སྤྱིར་མདོ་སྡེའི་འཆད་ཉན་ཚུལ་ལ་གདམས་པ་དེ་ཞེ་དྲག་རྒྱས་པོ་རེད། ཤོག་གྲངས་མང་པོ་འདུག 283ནས་བྱས་ནས། ད་དེ་ཆོས་འཆད་པ་དང་ཉན་པའི་ཚུལ་ལ་ཡང་སྦྱར་ཡིན་ན། ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་ལམ་རིམ་ལ་སོགས་པ་དེ་འདྲ་ནང་ནས་མེད་པ། མན་ངག་གསར་པ་དེ་འདྲས་མང་པོ་རག་ཡ་ཡོད་པ་ཅིག་རེད་དེ་ཤག་ 282ཀྱི་ནང་ལ། ད་82ཡིན་ན་83ཡིན་ན་དེ་འདྲའི་གཅིག་གི་ནང་ལ་ལེའུ་བཞི་པ་དེ་རྫོགས། དེ་ནས་སྤྱིར་བཏང་རྣམ་བཤད་རིགས་པ་དེ་ལེའུ་ལྔ་གི་བདག་ཉིད་ཅན་ཅིག་རེད། དེ་ལེའུ་ལྔ་པོ་དེ་བཤད་ཐབས་ཡན་ལག་ལྔ་དང་སྦྱར་ནས་ལེའུ་ཕྱེ་ཡོད་རེད་ཟེར་ན་དེ་ཏག་ཏག་རང་ཕྱེ་ཡོད་མ་རེད། ཕལ་ཆེར་རྣམ་བཤད་རིགས་པའི་ལེའུ་ཕྱེ་སྟངས་དེ་གཞུང་གི་ཚིག་ཚོགས་ལ་བསྟུན་ནས་ལེའུ་དང་བམ་པོ་གཉིས་ཆ་ལ་གཞུང་གི་ཚིག་ཚོགས་ལ་བསྟུན་ནས་ཕྱེ་བ་རེད་ཅེས་མིན་འགྲོ་བསམ་མ་གཏོགས་བརྗོད་བྱའི་ངོས་ནས་ཕྱེ་བའི་བཟོ་འདྲ་ཅིག་བརྗོད་བྱ་ལྔ་ལ་ཡང་ལེའུ་ལྔ་འདུག་ད་ལྟ་བསྡད་པ་རེད་ཅེས་མཇལ་མ་སོང་། བརྒལ་བ་དང་ལན་གྱི་རྣམ་པ་ཡང་བསྟན། ཇི་ལྟར་མདོ་སྡེ་ཤེས་པར་བྱ་བའི་རིགས་པ་ཡང་བསྟན་ཏོ། གཞན་ཡང་ཆོས་སྨྲ་བ་པོས་ཐོག་མ་ཁོ་ནར་མདོ་སྡེ་བཀོད་པ་ལ་བརྒལ་ཞིང་བརྟག་པར་བྱ་སྟེ། ཐོག་མ་ཁོ་ནར་མདོ་སྡེ་བཀོད་ནས་བརྒལ་ཞིང་བརྟག་པར་བྱ་སྟེ། ཁུར་ལན་སྲིད་པ་བཅད་པའི་ཕྱིར་རོ་ཟེར་ནས་ད་ལྟ་འདི་ག་རེ་གསུང་བ་རེད་ཅེ་ན། མདོ་སྡེ་བཤད་མཁན་དེ་ཚོས་དང་པོ་ནས་ཆོས་སྨྲ་བ་པོས་ཐོག་མ་ཁོ་ནར་མདོ་སྡེ་བཀོད་ནས་བརྒལ་ཞིང་བརྟག་པར་བྱ་སྟེ། འགོ་བཙུགས་དུས་ནས་བརྒལ་བརྟག་བྱེད་ཡ་དང་རྩོད་པ་རྩོད་ཡ་དེ་གལ་ཆེན་པོ་རེད་ཟེར་ནས་གསུངས་པ་དེ་གནད་འགག་ཆེན་པོ་ཞིག་རེད། ང་ཚོ་བོད་པའི་བོད་བརྒྱུད་ནང་བསྟན་གྱི་ད་བོད་བརྒྱུད་ནང་བསྟན་དེ་དཔལ་ནཱ་ལེནྡྲ་གཙོ་བོར་གྱུར་པའི་རྒྱ་གར་གྱི་གདན་ས་ཆེན་པོ་ཚོའི་ལམ་སྲོལ་ནང་བཞིན་བྱས་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད་པ། ལར་ནས་ནང་དོན་རིག་པའི་སློབ་སྦྱོང་བྱེད་ཡག་གི་ཡན་ལག་ལ་ཡ། ཚད་མ་རིག་པའམ་རྟོག་གེ་རིག་པ། མཉམ་སྤྱོད་བྱས་ནས་འགྲོ་ཡ་དེ་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་རེད། བྱས་ཙང་འདིའི་ནང་ལོགས་ལ་ཆོས་བཤད་མཁན་ཚོས་འགོ་བཙུགས་དུས་ནས་བརྒལ་ཞིང་བརྟག་པར་བྱ་དགོས་པ་གསུངས་འདུག་ཨང་། ད་དེ་ནང་ལ་གལ་ཆེ་བ་ཁ་ཤས་ཅིག་མཐའ་མ་དེ་ལ་འདུག་འདི་རྫོགས་མཚམས་ལ་ཙམ་དེ་ལ། དེ་ངས་རྟེན་འབྲེལ་གྱི་ཚུལ་བྱས་ཞུ་ཡིན། གསུང་རྒྱ། 331ཡིན་པའི་བཟོ་འདྲ་ཞིག་འདུག་ད་གང་ཅི་ཤོག་གྲངས་མཐའ་མ་དེ་ལ་ཡ། ཐོག་མ། པར་བྱས་པ་དེ་རེད། ངའི་ལག་པར་ཡོད་པ་དེ་རེད། ཤོག་གྲངས་མཐའ་མ་དང་ལ། མདོ་སྡེ་རྒྱན་ལས་ཀྱང་མདོ་སྡེ་རྣམ་པར་བཤད་པའི་ཚུལ་བསྟན་ཏོ། ཅེས་པ་དང་ནི་དགོངས་པ་ཅན་གྱི་གསུང་དག་རྣམ་པ་མང་དུ་བརྗོད། ཚིག་གི་དོན་དང་མཚམས་སྦྱར་སྡེབ་དང་འདྲ་བར་མང་དུ་བརྗོད་པར་བྱ། བརྒལ་བ་དག་དང་ལན་གདབ་ཐབས་ཀྱང་མང་དུ་བརྗོད་ཅིང་ཤེས་པར་བྱ། ཡོན་ཏན་འདི་དག་རྣམས་དང་ལྡན་པས་གལ་ཏེ་སྨྲ་ན་ལེགས་པར་སྨྲས་པ་ཡིན། ཚིགས་སུ་བཅད་པ་འདི་གིས་སངས་རྒྱས་ཀྱི་གསུང་ཡོན་ཏན་ལྔ་ལྡན་དུ་བསྟན་པར་གྲགས་ཏེ། ཡོན་ཏན་ལྔ་ལྡན་དུ་བསྟན་པ། ཅེས་པ་དང་ནི་དགོངས་པ་ཅན་གྱི་གསུང་དག་རྣམ་པ་མང་དུ་བརྗོད། དྲང་དོན་དང་ངེས་དོན་དབྱེ་བ་ཕྱེ་དགོས་ཡག་གི་དགོངས་པ་ཅན་གྱི་གསུང་དེ་ཚོ་ཡང་བྱེད་པ་པོས་བརྗོད་དགོས་ཀྱི་རེད། དགོངས་པ་དང་བཅས་པ་ཉིད་ཡིན་པ། དགོངས་པ་ཟབ་པ་ཉིད་ཡིན་པ། མཚན་ཉིད་ཟབ་པ་ཉིད་ཡིན་པ། སྔ་ཕྱི་འབྲེལ་བ་ཡིན་པ། རིགས་པ་དང་འབྲེལ་བ་ཡིན་པ། དེ་ལྟ་བུ་ཡིན་ཙང་། ཨ་ནི། གུས་པ་དང་བཅས་པ་ཉིད་དང་སྒོམ་པ་ཟབ་པ་ཡིན་པ་དང་། མཚན་ཉིད་ཟབ་པ་ཡིན་པ་བཅས་ཏེ། ཚིག་གི་དོན་གྱི་བཤད་པའི་སྐབས་ལ་དེ་བྱས་ཏེ་མར་འགྲེལ་བཤད་རྒྱག་དགོས་རེད། དེ་ནས་སྔ་ཕྱི་འབྲེལ་བ་ཡོང་ཡག་གི་ཆེད་དུ་མཚམས་སྦྱོར་དེ་དགོས་ཀྱི་རེད། ཨ་ནི་ཐ་མ་དེ་ལ་ཡ། འགལ་བ་དག་ལ་ལན་གདབ་ཐབས་ཀྱང་མང་དུ་བརྗོད་པ་ཅན་རིགས་པ་དང་འབྲེལ་བ་ཟེར་དེ་རེད། རྒོལ་བ་དང་འགལ་བ་ལྟ་བུ་མཐོང་པ་དེ་འདྲ་ཡོད་ན་དེ་ལ་ལན་བརྒྱབ་པས་དེ་ཡ་དེ་ཐབས་ལས་འབད་པ་བྱེད་དགོས་རེད། ང་ཚོ་སངས་རྒྱས་ཀྱི་གསུང་ཡོན་ཏན་ལྔ་ལྡན་དུ་གྲགས་པ་དེ་ནང་བཞིན་བྱས་ནས་བཤད་དགོས་རེད་ཟེར་ནས་འཆད་ཚུལ་གཅིག་སྡོམ་རྒྱག་འདུག་གསུངས་འདུག་ཡང་དེའི་འོག་ལ་ཡ། གཞན་ཡང་བསྟན་པ། ཚིགས་བཅད་གཞན་པ་གཅིག་ད་ག་ནས་དྲངས་པ་ཡིན་དུ་ཡོད་མ་རེད། གང་ཞིག་གཞན་གྱིས་དགར་ན་བསྙད་པར་མ་བྱས་རྩུབ་པ་མ་ཡིན་དང་། བསྟོད་དམ་གྲུབ་པར་གྱུར་ཀྱང་། གང་གི་ཡིད་ནི་སྐྱབས་པར་མི་བྱེད་དང་། གང་ཞིག་དོན་བྱེད་པ་དང་སྣ་ཚོགས་འབྲེལ་དང་དགོས་ཆེད་སྨྲ་བ་དང་། གང་ཞིག་སྙིང་ལ་དགེ་རྩ་བྱེད་པ་དེ་ནི་སྨྲ་བྱེད་མཁས་པ་ཡིན། ཚིག་དེ་སྙན་པོ་དང་དོན་འདུ་བོ་ཞེ་དྲག་འདུག་ག་སྨྲ་བ་པོ་རྣམ་པ་གཉིས་ཀྱིས་ཡོན་ཏན་རྣམ་པ་གཉིས་བསྟན་པར་གྲགས་ཏེ། ད་སྨྲ་བ་པོ་རྣམ་པ་གཉིས་ཀྱིས་ཡོན་ཏན་རྣམ་པ་གཉིས་དེ་ཚིགས་སུ་བཅད་པ་ཐ་མ་འདིས་བསྟན་གྱི་ཡོད་རེད་གསུངས་སོང་རེད། སྤྱིར་བཏང་གྲགས་ཟེར་ཡ་དེ། དབྱིག་གཉེན་གྱི་གསུང་ནང་ལ་མང་པོ་ཡོང་ཡ་ཅིག་རེད། བྱས་ཙང་རྗེས་མ་འགྲེལ་པ་རྒྱག་མཁན་ཚོས་ལོ་གྲགས་ཟུར་གསུམ། མ་རངས་པའི་ཚིག་གམ་ཡང་མིན་ན་ཁ་འཕངས་པའི་ཚིག་ཡིན་གསུངས་པ་རེད། མཛོད་རང་འགྲེལ་དེ་ཚོ་ནང་ལོགས་ལས་དེ། དེ་བས་རྗེས་ནས་སྟོན་པས་གསུངས་སོ་ལོ་ཟེར་ཡག་ཟེར། འདི་ནང་ལས་བསྟན་པར་གྲགས་ཏེ་གསུངས་འདུག་སྨྲ་བ་པོ་གཉིས་ཟེར་ཡ་དེ་སུ་རེད་ཅེ་ན་རང་ལུགས་བཞག་མཁན་དེ་དང་ཆོས་སྟོན་མཁན་དེ་གཉིས་རེད། སྨྲ་བ་པོ་གཉིས། རང་གི་ཆོས་རྫོགས་པ་དང་ཆོས་སྟོན་པའོ། ཡོན་ཏན་རྣམ་པ་གཉིས་ག་རེ་དགོས་པ་རེད་ཅེ་ན་ངག་ཡོངས་སུ་དག་པ་དང་སེམས་ཡོངས་སུ་དག་པ། སྨྲ་བ་པོ་གཉིས་ལ་ཡ། ཡོན་ཏན་རྣམ་པ་གཉིས་ག་རེ་དགོས་པ་རེད་ཅེ་ན། ངག་ཡོངས་སུ་དག་པ་དགོས་རེད། སེམས་ཡོངས་སུ་དག་པ་དགོས་རེད། ད་ངག་ཡོངས་སུ་དག་པ་དེ་ག་འདྲས་ཅིག་དགོས་རེད་ཅེ་ན། གཞན་གྱིས་བརྒལ་བ་ན་སྙན་པར་སྨྲ་བ་དང་། མི་སྙན་པར་མི་སྨྲ་བ་ཉིད་ཀྱིས་སོ། གཞན་གྱིས་ཚུར་རྩོད་པ་རྒྱག་ཡོང་དུས་སྐབས་ལ། བརྒལ་བརྟག་བྱེད་ཡོང་དུས་སྐབས་ལ་ཡ། དེ་ལ་ཡ་ཕར། ཚིག་སྙན་པོའི་སྒོ་ནས་ལན་བརྒྱབ་པ་མ་གཏོགས་ཚིག་མི་སྙན་པ་མི་ལབ་པ་དེ། ངག་ཡོངས་སུ་དག་པ་ཟེར་ཡ་དེ་རེད། ད་སེམས་ཡོངས་སུ་དག་པ་ཟེར་ག་རེ་དགོས་པ་རེད་ཅེ་ན། བསྟོད་དང་གྲུབ་པར་གྱུར་ཀྱང་གང་གི་ཡིད་ནི་སྐྱབས་པར་མི་བྱེད་པ། མི་གཞན་པས་བྱེད་པ་པོ་ལ་ཡ་བསྟོད་ར་བཏང་པ་ཡིན་ནའི་རེད། གྲུབ་པ་ཟེར་སྐབས་ལ་རང་གིས་བཞག་པའི་དོན་ངེས་པ་བྱས་ནས། ད་རྒོལ་བ་ལས་རྒྱལ་བ། སྔ་བ་དང་རྒྱལ་བ་ཐུབ་ཀྱང་ཟེར་འདུག་ཨང་དེ་མི་ཉན། བསྟོད་དང་གྲུབ་པར་གྱུར་ཀྱང་མི་གཞན་པས་བསྟོད་ར་བཏང་པ་ཡིན་ནའི་རེད། རང་ཉིད་ལ་ཁེ་བཟང་ཁེ་ཕན་རང་ཉིད་རྒྱལ་བ་ཐུབ་པ་ཡིན་ནའི་རེད། སེམས་ལ་ང་རྒྱལ་མི་བྱེད་པ། དེ། སེམས་ལ་ང་རྒྱལ་མི་བྱེད་པ་དེ། སེམས་ཡོངས་སུ་དག་པ་ཟེར་དེ་རེད། ཡང་གང་ཞིག་དོན་བྱེད་པ་དང་སྣ་ཚོགས་འབྲེལ་དང་དགོས་ཆེད་སྨྲ་བ་དང་གང་གི་སྙིང་ལ་དགེ་རྩ་བྱེད་པ་དེ་ནི་སྨྲ་བྱེད་མཁས་པ་ཡིན། ད་ངག་ཡོངས་སུ་དག་པ། སྨྲ་བ་པོ་གཉིས་པའི་ངག་ཡོངས་སུ་དག་པ། རང་གི་ཕྱོགས་འཛུགས་པའི་སྨྲ་བ་པོ་དེའི་ངག་ཡོངས་སུ་དག་པ་དེ་གཞན་གྱི་རྒོལ་བ་ལ་ཡ་ལན་མི་སྙན་པ་མི་སྨྲ་བ་བྱེད། ད་ཆོས་སྟོན་པའི་གང་ཟག་གི་ངག་ཡོངས་སུ་དག་ཚུལ་དེ། གང་ཟག་གི་ངག་ཡོངས་སུ་དག་ཚུལ་དེ། གང་ཞིག་དོན་བྱེད་པ་དང་སྣ་ཚོགས་འབྲེལ་དང་། དགོས་ཆེད་སྨྲ་བ་དང་ཟེར་བ་དེ་གསུངས་པ་དེ་རེད། ཡོངས་སུ་རྫོགས་པ། དོན་བྱེད་པ་ཟེར་ཡ་དེ་ཡོངས་སུ་རྫོགས་པ་དེ་བྱེད། དེ་ནས་སྣ་ཚོགས་འདྲིལ་བ་དེ་མི་འདུས་པ་བྱེད། ཚད་མ་དང་མི་འགལ་བ་བྱེད། གོ་བྱེད་སྨྲ་བ་ཟེར་ཡ་དེ་གསལ་བའི་ཚིག་བརྗོད་པ། ཚིག་གསལ་པོ། ཉན་མཁན་གོ་ཐུབ་པ། ད་དེ་གི་སེམས་ཡོངས་སུ་དག་པ་དེ་ག་འདྲ་ཞིག་དགོས་རེད་ཅེ་ན། བདག་དང་གཞན་གྱི་རྒྱུད་ལ་དགེ་བའི་རྩ་བ་བསྐྱེད་པའི་བསམ་པས་སེམས་ཟང་ཟིང་མེད་པ་ཉིད་ཀྱིས་སོ། ཨ་འདུག་ཟེར་ནས་སེམས་ཟང་ཟིང་མེད་པ་ཟེར་དུས་སྐབས་ལ་སེམས་ལ་ཡང་ཉོན་མོངས་པའི་སྐྱོན་མེད་པ། བདག་ཉིད་སྒྲོག་པ་དང་རང་ལ་རྙེད་པ་དང་བཀུར་སྟི་ཡོང་ཡ་དང་གྲགས་པ་ཡོང་ཡ་ལ་སོགས་པའི་དེ་འདྲའི་གི་བསམ་ཚུལ་མེད་པ། གཞན་ཕན་གྱི་ལྷག་བསམ་རྣམ་པར་དག་པའི། ད་འདི་རང་གི་ཕྱོགས་འཛུགས་པ་དང་ཆོས་སྟོན་པ་གཉིས་ཀྱིས་སྟོན་པ་པོ་གཉིས་པོ་དེས་ངག་ཡོངས་སུ་དག་པ་དང་སེམས་ཡོངས་སུ་དག་པ། བརྗོད་ཚུལ་འདི་བཤད་ནས། མདོ་སྡེ་བཤད་པའི་ཤན་འདི་བསྟན་ཟེར་ཡ་དེ། ཇི་ལྟར་མི་མགོ་བུད་ཤིང་བཞིན། མི་མགོ་བུད་ཤིང་ཡིན། ཇི་ལྟར་ཆུ་ཡིས་ལམ་བཏོད་ལྟར། མེ་ཡར་འབར་དགོས་བྱུང་ན་ཤིང་སྣོན་པ་རྒྱག་དགོས་རེད། ཆུ་ཁྲིད་དགོས་བྱུང་ན་ཆུའི་ལམ་ཁ་བསྟན་དགོས་རེད། དེ་དང་མཚུངས་པར་བྱས་ནས་བློ་གྲོས་དང་ལྡན་པ་རྣམས་ལ་མདོ་སྡེ་བཤད་པའི་ཤན་འདི་བསྟན། ཤན་ཞེས་པ་འདི། ནུས་པའམ་ཆ་ཤས་ལ་གོ་གི་ཡོད་རེད། ད་འདི་ཤན་ཞེས་པའི་སྐབས་འདི་ལ་ཡ་རྒྱ་གཞུང་མེད་པ་ཡིན་ཙང་རྒྱ་སྐད་ག་རེ་ཡོད་པ་དེ་ཤེས་མ་སོང་སྟེ། གང་ལྟར། འགྲེལ་པའི་ནང་བཞིན་བྱས་པ་ཡིན་ན་ཆ་ཤས་དེ་རེད་ཤག་མདོ་སྡེ་བཤད་པ་ཚུལ་མདོར་བསྡུས་ཙམ་ཆ་ཤས་ཙམ་གསུང་ཡ་དེ་རེད། ད་དེ་ཡན་ཆད་ཀྱི་རྣམ་བཤད་རིགས་པའི་སློབ་དཔོན་གྱིས་མཛད་པ་དེ་རྫོགས་པ་རེད། ད་ང་ཚོ་རྩ་བའི་ས་བཅད་ཀྱི་ནང་ལ་སྒྱུར་བ་པོ་དང་བཅས་ཟེར་ཡ་བརྗོད་པ། འོ་དེ་ད་ཐ་མ་དེ་དེ་རེད། གཞུང་གི་ཚད་དང་འགྱུར་བྱང་ཕྱེ་བ་ཟེར་དེ་རེད། ད་གཞུང་གི་ཚད་དེ་ལ་ལེའུར་བྱས་པ་ལྔ་བྱས། དེ་ནས་འགྱུར་བྱང་དེ་རྒྱ་གར་གྱི་མཁན་པོ་ཤུདྡྷ་སིང་ཧ་དང་ཤཱཀྱ་སིང་ཧ་གཉིས་འདུག་ག་ད་ཞུ་ཆེན་ལོ་ཙཱ་བ་འདི་པར་འདི་ནང་ལ་ཞུ་ཆེན་ལོ་ཙཱ་བ་གི་མཚན་འདི་ཁྱད་མཚར་ར་བྲིས་ཤག་ཕལ་ཆེར་དེ་མ་དག་མེད་འགྲོ་བསམ་གྱི་འདུག་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་གཙང་བདེ་བི་རན་དར་ཟེར་དེ་ཕལ་ཆེར་དེ་བན་དེ་དང་གཙང་བདེ་ད་དེ་མཆན་ག་རེ་ཡོད་མེད་དེ་ཤེས་མ་སོང་། ལོ་ཙཱ་བ་བན་དེ་བྱས་ན་དེ་འགྲིག་གི་འདུག་ཡིན་ནའི་དཔེ་གཞན་པའི་ནང་ལོགས་ལ་ཡ་ཞུ་ཆེན་གྱི་ལོ་ཙཱ་བ་དེ་བེན་དྲ་ར་ཅི་ཏ། དེ་བི་ཡིན་དར་ལྷ་དབང་སྲུང་བ། བོད་སྐད་ལ་བསྒྱུར་བ་ཡིན་ན། དེ་བེན་དྲ་ར་ཅི་ཏར་བསྒྱུར་བ་བས། ད་དེ་བེན་དྲ་ར་ཅི་ཏ་ཟེར་ཡ་དེ་བོད་ཀྱི་ལོ་ཙཱ་བ་ནང་ནས་ཡོངས་སུ་གྲགས་པ་ཅིག་དེ་མ་རེད། དབྱིག་གཉེན་གྱི་གཞུང་གཞན་པ་མང་ཆེ་བ་ཡེ་ཤེས་སྡེའི་སྐབས་ལ་བསྒྱུར་བ་རེད། ད་འདི་གཞུང་ཁ་ཤས་ལས་མ་གཏོགས་མཇལ་ཡ་མི་འདུག་གང་ལྟར། བོད་ལ་ཡ་སངས་རྒྱས་ཆོས་ལུགས་བསྒྱུར་ཡག་གི་འགོ་འཛུགས་པའི་མཚམས་ནས། འགྱུར་སྔ་བའི་གྲས། ལྡན་དཀར་མ་དང་འཕང་ཐང་པ་གཉིས་ཆ་གི་ནང་ལ་ཚུད་པའི་གཞུང་གི་གྲས་རེད། ད་བོད་ནས་ལོ་ཙཱ་བ་དེ་ཚོའི་རྣམ་ཐར་ཕྱོགས་བསྡུས་བྱས་པ་ཞིག་ཐོན་ཤག་ཟེར་ལབ་ཀྱི་འདུག་དེ་ངས་དེ་མཇལ་མ་སོང་། དེ་ཚོ་ནང་གཅིག་བྱས་ན་དེ་བེན་དྲ་ར་ཅི་ཏ་ཡོད་འགྲོ་བསམ་འདུག་འདི་ནང་བྲིས་སྟངས་མི་འདྲ་བ་ཁ་ཤས་འདུག་སྟེ། འདི་ནང་བྲིས་པ་ནང་བཞིན་བྱས་ན་གོ་རྒྱུ་ཚོར་རྒྱུ་གང་ཡང་མི་འདུག་བ། ཞུ་ཆེན་གྱི་ལོ་ཙཱ་བ་བན་དེ། བན་དེ་ཟེར་ཡ་ད་བཙུན་པ་ཟེར་ཡ་ཚབ་དེ་ཡིན་པའི་ཁུལ་བྱས། གཙང་བདེ་ཟེར་ཡ་དེ། གཙང་དེ་ག་ནས་སླེབས་པ་ཡིན་ན། ད་དེ་བེན་དྲ་ཟེར་ཡ་དེ་འདི་ན་འདུག་དེ་བེན་དྲ་ར་ཅི་ཏ། གཙང་ཟེར་ཡག་གི་ཚིག་དེ་དཔེ་ཆ་གཞན་པ་ཁ་ཤས་ནང་ལ་མི་འདུག་འདི་ན་འདུག་བ། དེ་དངོས་སུ་དག་པ་དེ་ག་དེ་ཡིན་མིན་ཤེས་མི་འདུག་ད་དེ་འདྲས་ཅིག་བྱས་ནས་ད་ང་ཚོས་རྣམ་བཤད་རིགས་པ་དེ་མགོ་ནས་མར་ཏོག་ཙམ་བྱས། དེ་ནས་བར་ནས་ཆུང་ཆག་བརྒྱབ། མཐའ་མ་དེ་གཞུང་ངམ་ ཐོག་ནས་ཚིག་ཐོག་ཚིག་བཞག་འགྲོ་མི་དགོས་པ་བྱས། མདོར་བསྡུས་ཅིག་ཏུ་ཞུས་ཟིན་པ་རེད། ས་རཱ་གཞོན་ནུ་རུ་ཁག་གི་གོ་སྒྲིག་གི་འོག་ལ། བོད་རིག་པའི་བགྲོ་གླེང་གི་ཆ་ཤས་སུ། རྣམ་བཤད་རིགས་པ་བདམས་གནང་བ་རེད། དེ་ཐོག་མར་ང་ཚོས་བསམ་བློ་ཞེ་དྲག་ཞིབ་ཚགས་མ་བཏང་བྱས་འགྲིག་གི་ཡོད་འགྲོ་བསམ། ཡིན་ནའི་འདི་འགྲིག་ཡག་དེ་ཁག་པོ་རེད་འདུག་བ། བྱས་ཙང་ད་རེས་རྣམ་བཤད་རིགས་པ་དེ་ཉན་པ་པོ་ཚོས་ཡང་འདོད་བློ་ཁེངས་པ་རེ་ཞིག་བྱུང་ཡག་ཁག་པོ་རེད། བཤད་མཁན་གྱིས་ད་འདི་ཏག་ཏག་བྱུང་སོང་བསམ་པ་རེ་ཅིག་གས་བྱུང་མ་སོང་། གཞུང་ཆེན་པོ་ཅིག་ཉི་མ་ཁ་ཤས་ཀྱི་ནང་ལ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་བཤད་པ་དེ་དོན་དུ་འགྱུར་གྲབས་ཡོད་དང་དོན་མ་ཡིན་པ་ལ་འགྱུར་གྲབས་ཡོད་དེ་ཧ་མི་གོ་རེ་ཅིག་རེད། ད་ཡིན་ན་ཡང་འདི་ལ་བརྟེན་ནས། རྣམ་བཤད་རིགས་པ་ཟེར་བ་ཞིག་རིགས་པ་ཞེས་ཡག་གི་བསྟན་བཅོས་ཅིག་ཡོད་པ་དང་། བསྟན་བཅོས་དེ་གཙོ་བོ་མདོ་སྡེ་གི་འགྲེལ་པ་བརྩམས་པའི་སྐབས་ལ་འགྲེལ་པ་རྩོམ་པའི་ཚུལ་ག་རེ་ཡིན་པ། ལྷག་པར་དུ་ཚིག་དོན་བཀྲལ་བའི་སྐབས་ལ་ཡང་ཚིག་དོན་འགྲེལ་ཚུལ་གྱི་ཐབས་ལམ་ག་ཚོད་ཡོད་པ། དེ་ཚོ་ནང་ལ་ནོར་ཡག་གི་ཉེན་ཁ་ག་པར་ཡོད་པ། མི་ནོར་ཡག་གི་ཐབས་ཤེས་ག་རེ་བྱེད་དགོས་པ། འདི་ཚོ་ཞིབ་ཚགས་པོ་རེ་བྱས་ནས། ལྷག་པར་དུ་བརྒལ་ལན་སྐབས་ལ། དཔེར་ན་ད་ལྟ་འདིའི་བརྒལ་ལན་སྐབས་ལ་ཡ། རྩོད་པ་དེ་བྱས་ཏེ་ཁ་ཤས་ནི་ཕྱི་རོལ་པའི་རྩོད་པ་རང་རེད། ཁ་ཤས་ཕྱི་ནང་གི་རྒོལ་བ་གཉིས་ཆར་ཡོང་ཆོག་ཡ་གི་བཟོ་འདྲ་ཡོད་པ་རེད། དེའི་ལན་འདེབས་ཚུལ་དང་དེ་ཚོ་ད་གཞུང་ཁོ་རང་ཀློག་དུས་སྐབས་ལ། རྒྱ་གཞུང་ལ་ཡ་དགོངས་པ་མེད་མཁན་ཅིག་ཡིན་པ་ཡིན་ན་གོ་བདེ་པོ་རང་ཡོད་མ་རེད། ཡིན་ན་རྒྱ་གཞུང་དེ་ཚོ་ཡང་ནས་ཡང་དུ་ཀློག་ཡང་ནས་ཡང་དུ་ཀློག་པ་ཡིན་ན་དེ་གོ་བ་རྙེད་ཡ་ཡོད་རེད། དེ་ཚོ་ད་རྒྱལ་བ་རིན་པོ་ཆེས་ཡང་ཡང་བཀའ་འགྱུར་བསྟན་འགྱུར་དེ་ཆོས་གཞུང་ནང་བརྩིས་ནས་བཞག་ཡ་མ་རེད། ང་ཚོས་སློབ་དེབ་བྱེད་དགོས་རེད་ཟེར་གསུངས་པའི་དགོངས་པ་དང་མཐུན་པ་བྱས། ད་ང་ཚོས་རྒྱ་གཞུང་གི་ནང་ནས་ག་ཚོད་ཐུབ་ཐུབ་ཀློག་ཡ་དང་འཆད་ཉན་བྱེད་ཡ་གི་ནང་ལ་འཁྱེར་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་འདུག་ད་ངས་ཕལ་ཆེར་དེ་འདྲས་ཅིག་ལ་འདི་ཟིན་པའི་ཁུལ་བྱས། ད་ལྟ་སྐར་མ་40་ཞེ་གྲངས་ཅིག་ཆུ་ཚོད་1་མ་ཟིན་ཅིག་དུས་ཚོད་འདུག་དེ་ནང་ལ་ཡ། བཀའ་འདྲི་གནང་མཁན་དང་འགྲེལ་བརྗོད་གནང་མཁན་དེ་འདྲ་ཡོད་པ་ཡིན་ན། དུས་ཚོད་ཕྲན་བུ་ཅིག་ཕུལ་ན། ད་ཁ་སང་དང་པོ་བྱས་ན། ཉིན་རེ་བཞིན་དུ་དྲི་བ་དྲིས་ལན་གྱི་དུས་ཚོད་བྱུང་ན་བསམ་པ་རེད། དེའི་དུས་ཚོད་དང་སྤྱི་ཡོངས་ཀྱི་གནས་བབ་ཀྱི་ཆ་ནས་དྲི་བ་དྲིས་ལན་ད་ཞེ་པོ་ཅིག་དགོས་ཀྱི་ཡོད་པ་རེད་ཅེས་མཐོང་མ་སོང་། འདུག་ཅེས་ལབ་པ་རེད། ད་ད་ལྟ་དེའི་མིང་ལ་ཡར་བགྲོ་གླེང་ཟེར་ནས་བཏགས་པ་གང་ཞིག་ལ་བགྲོ་བའི་གོ་སྐབས་ཁྱོན་ནས་མ་སྤྲད་པ་ཡིན་ན། འདི་བགྲོ་གླེང་མ་ཆགས་པའི་བཟོ་འདྲ་ཆགས་འགྲོ་རེད་བ། ད་ཡིན་ནའི་ཟབ་སྦྱོང་ཟེར་ཡག་གི་ཚིག་དེ་མཉམ་དུ་ལ་ཡོད་པ་ཡིན་ཙང་། བགྲོ་གླེང་མ་རེད་ཟབ་སྦྱོང་རེད་ཟེར་ནས་ལབ་བཞག་ན་འགྲིག་མེད་འགྲོ། ད་བགྲོ་གླེང་ཡིན་པ་ཡིན་ན་ཕྱོགས་གཉིས་ཆ་ནས་བཤད་དགོས་པ་བཟོ་འདྲ་ཞིག་རེད། ད་ཁྱེད་རང་ཚོའི་འགོ་བརྗོད་ལ་ཡ་བགྲོ་གླེང་དང་ཟབ་སྦྱོང་གཉིས་ཆ་ཡོད་པ་ཡིན་ཙང་། ད་ལྟ་བགྲོ་གླེང་གི་མཚན་ཉིད་མ་མཐོང་ཙང་དོན་དག་ལ་ཡ། ད་ལྟ་དུས་ཚོད་ལྷག་མ་དེ་དྲི་བ་གཉིས་གསུམ་ཅིག་དོན་དང་ལྡན་པའི་དྲི་བ་དེ་འདྲ་ཡོད་པ་ཡིན་ན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཆོས་ལུགས་འདི་འདྲ་མང་པོ་དགོས་ཀྱི་མེད་པ་ཅིག་ཤེས་རྟོགས་བྱུང་སོང་། དེ་ནས་ཆོས་ཀྱི་རང་བཞིན་ཟེར་དེ་རང་གི་ངོ་བོ་འཛིན་པ་དེ་འདྲ་ཞིག་ལ་གོ་མ་འགྲོ་སོང་། དེ་ཅིག་ཁ་སང་ཡིན་ན་ནང་སྦྱོང་རོགས་ཡིན། དེ་ནས་ང་རང་ཡིན་པ་ཡིན་ན་ནང་དོན་རིག་པའི་སློབ་མ་ཅིག་ཡིན། ཨ་ནི་རིན་པོ་ཆེ་ལ་དཀའ་གནད་གཉིས་ག་རེ་རེད་ཟེར་ན། ད་ལྟ་རྣམ་པར་ཤེས་པའི་རིག་པ་དེ་ནང་པ་སངས་རྒྱས་པའི་གི་བསྟན་བཅོས་ཅིག་ཡིན་དང་མིན། ཨ་ནི་ནང་པ་སངས་རྒྱས་པའི་བསྟན་བཅོས་ཡིན་པ་ཡིན་ན། ཨ་ནི་འདི་མདོ་ག་རེ་གི་དགོངས་འགྲེལ་ཆགས་ཀྱི་ཡོད་ན། འདི་གཅིག་དྲི་འདོད་བྱུང་། འདི་གཞུང་དང་འབྲེལ་བའི་དཀའ་གནད་ཅིག་གཅིག་སྒེར་གྱི་ཐོག་ནས་དཀའ་གནད་འདྲ་བོ་མ་བཟོས་ནས། ཆོས་དང་འཇིག་རྟེན་གྱི་མཚམས་འདྲ་བོ་དེ་ག་འདྲ་ཅིག་ཟིན་དགོས་ཡོད་ན་ཟེར་ནས་དྲི་འདོད་བྱུང་། ཐུགས་རྗེ་གནང་། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ་ཟེར་ཡ་དེ། གཟིགས་པ་དེ་ཡག་པོ་བྱུང་ཤག་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་གཙོ་ཡིད་ནི་སྔོན་ལ་འགྲོ། གལ་ཏེ་སྡུག་པའི་ཡིད་ཀྱིས་ནི་སྨྲས་སམ། བྱས་གྱུར་ན་ཡང་། དེ་ལ་དེའི་སྡུག་བསྔལ་ཐོབ། ཤིང་རྟའི་རྗེས་སུ་འབྲང་བ་ཡིན། ད་ཚིག་ཆ་ཚང་དེ་རེད་བ། ད་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ་ཟེར་ཡག་གི་ཆོས་དེ། ཤེས་བྱ་ལ་བཞག་པ་ཡིན་ན། ཨ་ནི་ཤེས་བྱ་ཐམས་ཅད་ཡིད་ཀྱི་རང་བཞིན་ཏེ་ལབ་དགོས་པ་རེད་པས། ད་སྤྱིར་བཏང་སེམས་ཙམ་པ་ཡིན་ན་དེ་ཤེས་བྱ་ཐམས་ཅད་ཡིད་ཀྱི་རང་བཞིན་ཡིན་ལབ་མདོག་ཁ་པོ་རེད་པ། ད་སེམས་ཙམ་པ་མ་ཡིན་པ་བྱས་ནས་སྤྱིར་བཏང་གི་ད་ལྟ་སྐབས་འདི་ལ་ཡ། གལ་ཏེ་སྡུག་པའི་ཡིད་ཀྱིས་ནི། སྨྲས་སམ་ཡང་ན་བྱས་ཀྱང་རུང་། དེ་ལ་དེ་ཡི་སྡུག་བསྔལ་ཐོབ། ཟེར་ཡ་དེ་དང་ཡང་འབྲེལ་ནས་འགྲོ་དུས་སྐབས་ལ་ཡ། རང་ངོ་བོ་འཛིན་པའི་ཆོས་ཙམ་ལ། ཤེས་བྱ་ཙམ་ལ་བཞག་པ་ཡིན་ན། ཨ་ནི་དེ་ཡི་ཡིད་གཙོ། ཡིད་སྔོན་དུ་འགྲོ། སྡུག་པའི་ཡིད་ཀྱིས་བྱས་པ་ཡིན་ན་སྡུག་བསྔལ་ཐོབ་ཟེར་ཡ་དེ་ཚོ་དང་མར་འབྲེལ་བ་ཅིག་རྒྱབ་དགོས་རེད་པ། དེ་དང་འབྲེལ་བ་ཅིག་དགོས་རེད་པ། དཔེར་ན། ཉོན་མོངས་ཅན་གྱི་སེམས་གནོད་སེམས་ལྟ་བུ་ཅིག་ད་ཡིད་ཀྱི་རང་བཞིན་ཡིན་ཟེར་ཡག་གི་ཆོས་དེ་ལ། ད་ལྟ་འདི། ཡིད་ཀྱི་རང་བཞིན་ཡིན་པའི་རྒྱུ་མཚན་ལ་ཡ། ཡིད་སྡུག་པས་བྱས་པ་ཡིན་ན་སྡུག་བསྔལ་ཐོབ་ཡ་དང་། ཡིད་དང་བས་བྱས་པ་ཡིན་ན་བདེ་བ་ཐོབ་ཡ་དེ། དེ་བྱེད་དུས་སྐབས་ལ། ཨ་ནི་དེའི་དབང་གིས་ཆོས་ལ་ཁྱད་པར་ག་རེ་འགྲོ་བ་རེད། ཤེས་བྱ་ལ་ཁྱད་པར་ག་རེ་འགྲོ་བ་རེད། དེའི་ཆོས་དེ་ཤེས་བྱ་རང་ལ་བཞག་པ་ཡིན་ན། སྡུག་པའི་སེམས་དང་དང་བའི་སེམས་ཀྱིས་བྱ་བ་བྱེད་པ་ལ་བརྟེན་ནས་སྡུག་བསྔལ་དང་བདེ་བ་ཐོབ་པའི་དེའི་རྒྱུ་མཚན་གྱིས་ཆོས་ལ་ཡང་ཕན་ནུས་འདྲེན་མཁན་ཅིག་དགོས་ངེས་སུ་ར་ཅོག་རེད་པ། བྱས་ཙང་དེ་འོག་གི་ཚིགས་བཅད་ཀྱི་བརྗོད་དོན་དེ་དང་གང་གི་ཆོས་ཞེས་པའི་ཚིག་གཉིས་པོ་དེ་ག་འདྲ་བྱས་ནས་འབྲེལ་བ་ཆགས་དགོས་རེད་དེ་ལྟ་དགོས་ཡ་ཅིག་རེད་པ། གཡུང་དྲུང་ཆོས་ཟེར་ཡ་དེ། འདི་ན་ནམ་ཡང་འཁྲུལ་བ་ཡི་དགྲ་རྣམས་ཞི་བར་མི་བྱེད་ཀྱང་། འཁྲུལ་བ་མེད་པའི་ཞི་བར་འགྱུར། འདི་ནི་གཡུང་དྲུང་ཆོས་ཡིན་ནོ། ད་ཚིགས་བཅད་ཆ་ཚང་དེ་རེད་པ། ད་གཡུང་དྲུང་ཞེས་པའི་ཐ་སྙད་དེ་སྐབས་འདིར་བེད་སྤྱོད་བཏང་ཡའི་ཆོས་དེ། དོན་བཅུའི་ནང་ནས་ཆོས་ལུགས་ལ་འཇུག་པ་རེད་ཟེར་ནས་གསུང་ཡ་དེ་རྒྱུ་མཚན་གྱིས་བཀོད་འདུག་པ། རྒྱུ་མཚན་ག་རེ་བཀོད་པ་རེད་ཟེར་ན། ག་རེ་ཟེར། བརྗོད་དོན་ག་རེ་བཀོད་པ་རེད་ཟེར་ན། འཁྲུལ་བའི་དགྲ་ཞི་ཡ་ཡོད་མ་རེད། འཁྲུལ་བ་མེད་པའི་དགྲ་ཞི་གི་རེད། འཁྲུལ་བའི་དགྲ་མི་ཞི་ཞིང་འཁྲུལ་བ་མེད་པའི་དགྲ་ཞི་བ་དེ། ཨ་ནི་ཆོས་ལུགས་ཀྱི་ཆོས་ཡིན་ཟེར་ལབ་ཡ་རེད་ཟེར་བས། སྤྱིར་བཏང་གཡུང་དྲུང་ཞེས་པ་དེ། བོད་སྐད་ལ་ག་རེ་ཟེར། གཡུང་དྲུང་ཞེས་པའི་སྐབས་དེའི་ལེགས་སྦྱར་གྱི་སྐད་ལ་ཡ་སི་ན་ཏན་ཟེར་ཡ་དེ་ཡོད་རེད། སི་ན་ཏན་ཞེས་པ་དེ་ གཉུག་མའི་ཆོས་ཡིན་ཟེར་ནས་ལབ་ནའི་འགྲིག་ངེས་རེད་པ་ཅིག་བརྟེན་པའི་ཆོས་ཡིན་ཟེར་ལབ་ནའི་འགྲིག་ངེས་རེད་པ་ཅིག་བྱས་ཙང་དེ་བྱེད་དུས་དེ་ཆོས་ལུགས་ལ་བསྒྱུར་བའི་གཅིག་བྱས་ན། འགྲེལ་བཤད་རྒྱག་ཡ་ཡོད་དེ་ཡོད་མདོག་ཁ་པོ་རེད། འདི་ད་ལྟ་ཁྱེད་རང་གསུངས་པ་དེ་འགྲིག་མི་འདུག་ཞུ་ཡ་མེད་དེ། ད་དུང་དཔྱད་པ་འགྲོ་དགོས་ཡ་ཅིག་རེད། གཡུང་དྲུང་ཆོས་ཡིན་ཞེས་པ་དེ་ཆོས་ལུགས་ཀྱི་ཆོས་ལ་འགྲོ་ཚུལ། འདི་ནི་ནམ་ཡང་འཁྲུལ་བ་ཡིན་ཟེར་ཡ་གི་ཚིག་འདི་མར་བྲིས་ནས། ད་ག་ནང་བཞིན། ཤིང་རྟ་རྗེས་སུ་འབྲངས་པ་བཞིན་ཟེར་དེའི་ཚིག་ཏུ་ཡར་བྲིས་ནས། ཆོས་དག་མ་དེ་ཤེས་བྱ་ལ་འགྱུར་ཡ་དང་ཆོས་རྒྱ་མ་དེ་ཆོས་ལུགས་ལ་འགྱུར་ཡ་དེ། ད་དུང་ཞིབ་ཚགས་པོ་ཞིག་ནས་དཔྱད་པ་བྱེད་དགོས་ཡོད་རེད་བསམ་འདུག་རྣམ་བཤད་རིགས་པ་དེ། བཀའ་ཐམས་ཅད་ཀྱི་དགོངས་འགྲེལ་ཡིན་ཟེར་ལབ་ནས། སངས་རྒྱས་གསུངས་པའི་ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་ཡོངས་རྫོགས་དགོངས་འགྲེལ་ཡིན་ཟེར་ལབ་པ་ཡིན་ནའི་མི་འགྲིག་པ་ཡོད་མ་རེད་བསམ་འདུག་ཨ་ནི་ཁ་ཐུག་ལ་ལབ་དགོས་བྱུང་ན། འདི་ནང་ལ་དྲངས་པའི་མདོ་དུམ་བུ་104་ཡོད་རེད་པ། མདོ་དུམ་བུ་104་དེ་གི་འགྲེལ་པ་ཡིན་པ་དེ་ཁོ་གསལ་པོ་ཞེ་དྲག་རེད་པ། རྣམ་བཤད་རིགས་པ་རང་མཚོན་ནས་བཤད་པ་ཡིན་ན། རྣམ་བཤད་རིགས་པ་བཀའ་གང་གི་འགྲེལ་པ་རེད་ཟེར་ལབ་པ་ཡིན་ན། རྣམ་བཤད་རིགས་པ་ཁོ་རང་ནང་ལ་མདོ་དུམ་བུ་104་དྲངས་ཡོད་རེད། མདོ་དུམ་བུ་104་དྲངས་པ་དེ་ལ་ཡང་འགྲེལ་བཤད་བསྐྱོན་ཡོད་རེད། ཚིག་འགྲེལ་བརྒྱབ་ཡོད་རེད། བྱས་ཙང་མདོ་དུམ་བུ་104་པོ་དེའི་དགོངས་འགྲེལ་ཡིན་ཟེར་ལབ་ན་འགྲིག་ཡོད་རེད། སྤྱིར་བཏང་བསྟན་བཅོས་ཀྱི་མཚན་ཉིད་བཤད། ནང་པའི་བསྟན་བཅོས་ཀྱི་མཚན་ཉིད་བཤད་པའི་སྐབས་ལ། མདོ་གང་ཡང་རུང་བའི་དགོངས་འགྲེལ་དུ་བརྩམས་པའི་སེམས་ཅན་གྱི་ངག་ཟེར་ཡ་དེ་ད། མང་ཆེ་བ་ཡིག་ཆ་མང་ཆེ་བ་ཞིག་ནང་དེ་འདུག་སེ་བཞག་པ་རེད། ཡིན་ནའི་བསྟན་བཅོས་ཡོངས་སུ་རྫོགས་པ་དེ་མདོ་འདི་འདྲས་གཅིག་གི་དགོངས་འགྲེལ་རེད་ཟེར་བྱས་ནས། བཤད་བྱ་རྩ་བའི་མདོ། དམིགས་ཀྱིས་བཀར་ནས་ངོས་བཟུང་དགོས་ཡག་གི་ངེས་པ་གང་ཡང་ཡོད་མ་རེད་བསམ་གྱི་འདུག་བསམ་གྱི་འདུག་རབ་རེད། དེ་ལབ་གི་ཡོད་རེད། དེ་མ་གཏོགས། དཔེར་ན་ང་ཚོ་བསྡུས་གྲྭ་དང་རྟགས་རིགས་རབ་ཅིག་ཆ་མཚོན་པ་ཡིན་ན། རྟགས་རིགས་ཀྱི་བཤད་བྱ་རྩ་བའི་མདོ་ག་རེ་རེད་ཟེར་ལབ་ན་ཡིན་ན། དེ་ངོས་བཟུང་ཁག་པོ་རེད་པ། རྒྱ་ཆེན་པོ་ཞེ་པོ་ཅིག་དཔེར་ན་མངོན་རྟོགས་རྒྱན་གྱི་བཤད་བྱ་རྩ་བའི་མདོ་ག་རེ་རེད་ཟེར་ན་ཡུམ་རྒྱས་འབྲིང་བསྡུས་གསུམ་རེད་ཟེར་དེ་ངོས་བཟུང་ཡ་ཡོད་རེད། ད་ག་ནང་བཞིན་རྩ་བ་ཤེས་རབ་ཀྱི་བཤད་བྱ་རྩ་བའི་མདོ་ག་རེ་རེད་ཟེར་ན་ཤེར་ཕྱིན་མདོ་རེད་ཟེར་དེ་ལབ་ཆོག་ཆོག་ཡོད་རེད། ད་དེ་འདྲས་མ་ཡིན་པའི་བསྟན་བཅོས་ཀྱི་ཁོངས་སུ་གཏོགས་པའི། དེ་ཚོ་བསྟན་བཅོས་ཁོངས་སུ་གཏོགས་པ་ལ་ཡ། བསྟོད་པ་དེ་འདྲའི་མང་པོ་ཡོད་རེད་པ། སྙན་ངག་དེ་འདྲའི་མང་པོ་ཡོད་རེད་པ། དེ་ཚོ་སངས་རྒྱས་ཀྱིས་གསུངས་པའི་བཀའ་ཡི་བརྗོད་བྱ་གང་ཡང་རུང་བ་ཅིག་གཞི་རྩ་བཟུང་ནས་བཤད་པ་ཡིན་ཙང་། དཔེར་ན་ལམ་རིམ་ལྟ་བུ་ཡིན་ན། གསུང་རབ་ཐམས་ཅད་གདམས་ངག་ཏུ་ཤར་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་དུས་སྐབས་ལ། སངས་རྒྱས་ཀྱི་གསུང་ཡོངས་རྫོགས་ཀྱི་འགྲེལ་པ་ལ་ཡིན་ཟེར་ནས་ལབ་ན་ད་མི་བདེ་བ་མེད་པའི་བཟོ་འདྲ་ཅིག་རེད་པ། ད་ཡིན་ནའི་དེའི་ནང་ནས། སྐྱེས་བུ་ཆུང་ངུའི་ཆོས་སྐོར་རབ་ཀྱི་ཟུར་བཏོན་ནས། འདིའི་བཤད་བྱ་རྩ་བའི་མདོ་ག་རེ་རེད་ཟེར་ལབ་པ་ཡིན་ན། བཤད་བྱ་རྩ་བའི་མདོ་མདོ་ཚན་བྱེ་བྲག་པ་ཅིག་ངོས་བཟུང་ནས་སྟོན་ཡག་ཁག་པོ་བྱེད་ཀྱི་རེད་བསམ་འདུག་ཆོས་དང་འཇིག་རྟེན་གཉིས་ཀྱི་ཁྱད་པར་ཕྱེ་ཟེར་ཡ་སྐབས་དེ་ལ། སྐབས་འདིའི་ཆོས་དེ། ཆོས་དང་འཇིག་རྟེན་གཉིས་ཟེར་ལབ་ཡོང་དུས་སྐབས་ལ་ཡ། སྐབས་འདིའི་ཆོས་དེ། ལམ་གྱི་ངོ་བོར་གྱུར་པའི་ཆོས་དེ་ཡིན་ལབ་དགོས་ཅིག་རེད་བསམ་འདུག་འཇིག་རྟེན་ཞེས་པ་དེ། སྤྱིར་བཏང་ད་འཇིག་རྟེན་ཟེར་ཡ་དེ་སྣོད་ཀྱི་འཇིག་རྟེན་ལ་ཡང་འཇུག་གི་རེད། བཅུད་ཀྱི་སེམས་ཅན་ལ་ཡང་འཇུག་གི་རེད། སྡུག་བསྔལ་བདེན་པ་ཐམས་ཅད་ལ་ཡང་འཇིག་རྟེན་ཞེས་པའི་ཐ་སྙད་དེ་འཇུག་པ་རེད། ཡིན་ནའི་ཆོས་དང་འཇིག་རྟེན་གཉིས་ཕྱེ་བའི་སྐབས་ཀྱི་འཇིག་རྟེན་དེ་ ཚེ་འདི་སྣང་གི་མངོན་འདོད་དང་མངོན་འདོད་དེ་སྒྲུབ་པའི་ཐབས་ལམ་དེ་ལ་འཇིག་རྟེན། ཆོས་སུ་སོང་ཚད་འདི་སྣང་ཞེན་ལོག་ཡིན་གསུངས་པ་ནང་བཞིན། ཚེ་འདི་སྣང་གི་ཞེན་པ་ལོག་ནས་སྐྱེ་བ་ཕྱི་མ་ཕན་ཆད་ཀྱི་མངོན་འདོད་སྒྲུབ་པ་དེ་ལ་ཡ། ལམ་གྱིས་བསྟན་པའི་ཆོས། དཔེར་ན་སྐྱེ་བ་ཕྱི་མའི་མངོན་མཐོའི་གོ་འཕང་སྒྲུབ་པ་ལྟ་བུ་ཡིན་ན། ད་ཡང་སྐབས་འདིར་ལམ་ཞེས་པ་དེ། གཞུང་ནས་བཤད་པའི་ལམ་ལྔ་གསུམ་15་གང་རུང་ཅིག་གི་དེ་སྐད་ཆ་བཤད་དགོས་མ་རེད། ཕྱི་མའི་འདོད་དོན་སྒྲུབ་ཡ་དེ་སྐྱེས་བུ་ཆུང་ངུའི་ལམ། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ཟེར་ལབ་དགོས་རེད་པ། བྱས་ཙང་སྐབས་འདི་ཆོས་ཞེས་པ་དེ་སྐྱེས་བུ་ཆུང་ངུ་ཡན་ཆད་ཀྱི་ལམ་གྱི་རིམ་པ་དང་འབྲེལ་བ་ཡོད་པ་ཅིག་ལ་ཡ་ཆོས་ཟེར་ལབ། ད་ཚེ་འདི་སྣང་གི་བྱ་བ་རྐྱང་པ་མཉམ་དུ་འགྲོ་མཁན་ཅིག་ཡིན་ན་དེ་ལ་ཡ་འཇིག་རྟེན་ཟེར་ལབ། འདུག་སེ་བྱས་ན་འགྲིག་མེད་འགྲོ་བསམ་གྱི་འདུག། བོད་རིག་པའི་ནི་ཟབ་ཁྲིད་ལ། ད་དེ་ལ་ཚོགས་མགོན་ནི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་སྐྱབས་རྗེ་ཡོངས་བཟང་བསྟན་པ་མཆོག་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་འདི་རིང་འདིར་ཡང་ནི་དྲི་བ་མང་པོ་འདུག་སྟེ། ངས་ད་ལྟ་དེ་གསུམ་ཞིག་ནི་བཀའ་འདྲི་དེ་གསུམ་ཞིག་འདུག། དང་པོ་དེ་ལ་ཡང་ད་ལྟ་དེ་རྣམ་བཤད་རིགས་པའི་ས་བཅད་དེར་རྟེན་འབྱུང་དངོས་བཤད་པ་ཟེར་ནས་ཡང་ནི་དང་པོ་དེ་ལ་ཡང་དེ། མདོ་འཆད་པའི་གང་ཟག་གི་ནི་མཚན་ཉིད། མདོ་འཆད་པ་པོའི་གང་ཟག་གི་མཚན་ཉིད་ཞིག་གི་དང་པོ་ཉིད་ལ་དེའི་མིང་སྐོར་དུ་གོ་ཡོང་དུས་ཡོད་ན་ནི། གཅིག་ད་དེ་མདོ་འཆད་པ་པོ་དེ་ཟེར་བ་རེད། ཡང་ན་དེ་རྩོམ་པ་པོ་གི་གང་ཟག་གི་མཚན་ཉིད་འདྲ་པོ་བཤད་ས་རེད་བསམ། ནི་དེ་ད་སྒོ་གསུམ་གྱི་ཡོན་ཏན་ཟེར་བ་རེད། དེ་འདྲ་ཅིག་དམིགས་བཅས་དེ་འདྲ་ཅིག་སྟོན་གྱི་ཡོད་པའི་བཟོ་འདྲ་བྱས། མདོ་དངོས་སུ་མ་ནི་གཞུང་མ་འགྲོ་ཡོང་དུས། འདིའི་ནང་ལ་ཡང་ནི་ག་ས་དཀོན་མཆོག་རྗེས་དྲན་གྱི་གསུང་བཤད་པའི་བར་དུ་དགེ་བ་དང་ཐོག་མ་དགེ་བ་དང་། དེ་འདྲའི་གི་ནི་ཚིག་བཟང་པོ། དོན་བཟང་པོ་དེ་འདྲའི་གི་ནི་དེ་འདྲའི་མ་ཞིག་འདི་ག་ས། རྩོམ་པ་པོ་ཟེར་བ་རེད། ཡང་ནི་མདོ་འཆད་པ་པོ་ནི་མདོ་འཆད་པ་པོ་གི་གང་ཟག་གི་མཚན་ཉིད་དེ་འདྲའི་སྟོན་བཞིན་པ་དེ་འདྲའི་ནི་མཁན་ཚོར་མ་སོང་། ཨ་ནི་དེ་འདྲའི་ཡང་ན་ངས་འདི་དོ་སྣང་བྱེད་ར་མ་བྱེད་པ་ཡིན་ན་འདི་ཨ་ནི་ག་འདྲ་ཅིག་ཡང་འདི་བཀའ་འདྲི་ཞུ་ཡ་གཅིག་བྱས། གཉིས་པ་དེ་ལ་ཡང་ན་ང་ཚོ་བོད་མདོ་རྒྱུད་རྣམས་དང་བསྟན་བཅོས། ཨ་ནི་འདི་ཚང་མའི་ནང་ལ་ཡར་ཚུར་ང་ཚོས་ཨ་ནི་ཅིག་བོད་ནས་རྒྱ་གར་ནས་ཡར་ཚུར་བོད་ལ་བསྒྱུར་བཞག་པ་དེ་གའི་མང་ཆེ་ལ་ཅིག་ལ་དང་པོ་ཉིད་ལ་ཨ་ནི་རྒྱ་གར་སྐད་དུ་ཟེར་བྱས་ཨ་ནི་དེ་ནི་མང་དུ་བྱས་མ་གོ་སུ་ནི་གོ་བ་རྒྱ་གར་སྐད་དུ་ཟེར་ཨ་ནི་དུ་ཟེར་མ་འདི་དེ་ལེགས་སྦྱར་སྐད་དུ་མ་འདོན་བྱས། ཡིན་ན་ཡང་དེ་དུས་གང་ལ་སྔ་མ་རྒྱ་གར་ལ་ཡང་ཨ་ནི་ཅིག་གི་ལེགས་སྦྱར་སྐད་དང་དུས་གསུམ་དུ་ཡང་ཅིག་གི་སྐད་རིགས་ཆེན་པོ་བཞི་ཟེར་ལེགས་སྦྱར་ལྷའི་སྐད་དང་། དེ་ག་ནང་བཞིན་གྱི་ཡུལ་མི་རང་བཞིན་སྐད་ཟེར་ཨ་ནི་ཤ་ཟའི་སྐད་དང་ཨ་ནི་གཟུགས་ཅན་སྐད་ཟེར་དེ་འདྲ་སྐད་བཞི་ཡོད་རེད། ཡིན་ནའི་ད་ལྟ་ཨ་ནི་གཞུང་དེ་འདྲ་ནང་ལ་ཡ་རྒྱ་གར་དང་རྒྱ་གར་སྐད་སུ་བྱས་རྒྱ་གར་སྐད་དུ་བྱས་བྱས་ཁ་ཐུག་ཁོ་རང་ཨ་ནི་གཅིག་གི་ལེགས་སྦྱར་སྐད་ལ་ཡ་གོ་ཐུབ་ཡ་དེ་འདྲ་ཡིན་ན་ག་རུ་བྱས་ནས་ཡང་དུས་གང་ལ་ཡང་གཅིག་རྒྱ་གར་ལ་ཡ་སྐད་རིགས་ཆེན་པོ་བཞི་དར་བསྡད་ཡོད་རེད། དེ་གང་ཡང་གོ་ཆོག་པ་རུ་བྱས་རེད། ད་དེ་ག་འདྲ་རུ་བྱས་ན་དེ་ལ་ཡང་གཅིག་ཨ་ནི། འདི་ལ་ཡང་ནི་འགྲེལ་བཤད་ཞིག་གནང་རོགས་གནང་ཅིག་ཞུ་བ་དང་། མཐའ་མ་དེ་ལ་ཡང་ག་རེ་ཞུ་བ་ཞུ་ན། མཐའ་མའི་དྲི་བ་དེ་ལ་ཡང་། ད་ལྟ་ང་ཚོས་མདོ་འཆད་ཚུལ་ཟེར་ཞིག་འདུག་དེ་ནང་ལ་ཡང་ནི་སྤྱིར་བཏང་མདོ་ཡི་མཚན་ཉིད་དེ་ལ་ཡང་། བསྡུས་བརྗོད་ཉི་མ་སྤོང་ལྡན་དུ་གསུངས་པའི་ནི་སྟོན་པས་གསུངས་པའི་གསུང་རབ་མཐར་ཐུག་གསུངས་འདུག་ལ། སྟོན་པས་གསུངས་པའི་གསུང་རབ་མཐར་ཐུག་དེ་ཡིན་ན་མཐར་ཐུག་ཟེར་དེ་ལ་ཡང་དེ་གོ་བ་ག་འདྲ་ཞིག་ལེན་པ་ཡིན་ན། ཡང་མིན་ན། འདིའི་གོང་ལ་མེད་པ་ཅིག་དང་། ཨ་ནི་བླ་ན་མེད་པ་ཅིག་དང་གོང་ན་མེད་པ་ཅིག་ལ་གོ་ཡ་ཡིན་ན། ཡང་ན་དེ་ལས་ལྷག་པ། མདོ་སྡེ་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་གྱི་ཨ་ནི་དེ་ལས་ལྷག་པའི་ཨ་ནི་དགོངས་པ་གཞན་དུ་བཀྲལ་མེད་པ་ཅིག་ལ་དགོངས་ཀྱི་ཡིན་ན། འདི་ག་འདྲ་ཅིག་ཡིན་ན་འདི་ལ་ཡང་ནི་གསལ་བཤད་གནང་རོགས་ཞུ། ཐུགས་རྗེ་ཆེ། མདོ་འཆད་པ་པོས་གང་ཟག་གི་མཚན་ཉིད་བསྟན་པ་ཟེར་བྱས་ནས། དེ་ས་བཅད་ནང་ལ་ཡོད་རེད། བྱས་ཙང་གང་ཟག་གི་མཚན་ཉིད་བསྟན་པ་ཟེར་ཡ་དེ་ང་ཚོ་མཚན་ཉིད་པའི་ཁྱབ་པ་དགུ་ཅན་ངེས་པའི་མཚན་ཉིད་ཟེར་ཡ་གཅིག་མཚན་མཚོན་ཁྱབ་པ་དགུ་ཅན་ངེས་པའི་མཚན་ཉིད་ཟེར་ཡ་གཅིག་དེ་འདྲའི་གི་སྐད་ཆ་ར་ཅིག་མ་རེད། འདི་འདྲའི་ཅིག་ལ་ཡང་མདོ་འཆད་པ་པོ་ཟེར་གི་རེད། འདི་དོན་འདི་འདྲའི་ཅིག་མདོ་འཆད་པ་པོའི་མཚན་ཉིད་རེད་ཟེར་འདི་ལབ་གི་ཡོད་མ་རེད། ཡིན་ནའི་གཞུང་གི་ནང་ལ་མཚན་ཉིད་བསྟན་པ་མཚན་ཉིད་བསྟན་པ་ཟེར་ཡ་དེ། སྤྱི་བཏང་གི་གསུང་སྒྲོས་ཅིག་རེད། མཚན་ཉིད་བསྟན་པ་ཞེས་པ་དེ། སྐབས་རེ་མཚན་མཚོན་ཁྱབ་པ་བཅས་ཁྱབ་པ་དགུ་ཅན་རྣམ་པ་ངེས་པའི་མཚོན་བྱེད་ཀྱི་མཚན་ཉིད་བསྟན་པའི་སྐབས་ཡང་ཡོད་རེད། སྐབས་རེ་དེ་ལ་ཡང་ཁྱད་ཆོས་དང་ཡོན་ཏན་ག་རེ་དགོས་རེད། འདི་འདྲས་ཅིག་ཚང་བ་ཡིན་ན་དེ་འགྲིག་གི་ཡོད་རེད་ཟེར། དཔེར་ན་ལམ་རིམ་ཆེན་མོའི་ནང་ན། བསྟེན་བྱ་བླ་མའི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད་དེ་ཇི་ལྟར་བསྟན་པའི་ཚུལ་ཟེར། དེ་ལས་མཚན་ཉིད་ཞེས་པའི་ཐ་སྙད་དེ་བེད་སྤྱོད་གནང་ཡོད་རེད། ཡིན་ནའི་དངོས་སུ་མ་གསུངས་པའི་སྐབས་ལ་ག་རེ་གསུངས་ཡོད་རེད་ཅེ་ན། བཤེས་གཉེན་དུལ་བར་ཞུ་བ་ཉིད་ཞེས་པ་ཡོན་ཏན་བསླབ་པ་མཚོན་བྱེད་ལུང་གི་མཇུག་དེའི་ལུང་དེ་དྲངས་ནས། བསྟེན་བྱ་བླ་མ་ལ་ཡ་ཁྱད་ཆོས་ག་རེ་ག་རེ་ཚང་དགོས་ཡོད་པ། འོ་དེ་བཤད་པ་རེད། ད་ལྟ་འདིའི་སྐབས་སུ་ཡང་ག་རེ་བཤད་དགོས་རེད་ཅེ་ན། མདོ་འཆད་པ་པོ་དེ་ཐོས་པ་མང་བ། ཐོས་པའི་གཞི་ཅན། ཐོས་པ་བསགས་པ། འོ་དེ་འདྲ་ཅིག་དགོས་རེད་ཟེར་ད་ཐད་ཀར་ད་ག་གསུངས་འདུག་ཨ། ད་ལྟ་ཁྱེད་རང་གི་དྲང་ཡག་གི་མདོ་ལུང་གཞན་པ་དེ། མཚན་ཉིད་བསྟན་པའི་སྐབས་གནས་ཚུལ་གཞན་པ་ཞིག་ཐོག་ནས་ཡོང་བ་རེད་མ་གཏོགས། མདོ་འཆད་པ་པོའི་གང་ཟག་གི་མཚན་ཉིད་དེ་ད་ག་རང་རེད། ཐོས་པ་མང་བ་དང་ཐོས་པ་བསགས་པ་དང་ཐོས་པའི་གཞི་ཅན་ཅིག་མ་བྱུང་ན་འགྲིག་གི་མ་རེད། དེ་ཁ་སང་ངས་ཞུས་པ་ཡིན་བསམ་སོང་། ཐོས་པ་མང་བ་ཟེར་ཡ་དེ་ཐོས་བྱུང་གི་ཤེས་རབ་སྦྱར་བྱས། ཐོས་པའི་གཞི་ཅན་ཟེར་ཡ་དེ་བསམ་བྱུང་གི་ཤེས་རབ་སྦྱར་བྱས། དེ་ནས་ཐོས་པ་བསགས་པ་ཟེར་ཡ་དེ་སྒོམ་བྱུང་གི་ཤེས་རབ་སྦྱར་བྱས། ད་ཚིག་དེ་ཐོས་བསམ་སྒོམ་བྱུང་གི་ཤེས་རབ་ཟེར་ནས་གསལ་པོ་ཡོད་མ་རེད་དེ། དེ་མ་གོ་དོན་འགྲེལ་བཤད་ཀྱི་མ་གསུངས་ཡོང་དུས་སྐབས་ལ་ཡ། ཐོས་པ་མང་བ་ཞེས་པ་དེ་སངས་རྒྱས་ཀྱི་གསུང་ལ་ཡ། ཐོས་པ་ཡོད་པ་བྱས། ཐོས་པ་མང་པོ་ཡོད་པ་བྱས། མང་དུ་ཐོས་པ་ཟེར་ཡ་དེ་ང་ཚོའི་ནང་པའི་བཤད་སྟངས་རབ་ཅིག་རེད་པ། མང་དུ་ཐོས་པ་ནགས་ཀྱི་ནང་དག་ཏུ། ལང་ཚོ་ཡོ་བ་རྣམས་ཀྱིས་གནས་པ་སྟེ། ཅེས་མང་དུ་ཐོས་པ། ཐོས་བྱུང་གི་ཤེས་རབ་མང་པོ་ཡོད་པ་དེ་ལ་མང་དུ་ཐོས་པ་ཟེར། ད་དེ་འདྲ་བའི་ཐོས་བྱུང་གི་ཤེས་རབ་དེ། བསམ་བྱུང་གི་ཤེས་རབ་ཀྱི་གཏན་ལ་ཕབ་ནས། གཡར་བའི་ཤེས་རབ་ཙམ་མ་ཡིན་པ། རང་ཉིད་ཀྱི་ཤེས་རབ་ལ་ངོ་བོ་རང་ཉིད་ཀྱི་ཤེས་རབ་ཀྱི་ངོ་བོ་ལ་བསྒྱུར་ཐུབ་པ་ཅིག་ཆགས་ཡོང་དུས་སྐབས་ལ་ཡ། ཨ་ནི་ཐོས་པ། ཐོས་པའི་གཞི་ཅན་ཟེར་ཡ་ཆགས་ཡོད་རེད། ད་ཐོས་པ་བསགས་པ་ཟེར་ཡ་དེ། རྒྱུ་དང་མ་སོང་ནས་རུག་རུག་བྱས་ནས་རྒྱུན་རིང་པོ་བདག་ཉར་བྱེད་དུས་སྐབས་ལ་ད་ཁོ་རང་གི་བདག་ཏུ་བཟུང་བའི་ཡུལ་དུ་གྱུར་པ་རེད་ཆགས་ཡོད་རེད་པ། དེ་ནང་བཞིན་རང་ཉིད་ཀྱི་ཉམས་མྱོང་གི་ཐོག་ལ་མར་བཀལ་ནས་འགྲོ་ཡ་དེ་ཐོས་མ། བྱས་ཙང་ཁ་སང་ངས་ཞུ་ཡ་དེ་ག་རེ་ཞུས་ཡོད་ཟེར་ན། ཐོས་བསམ་གཉིས་བཤད་མ་དགོས་པའི་ཐོག་ནས། སྒོམ་བྱུང་གི་ཤེས་རབ་སྐྱེ་ཡག་གི་ཐབས་ཤེས་བྱེད་མཁན་ཅིག་སྒོམ་རྒྱབ་མཁན་ཅིག་ཡང་ནས་ཡང་དུ་སྲིང་མཁན་ཅིག་ཐོས་བྱུང་གི་ཤེས་རབ་ཀྱི་སྒྲོ་འདོགས་བཅད་པའི་རྗེས་ལ་ཡང་ད་དུང་རང་གི་ཉམས་མྱོང་གི་ཐོག་ལ་བཀལ་ཡག་གི་ཆེད་དུ་འབད་རྩོལ་བྱེད་མཁན་ཅིག་དགོས་རེད། མདོ་འཆད་པ་པོའམ་མདོ་འགྲེལ་པ་རྩོམ་པ་པོ་ཞིག་ཡིན་པ་ཡིན་ན། དེ་ཅིག་ཞུས་པ་ཡིན་བསམ་སོང་། དེ་བྱེད་དུས་སྐབས་ལ་ད་ནི་དེའི་འཆད་པ་པོའི་མཚན་ཉིད་སྟོན་པ་ཟེར་ཡ་དེ། ཏག་ཏག་རང་བསྡད་ཀྱི་ཡོད་རེད། མཚན་ཉིད་ག་རེ་བསྟན་དགོས་པ་རེད་ཟེར་ན། མདོ་འཆད་པ་པོ་ལ་ཡ། སྤྱིར་བཏང་ཐོས་པ་མང་བ་དང་ཐོས་པའི་གཞི་ཅན་དང་ཐོས་པ་བསགས་པ་ཅིག་ཡིན་པ་དགོས་པ་ཙམ་དུ་མ་ཟད་པས། གང་བཤད་པར་བྱ་བའི་མདོ་དེ་ཉིད་ལ་ཡ། ཨ་ནི་ངེས་པར་དུ། གང་བཤད་པར་བྱའམ་གང་འབྲི་བར་རྩོམ་ཡག་གི་ཞེས་བྱ་རྩ་བའི་མདོ་དེ་ལ་ཡ་ཐོས་པ་མང་བ། ཐོས་པའི་གཞི་ཅན་ཐོས་པ་བསགས་པ་ཞིག་དགོས་ཀྱི་ཡོད་པ་བསྟན་པ་ཡིན་ཙང་། བདེན་དོན་འཆད་པ་པོའི་གང་ཟག་གི་མཚན་ཉིད་བསྟན་པ་ཟེར་དེ་འགྲིག་ཡོད་རེད་བསམ་འདུག་སྟོན་པས་གསུངས་པའི་གསུང་རབ་མཐར་ཐུག་ཞེས་པའི་ཚིག་དེ། སྟོན་པས་གསུངས་པའི་གསུང་རབ་ཟེར་ན། གདུལ་བྱའི་ཉོན་མོངས་སྤོང་དོན་དུ་སྟོན་པས་གསུངས་པའི་གསུང་རབ་ཟེར་ན། མི་འགྲིག་པ་ག་རེ་ཡོད་རེད། གསུང་རབ་མཐར་ཐུག་ཟེར་ཡག་གི་ཚིག་དེ། གོ་བ་སྣོན་པ་ག་རེ་ཡོད་རེད་ཟེར་ཡག་དེ། མཚན་ཉིད་པའི་འབྲི་སྟངས་ཅིག་རེད། དེ་ལ་ཡང་གནད་འགག་ཡོད་རེད། བཀའ་ཡི་མཚན་ཉིད་བཞག་པའི་སྐབས་ལ་ཡང་། གདུལ་བྱའི་ཉོན་མོངས་སྤོང་དོན་དུ། སྟོན་པས་གསུངས་པའི་གསུང་རབ་ཟེར་ལབ་བཞག་ན། མཐར་ཐུག་ཟེར་ཡག་གི་ཚིག་དེ་མེད་པ་ཡིན་ན་ཡང་། མཚན་ཉིད་དེ་མཚན་ཉིད་མ་ཡིན་པ་ཆགས་ཀྱི་རེད་པས་ཟེར་ན། ད་དེ་ཕལ་ཆེར་ཆགས་ཀྱི་མེད་པའི་བཟོ་འདྲ་ཅིག་འདུག་ག། སྤྱིར་བཏང་དེ་ལ་ཡང་རྩོད་པ་དེ་འདྲའི་ངས་ཞེ་དྲག་མཐོང་མ་སོང་། གདུལ་བྱའི་ཉོན་མོངས་སྤོང་དོན་དུ་ཟེར་ཡ་དེ་ལ་རྩོད་པ་མང་པོ་ཡོད་རེད། སངས་རྒྱས་ཀྱི་གསུང་ཡིན་ན་གདུལ་བྱའི་ཉོན་མོངས་སྤོང་དོན་དུ་གསུངས་པ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ཡ་དེ་དོགས་གཅོད་མང་པོ་ཡོད་རེད། ཆེད་དུ་བྱ་བའི་གདུལ་བྱ་དགྲ་བཅོམ་པ་ཁོ་ན་ལ་གསུངས་པའི་ཆོས་ཡོད་མ་རེད་པས། ཆེད་དུ་བྱ་བའི་གདུལ་བྱ་དགྲ་བཅོམ་པ་ཁོ་ན་ལ་གསུངས་པའི་ཆོས་ཡོད་པ་ཡིན་ན་ཉོན་མོངས་སྤོང་དོན་དུ་ག་རེ་བྱས་ནས་གསུང་དགོས་རེད། དེ་ཤེས་སྒྲིབ་སྤོང་དོན་དུ་བྱས་གསུང་དགོས་རེད་མ་གཏོགས། ད་དེའི་ལན་དེ་ཚོ་ལ་ཡ། ཆེད་དུ་བྱ་བའི་གདུལ་བྱ་དགྲ་བཅོམ་པ་ཁོ་ན་ཡིན་པ་ཡོད་མ་རེད་གསུང་མཁན་ཡོད་རེད། ཆེད་དུ་བྱ་བའི་གདུལ་བྱ་དགྲ་བཅོམ་པ་ཁོ་ན་ཡིན་ན་ཡང་གདུལ་བྱ་ལ་ཡང་དགྲ་བཅོམ་པ་ལས་གཞན་པ་ཡོད་ཆོག་གི་རེད་གསུང་ཡ་ཡོད་རེད། ད་གསུང་རབ་མཐར་ཐུག་ཟེར་ཡ་དེ་ཚིག་ལྷག་མ་གི་བཟོ་འདྲ་ཅིག་ཆགས་ཡོད་རེད། གང་ཡིན་ཟེར་ན། སངས་རྒྱས་ཀྱི་གསུང་ཡིན་ན། གསུང་རབ་མཐར་ཐུག་ཡིན་པས་ཁྱབ་ཟེར་མ་ལབ་རང་ལབ་རེད་པ། གསུང་གི་མཚན་ཉིད་ལ་བཞག་པ་ཡིན་ཙང་། ད་སངས་རྒྱས་ཀྱི་གསུང་ཡིན་ན་གསུང་རབ་མཐར་ཐུག་ཡིན་པས་ཁྱབ་ན། ཨ་ནི་མཚན་ཉིད་ཀྱི་ཟུར་ལ་ཡ་གསུང་རབ་མཐར་ཐུག་ཟེར་ཡ་དེ་མ་ལབ་པ་ཡིན་ན་ཡང་། མཚན་ཉིད་སྐྱོན་ཅན། ཁྱབ་པ་དགོས་ཆེད་མ་ཚང་ཡག་གི་མཚན་ཉིད་སྐྱོན་ཅན་ཆགས་ཡག་གི་དེ་མི་འདུག་བ། ཉེན་ཁ་ཟེར་མཁན་མི་འདུག་བ། ཡིན་ན་ཡང་མཚན་ཉིད་མང་པོ་ཅིག་གིས་མཚན་མཚོན་གྱི་ཁྱབ་པ་ངེས་པ་ཙམ་དུ་མ་ཟད་པའི་དོན་གྱི་གོ་བ་སྟེར་ཡག་གི་ཆེད་དུ་ཡང་ལབ་བཞག་པ་དེ་འདྲས་ཡོད་རེད། བྱས་ཙང་། སྟོན་པས་གསུངས་པའི་གསུང་རབ་མཐར་ཐུག་མ་ཡིན་པ་ཅིག་མེད་དུས་སྐབས་ལ། སྟོན་པས་གསུངས་པའི་གསུང་རབ་ཡོངས་སུ་རྫོགས་པ་དེ། གསུང་རབ་མཐར་ཐུག་ཡིན་དགོས་ཡ་བཟོ་འདྲ་ཅིག་དེ་ཆགས་འགྲོ་གི་རེད། དེ་ཡིན་ནའི་གསུང་རབ་མཐར་ཐུག་མེད་པ་ཡིན་ན། མཐར་ཐུག་ཞེས་པའི་ཚིག་དེ་མེད་པ་ཡིན་ན། མཚན་ཉིད་དེ་མཚན་ཉིད་སྐྱོན་ཅན་ལ་ཆགས་ཀྱི་རེད་པས་ཟེར་ལབ་ཡིན་ན་དེ་དཔྱད་པ་བྱས་རེད། གཅིག་བྱས་ན་ཆགས་སྲིད་པའི་བཟོ་འདྲ་བྱས་འདུག་བ། ཡིན་ན་ཡང་སྐབས་འདི་ལ་ཡ་གསུང་རབ་མཐར་ཐུག་ཟེར་ནས་ལབ་དགོས་ཡ་དེ། དགོས་པ་མེད་པའི་སྐྱོན་དེ་ཡོད་མ་རེད། སངས་རྒྱས་ཀྱི་གསུང་དེ་བྱས་དེ། ད། བླ་ན་མེད་པ་དང་གོང་ན་མེད་པ་མཐར་ཐུག་ཡིན་པ་དེ། གདུལ་བྱའི་རྒྱུད་ལ་ངེས་པ་སྟེར་ཡག་གི་ཆེད་དུ། ཉན་པ་པོའི་རྒྱུད་ལ་ངེས་པ་སྟེར་ཡག་གི་ཆེད་དུ་མཐར་ཐུག་ཞེས་པའི་ཚིག་དེ་བེད་སྤྱོད་བཏང་བ་རེད། བྱས་ཙང་མཐར་ཐུག་ཞེས་པའི་དོན་དེ་ག་རེ་རེད་ཟེར་ན། གང་གསུངས་པ་དེ་ལས་བླ་ན་མེད་པ་དང་གོང་ན་མེད་པ། ད་མ་གཞི། བླ་ན་ཡོད་པ་དང་གོང་ན་ཡོད་པ་ཅིག་དེ་འདྲའི་ཚིག་ཁ་ཤས་ཡོང་ད་ཡོང་གི་ཡོད་རེད། ད་དེ་ཚོ་ཡང་སྐབས་དང་ག་རེ་ཟེར་དགོས་རེད། འབྲེལ་ཐ་དད་ཀྱི་ནང་ལ་གསུངས་པ་མ་གཏོགས། གང་བྱས་སངས་རྒྱས་ཀྱི་གསུང་ཅིག་ཡིན་ཕྱིན་ཆད་ལ་ཡ། སངས་རྒྱས་ཀྱི་གསུང་མ་ཡིན་པ་ལ་གསུང་རབ་ཀྱི་ཐ་སྙད་འཇུག་གི་རེད་འཇུག་གི་མ་རེད། སངས་རྒྱས་ཀྱི་གསུང་མ་ཡིན་པ་ལ་གསུང་རབ་ཀྱི་ཐ་སྙད་འཇུག་པ་ལ་ཁས་བླངས་པ་ཡིན་ན། ད་དེ་ཡང་མཁས་པ་ཚོའི་བཞེད་ཚུལ་མི་འདྲ་བ་སྣ་ཚོགས་རེད། ལར་ནས་གསུང་རབ་ཞེས་པ་དེ་གསུང་རྐྱང་རྐྱང་མ་བཞག་པ་ནས་དེ་ལ་རབ་ཀྱི་ཉེ་སྦྱོར་ཞིག་སྦྱར་ཡོང་དུས་སྐབས་ལ། མཐར་ཐུག་དང་གཅིག་པ་རབ་ཅིག་ཆགས་འགྲོ་བ་རེད་པ། གསུང་རབ་ཡིན་ན། སངས་རྒྱས་ཀྱི་གསུང་རབ་ཡིན་པས་མ་ཁྱབ་པ་ཁས་བླངས་པའི་དབང་དུ་བཏང་པ་ཡིན་ན་ཡང་། རབ་ཀྱི་ཐ་སྙད་ཀྱི་བརྗོད་དོན་ཞིག་ དགོངས་དོན་བཤད་ཡ་དེ་ཏོག་ཙམ་ཁག་པོ་ཡོད་རེད་བསམ་འདུག་བྱས་ཙང་ངས་ད་ལྟ་འདི་ལ་ཡང་ལན། སྟོན་པས་གསུངས་པའི་གསུང་རབ་མཐར་ཐུག་ཟེར་ཡག་གི་ཚིག་དེ་མ་སྦྱར་བ་ཡིན་ན་ཡང་མཚན་ཉིད་སྐྱོན་ཅན་དུ་འགྱུར་ས་མ་རེད་བསམ། ད་འདི་ངའི་འདོད་ཚུལ་རེད། ཡིན་ན་ཡང་ཆོས་ར་ནང་ཕྱིན་པ་ཡིན་ན་ལུང་དྲངས་ཡོང་གི་རེད་བ། པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པས་ཟེར་ན་ཞྭ་མོ་མ་ཕུད་རང་ཕུད་ཆགས་ཀྱི་རེད། དྲི་བ་གསུམ་པ་དེ་ག་རེ་ངས་བརྗེད་ཤག་ཨ་ལས། རྒྱ་གར་སྐད་དུ་ཟེར། རྒྱ་གར་སྐད་དུ་ཟེར་ཡ་དེ། རྒྱ་གར་ལ་སྐད་རིགས་ཆེན་པོ་བཞི་ཡོད་པའི་ནང་ནས་ཨ་ནི་ལེགས་སྦྱར་གྱི་སྐད་དུ། པི་ཤ་ཅིའི་སྐད་དུ། ཡུལ་མི་རང་བཞིན་པའི་སྐད་དུ་ཟེར་གསུང་མི་དགོས་པ་བྱས་ནས། རྒྱ་གར་གྱི་སྐད་ཀྱི་ནང་ལ་བསྟན་བཅོས་དེའི་མཚན་ག་རེ་ཡིན་པ་དེ་བྲིས་དགོས་ཡ་དེ་གལ་ཆེ་རེད། དེ་བྲིས་པ་མ་གཏོགས་གང་ཡིན་ཟེར་ན་ང་ཚོས་རྒྱ་གར་ནས་བསྒྱུར་བའི་བཀའ་དང་བསྟན་བཅོས་ཀྱི་ནང་ལོགས་ལ་བརྒྱ་ཆ་100་ལེགས་སྦྱར་གྱི་སྐད་ནས་བསྒྱུར་མ་རེད། པཱ་ལིའི་སྐད་ནས་བསྒྱུར་བཞག་པ་ཕལ་ཆེར་ང་ཚོ་བཀའ་འགྱུར་ནང་ན་ད་ངས་བརྗེད་བཞག་ཟླ་ཉིན་དུ་བ་གྲངས་ཀ་བརྒྱབ་ཡིན། མདོ་ཚན་38་ཡིན་ན་37་ཡིན་ན་གཅིག་པཱ་ལིའི་སྐད་ནས་བསྒྱུར་བཞག་པ་ཡོད་རེད། ཡུལ་མི་རང་བཞིན་གྱི་སྐད་ནས་བསྒྱུར་བཞག་པ་དེ་ཕལ་ཆེར་ཆོས་ཀྱི་ཚིགས་སུ་བཅད་པའི་གླེགས་བམ་ཚང་ཡིན་པ་ཡོད། དེ་འདྲ་གཅིག་ཡོད་རེད། གཅིག་ལས་ལྷག་པ་ངས་མཇལ་མ་སོང་། དེ་ནས་སིངྒ་ལའི་སྐད་ནས་བསྒྱུར་བའི་ཕལ་ཆེར་མེད་འགྲོ་བསམ་འདུག་ཞིབ་ཚགས་པོ་ཅིག་མཐོང་མ་སོང་སྟེ། ད་གི་དེ་དུས་རྒྱ་གར་གྱི་རེད་བ། ཨ་ཁཎྜ་བྷ་ར་ཏ། ཨ་ཁཎྜ་བྷ་ར་ཏ་ཟེར་དེ་ནང་ལོགས་ལ་ཡ་ཤྲི་ལང་ཀ་དང་དེ་གང་ག་ཚུད་བསྡད་ཡོད་རེད། དེ་ཤ་ཡམ་དང་མེར་མ་ཚོ་གང་ག་བྱས་ཙང་རྒྱ་གར་སྐད་དུ་ནི་རང་འཇགས་བཞག་ཡ་དེ་གང་ག་ས་རང་འཇགས་རེད་པ་རེད། ལེགས་སྦྱར་སྐད་དུ་ཟེར་མ་ལབ་པ་བྱས་རྒྱ་གར་སྐད་དུ་ཟེར་ལབ་ཡ་དེ་ང་ཚོ་བསྒྱུར་གཞི་གི་དཔེ་ཆ་དེ་བཀའ་དང་བསྟན་བཅོས་ག་རེ་ཡིན་ནའི་དེ་ཡིན་གཅིག་མིན་གཅིག་ལེགས་སྦྱར་གྱི་སྐད་ནང་ལ་ཡོད་པ་ཞིག་མ་གཏོགས་པའི་སྐད་གཞན་པའི་ནང་ལ་ཡོད་པ་དེ་བསྒྱུར་གྱི་མེད་པའི་སྐད་ཆ་མ་རེད། དེ་ཨ་ནི་འགྲེལ་པ་རྒྱག་མཁན་དེ་ཚོ་ལས་འགྲེལ་པ་རྒྱག་མཁན་དེ་ཚོ་གིས་ཡིན་གཅིག་མིན་གཅིག་བྲིས་ཀྱི་འདུག་ཨང་། རྒྱ་གར་ནང་སྐད་རིགས་ཆེན་པོ་བཞི་ཡོད་པའི་ནང་ནས་ཨ་ནི་ལེགས་སྦྱར་གྱི་སྐད་འདི་རེད་འདྲ། དེ་ནས་རྒྱ་ནག་ནས་བསྒྱུར་བ་དེ་འདྲ་ཡིན་ན་རྒྱ་ནག་སྐད་དུ་ཟེར་ནས་ཡོང་གི་རེད། བྱས་ཙང་རྒྱ་གར་སྐད་ཡིག་སྤྱི་ཡོངས་བཞག་ཡ་དེ་ལེགས་སྦྱར་སྐད་ཟེར་མ་ལབ་ཡ་དེ། སྐད་ཡིག་སྣ་ཚོགས་ནས་བསྒྱུར་གྱི་ཡོད་པ་ཡིན་ཙང་དེ་གི་སྤྱི་ཡོངས་ཚིག་གཅིག་བཞག་པ་དེ་འགྲིག་པ་བྱས་པ་རེད་བསམ་གྱི་འདུག་དེ་འདྲ། མདོ་དོན་འཆད་པ་པོའི་གང་ཟག་ཡིན་པ་དང་དེ་འདྲ། ཁྱད་ཆོས་གསུམ་ཚང་དགོས་རེད་གསུངས་སོང་། ཨ་ནི་ཁྱད་ཆོས་གསུམ་དེ་མང་དུ་ཐོས་པ། ཐོས་བསམ། མང་དུ་ཐོས་པ། ཐོས་པའི་ཤོ་ཤོན་དང་ཐོས་པ་སོགས་པ་ར། དེ་ནང་ལ་ཡང་བླ་མ་སྔ་མའི་གི་མན་ངག་ཡིན་དགོས་རེད་ལབ་ནས་གསུངས་མི་འདུག་དེ་ཡིན་དུས་ན་མདོ་དོན་འཆད་པ་པོའི་གང་ཟག་ཡིན་དགོས་པ་ལ་བླ་མ་སྔ་མའི་གི་མན་ངག་དེ་དགོས་རེད་དགོས་མ་རེད་ཟེར། ཨ་ནི་གཉིས་པ་དེ་བླ་མ་སྔ་མའི་གི་མན་ངག་མེད་ནས་ཟེར། མདོ་དོན་འཆད་པ་པོ་གང་བླ་མ་སྔ་མའི་གི་མན་ངག་མེད་ནས་མདོ་དོན་འཆད་ཆོག་གི་རེད་འཆད་ཆོག་གི་མ་རེད་ཟེར། གདམས་ངག་བར་མ་ཆད་དུ་ཡོད་པ། རིག་པའི་གནས་ལྔ་ལ་མཁས་པ། ཡི་དམ་ལྷ་ཡི་སྣང་བ་ཐོབ་པ། ཟེར་ཡ་གཅིག་གིས་བསྟན་བཅོས་རྩོམ་པའི་ཕུན་སུམ་ཚོགས་པའི་རྒྱུ་གསུམ་ཟེར་ཏེ་གཞུང་གཞན་གྱི་ནང་གྲགས་པ་རེད། མ་གཏོགས་པའི་རྣམ་བཤད་རིག་པའི་ནང་ལ་དེ་ཡོད་མ་རེད། རྣམ་བཤད་རིག་པའི་ནང་ལ་བླ་མ་མན་ངག་མན་ངག་ཡོད་པ་དང་དེ་ཚོ་ཡོད་མ་རེད། དེ་མངོན་རྟོགས་རྒྱན་གྱི་རྒྱན་འགྲེལ་དེ་ཚོ་ནང་ལོགས་ལ་རྒྱན་རྩོམ་པ་པོས་དེ་བྱས་པའི་སྐབས་ལ། ཡང་ན་བསྟན་བཅོས་རྩོམ་པ་པོས་རྒྱན་གྱི་འགྲེལ་པ་རྩོམ་པ་པོས་དེ་བྱས་པའི་སྐབས་ལ་དེ་བྱས་ཏེ་ཡོང་བསྡད་པ་ཅིག་རེད། ད་དེ་འགྲེལ་པ་ག་རེ་ནང་ལ་ཡོང་པ་དེ་ངས་ད་ལྟ་གསལ་པོ་ཅིག་དྲན་གྱི་མི་འདུག་ཡིན་ནའི་དེ་བསྟན་བཅོས་རྩོམ་པའི་རྒྱུ་ཟེར་ནས་ལབ་ཡོད་མ་རེད། བསྟན་བཅོས་རྩོམ་པའི་ཕུན་སུམ་ཚོགས་པའི་རྒྱུ་ཟེར་ནས་ལབ་ཡོད་རེད། ད་དོན་གྱི་དབང་དུ་བྱས་པ་ངེས་པའི་དོན་གྱི་དབང་དུ་བྱས་པ་ཡིན་ན། ཐོས་པ་མང་བ། ཐོས་པ་བསགས་པ། ཐོས་པའི་གཞི་ཅན་ཡོང་ཡག་ལ་ཡ། བླ་མ་སྔ་མའི་མན་ངག་མེད་ན་ཡོང་ཡག་ཡོད་མ་རེད། མང་དུ་ཐོས་པ་ཟེར་ཡ་དེ་བླ་མའི་དྲུང་ནས་ཐོས་དགོས་རེད། ཐོས་པ་བསགས་པ་ཟེར་ཡ་དེ་བླ་མ་ལ་བརྟེན་ནས་བསགས་དགོས་རེད། ཨ་ནི་ལྷག་པར་དུ་ང་ཚོས་ཐོས་པ་ཟེར་ཡ་དེ། བར་ལམ་གཅིག་ནས་གསར་པ་ཡོང་ཡ་ཞིག་གལ་ཆེ་བ་མ་རེད་པ། མདོ་ཐོས་པ་ཟེར་དུས་སྐབས་ལ། སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་མདོ་དེ། བླ་མ་གཅིག་ནས་གཅིག་ཏུ་བརྒྱུད་བྱས་རང་གི་བླ་མའི་བར་དུ་བརྒྱུད་པ་དེ་ཡོང་བ་ཡིན་ཙང་། རང་གི་བླ་མ་ལས་ཐོས་པ་དེ་ཡོང་གི་རེད་པ། དཔེར་ན། ཁྲིད་ཀྱི་རྒྱུན་རབ་ཅིག་ཆད་ཚར་བ་ཡིན་ན། ཨ་ནི་དེ། ཐོས་པ་བསགས་པ་དང་ཐོས་པའི་གཞི་ཅན་དང་། ཐོས་པ་མང་བ་ནང་ལོགས་ལ་ཡ། བླ་མ་མ་ནས་མན་ངག་མེད་པ་ཅིག་གིས་དེ་ཡོང་ཐབས་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད་པ། དེ་ཡིན་དུས་སྐབས་ལ་ཡ། བླ་མ་སྔ་མའི་མན་ངག་མེད་པ་ལ་བསྟན་བཅོས་རྩོམ་པའི་ཡུལ་ཆོས་ཚང་གི་མ་རེད་ཟེར་ནས་དེ་ལབ་ཆོག་གི་རེད་བསམ་འདུག་ད་བསྟན་བཅོས་བརྩམས་པའི་ཡུལ་ཆོས་ཀྱི་ནང་ལ། བླ་མ་སྔ་མའི་མན་ངག་ཡོད་པ་དང་། རིག་པའི་གནས་ལྔ་ལ་མཁས་པ་ཟེར་ཡ་དེ་གཉིས་པོ་དེ་ངེས་པར་དུ་དགོས་ཡ་རབ་ཅིག་རེད། ཡི་དམ་ལྷའི་གནང་བ་ཐོབ་པ་ཟེར་ཡ་དེ་ཡང་བསྟན་བཅོས་མང་པོའི་ནང་ལ་དེ་ལ་ཚིག་ཐོས་པ་རྒྱག་ཡ་རེད། ཡི་དམ་ལྷ་ཡི་གནང་བ་ཐོབ་པའམ་མ་བཀག་པ་ཟེར། གང་ཞིག་ཚང་མ་ལོག་ལ་ཡི་དམ་ལྷ་ཡི་གནང་བ་ཐོབ་པའི་ངེས་པ་གང་ཡང་ཡོད་མ་རེད་པ། དེ་ཡིན་ཙང་ཡི་དམ་ལྷ་ཡི་གནང་བ་ཐོབ་པའམ་མ་བཀག་པ་ཟེར། གནང་བ་མ་ཐོབ་པ་ཡིན་ན་ཡང་ཡི་དམ་ལྷའི་དངོས་དང་ཉམས་སྣང་ཅི་རིགས་ཀྱི་ཐོག་ནས་བཀག་མེད་པ་ཡིན་ན་འགྲིག་གི་ཡོད་ཤེས་ཡོད་རེད། དེ་ཡིན་དུས་སྐབས་ལ། རྣམ་བཤད་རིགས་པ་གཞི་བཟུང་བྱས་ནས་བཤད་པ་ཡིན་ན། བླ་མའི་མན་ངག་མེད་པ་ལ་ཐོས་པ་མང་བ་ཐོས་པ་གཞི་ཅན་ཐོས་པ་བསགས་པ་ཟེར་ཡ་དེ་ཡོང་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་བླ་མའི་མན་ངག་ཟེར་ཡ་དེ་ངེས་པར་དུ་ཡོད་དགོས་ཀྱི་རེད་བསམ་འདུག་ད་རིག་པའི་གནས་ལྔ་ལ་མཁས་པ་ཟེར་ཡ་དེ། འདི་ནང་ལ་ཚིག་གི་ཟུར་དུ་མ་བཏོན་པ་རེད་མ་གཏོགས། གང་ལྟར་བཤད་ཐབས་ཡན་ལག་ལྔ་གི་ཡན་ལག་ཐམས་ཅད་ལ་ཡ་བྱང་ཆུབ་པ་ཞིག་དགོས་ཀྱི་ཡོད་ན། ངེས་པར་དུ་རིག་པའི་གནས་ཚང་མ་ལ་ཤེས་དགོས་ཡ་གི་བཟོ་འདྲ་ཅིག་ཁོ་ཟུར་དུ་གཏོགས་ཐུབ་པ་ཅིག་རེད་བ། ད་འདི་ཕར་ཕྱིན་ཐེག་པའི་རང་གཞུང་ཅིག་ཡིན་ཙང་། ཡི་དམ་ལྷ་དང་ཡི་དམ་ལྷ་ཡི་གནང་བ་ཐོབ་པ་ཟེར་དེ་བཀའ་མོལ་དེ་འདི་ནང་སླེབས་ཡོད་མ་རེད། སླེབས་མེད་པ་རེད་དེ། དེ་མི་དགོས་པ་ཅིག་འདི་ནང་བཤད་ཡོད་རེད་ཟེར་ན་བཤད་ཡོད་མ་རེད། གཞུང་གཞན་ནས་བཤད་པའི་ཕུན་སུམ་ཚོགས་པའི་ཡན་ལག་དེ་བྱས་ཏེ། འདི་ལས་མི་དགོས་པ་རེད་ཟེར་ན་ལབ་ཐུབ་ཡ་ཡོད་མ་རེད། འདི་ངས་གོང་དུ་ཞུས་པ་ནང་བཞིན་རེད། བླ་མ་སྔ་མའི་མན་ངག་ཡོད་པ་དེ། ཐོས་བྱུང་གི་ཤེས་རབ་ནས་ངོ་སྤྲོད་ཡ་ཅིག་རེད། ད་ག་ནང་བཞིན། འགྲེལ་བརྗོད་བྱེད་སྟངས་ཀྱི་གནད་གང་ག་ལོ་ལ་མཁས་པ་ཡོད་དུས་ག་ལ། སྒྲ་རིག་པ་ལ་སྦྱང་དགོས་པ་ནི་བཤད་མི་དགོས་རེད། ཨ་ནི། འཆད་པའི་སྐབས་ལ་ཡང་སྙན་པར་སྨྲ་བ་ལ་སོགས་དེ་འདྲ་གསུང་དུས་སྐབས་ལ། ཚིག་རྒྱན་གྱི་རིག་པ་ལས་མེད་དུ་མི་རུང་བ་ཞིག་རེད། དེ་ནས་བརྒལ་ལན་ལ་སོགས་པ་དེ་འདྲ་དགོས་དུས་སྐབས་ལ་ཡང་ཚད་མ་རིག་པ་ཡང་མེད་དུ་མི་རུང་བ་ཞིག་རེད། ད་བཤད་བྱའི་དོན་དེ་ནང་དོན་རིག་པ་ཡིན་ཙང་དེ་ནི་མི་དགོས་པ་ཞིག་བྱས་ཙང་རིག་པའི་གནས་ལྔ་ལ་མཁས་པ་ཟེར་དུས་རང་བཞིན་གྱིས་དེ་ནང་ལ་ཚུད་འགྲོ་གི་རེད་བསམ་འདུག་དང་པོ་དེ་ག་རེ་ཡིན་ཞུ་བ་ཡིན་ན། ཨ་ནི་དེ་རྣམ་བཤད་རིགས་པ་དེ་ང་རང་ཚོ་ནང་པ་སངས་རྒྱས་པའི་མདོ་སྡེ་ཚིག་འགྲེལ་བྱེད་པའི་གི་དེ་གང་ལྟར་འགྲེལ་ཚིག་སྟོན་པའི་གཞུང་རྣམ་དག་ཅིག་ཡིན་དུས་ཙམ་པ་ལ། གཞུང་རྣམ་དག་ཅིག་ཏུ་ངོས་འཛིན་བྱེད་ཀྱི་ཡོད་རེད། བྱེད་དུས་ཙམ་པ་ལ་ཕྱི་རབས་ཀྱི་མཁས་པ་དེ་ཚོ་གིས་ཨ་ད་ཅིག་གི་མདོ་དོན་ཚིག་འགྲེལ་རྒྱག་དུས་ཙམ་པ་ལ། བསྟན་བཅོས་གང་ཟག་རྣམ་བཤད་རིགས་པ་གཞི་བཟུང་གི་ཚིག་འགྲེལ་གྱི་སྐྱོན་ཡོད་རེད་དང་ཡོད་མ་རེད་ཞུ་ཡ་གཅིག་དང་། གལ་སྲིད་སྐྱོན་ཡོད་པ་ཡིན་ན། ཕྱི་རབས་ཀྱི་མཁས་པ་ཁ་ཤས་ཀྱིས་ད་ལྟ་ང་ཚོ་བསྟན་བཅོས་འགྲེལ་དུས་ཙམ་པ་ལ། མཆོད་བརྗོད་ཀྱི་བརྩམ་པར་དམ་བཅའ་བ། དགོས་འབྲེལ་ལྔ། ཁ་ཤས་དེ་ལ་ང་ཚོ་ལེའུ་མདོར་བསྟན་གྱི་ཚིག་ལབ་ཡ་གཅིག་དང་། ཁ་ཤས་ལ་ང་ཚོ་ལུས་རྟེན་མཉམ་པར་བསྐུར་བའི་ཚིག་བསྟན་བཅོས་ཀྱི་དངོས་གཞིའི་སྐོར་ལ་དྲངས་སྟངས་གཅིག་ཡོད་རེད། ཁ་ཤས་དེ་ལ་ལུས་རྟེན་མཉམ་པར་བསྐུར་བ་དང་ལེའུ་མདོར་བསྟན་གྱི་ཚིག་མེད་པ་བྱས། མཆོད་བརྗོད་དང་བརྩམ་པར་དམ་བཅའ་བ་གཅིག་དྲངས་ནས་བསྟན་བཅོས་དངོས་གཞི་ལ་འཆད་སྟངས་གང་ལྟར་སྣ་མིན་སྣ་ཚོགས་གཅིག་ཡོད་རེད། འདི་ཚོ་དེ་གང་ལྟར་རྣམ་བཤད་རིགས་པ་ཡི་གཞུང་ཚིག་དང་མཐུན་པའི་གང་ལྟར་རྣམ་བཤད་རིགས་པ་ནས་བཤད་པའི་མཚན་ཉིད་དེ་དང་ཏག་ཏག་མཐུན་གྱི་ཡོད་རེད་དང་ཡོད་མ་རེད་ཞུ་ཡ་དེ་གཅིག་དང་། གཉིས་པ་དེ་ལ་ཨ་ད་དེ་བསྟན་བཅོས་ད་ག་རེ་ལབ་དགོས་རེད། ང་ཚོ་ཚིག་འགྲེལ་བརྩམས་པ་པའི་གང་ཟག་ཅིག་ཡོད། གང་ཟག་དེ་ལ་དཔེར་ན་ང་རང་ཚོ་དབུ་མའི་རྩ་བ་འདྲ་བོ་ཞིག་དབུ་མ་རྩ་བ་ཤེས་རབ་འདྲ་བོ་ཞིག་ལ་ཚིག་འགྲེལ་སྐྱོན་མཁན་གྱི་མཁས་པ་ཞིག་ཡིན་ན། དབུ་མའི་རྩ་བ་དེ་ལ་བསམ་བྱུང་གི་བློའི་ངེས་པ་ངེས་པ་ཞིག་དགོས་རེད་དགོས་མ་རེད་ཞུ། གལ་སྲིད་དབུ་མ་རྩ་བ་ཁོ་རང་ལ་བསམ་བྱུང་གི་བློའི་ངེས་པ་ངེས་སྟངས་གཅིག་དང་། དབུ་མའི་རྩ་བ་ཤེས་རབ་ལ་བསམ་བྱུང་གི་བློའི་ངེས་པ་ངེས་སྟངས་དེ་དང་། དབུ་མའི་རྩ་ རྩ་བ་བསྟན་པའི་གང་ལྟར་སྟོང་ཉིད་ཅིག་ཡོད་རེད། དབུ་མའི་རྩ་བ་ཤེས་རབ་ལ་བརྟེན་པའི་སྟོང་ཉིད། སྟོང་པ་ཉིད་ཀྱི་དོན་ལ་བསམ་རྒྱུ་ནི་ངེས་པ་ངེས་པ་དེ་ལ་ཁྱད་པར་ཡོད་རེད་ཡོད་མ་རེད་ཞུ་བ་ཡིན། གལ་སྲིད་གང་ཟག་ཅིག་གིས་དབུ་མའི་རྩ་བ་ཁོ་རང་ལ་བསྟན་བཅོས་ཀྱི་གཞི་བཟུང་དང་སྦྲགས་ནས་གང་ལྟར་ཚིག་འགྲེལ་སྐྱོན་གྱི་ཡོད་ན། དབུ་མའི་ལྟ་བ་དེ་ལ་བསམ་རྒྱུ་ངེས་པའི་ངེས་པ་ངེས་པའི་ཁྱད་པར་ཡོད་རེད་ཡོད་མ་རེད་ཞུ། དྲི་བ་དང་པོ་དེ། བོད་ཀྱི་ཕྱི་རབས་ཀྱི་འགྲེལ་པ་རྩོམ་པ་པོ་དེ་ཚོས་རྣམ་བཤད་རིགས་པའི་སྒྲིག་ལམ་ཆ་ཚང་འཁྱེར་བ་ཤ་སྟག་རེད་པས་ཟེར་ནས་གསུངས་པ་ཡིན་ན། དེ་ངས་རེད་མ་རེད་ཟེར་ནས་ལབ་ཐུབ་ཡ་ཁག་པོ་རེད། བོད་ཀྱི་ངག་གི་རང་བཞིན་དེ་ཧ་ཅང་རྒྱ་ཆེན་པོ་རེད། འགྲེལ་པ་རྩོམ་མཁན་ཞེ་དྲག་མང་པོ་རེད། ཚང་མ་ང་ཚོས་མཇལ་ཡོད་མ་རེད། མཇལ་ཐུབ་ཡ་ཡོད་མ་རེད། ཡིན་ན་ཡང་། རང་རྐང་གི་བསྟན་བཅོས་ཡིན་པ་ཡིན་ན། ཕྲན་བུ་མི་འདྲ་བ་རེ་ཅིག་ཡོད་རེད། རང་རྐང་གི་བསྟན་བཅོས་ཟེར་དུས་སྐབས་ལ་སྤྱིར་བཏང་མདོ་ཡི་དགོངས་འགྲེལ་དེ་རེད་དེ། ཡིན་ན་ཡང་མདོ་འདི་འདྲས་ཅིག་དགོངས་འགྲེལ་རེད་ཟེར་ནས་དབྱེ་བ་ཕྱེ་ཡ་མེད་པ་དེ་འདྲས་ཀྱི་རིགས་ལ་ཡ། བཤད་ཐབས་ཡན་ལག་ལྔ་ཆ་ཚང་ཚང་དགོས་དང་མ་དགོས་ཀྱི་ཁྱད་པར་ཕྱེ་ཡ་ཡོད་པ་ཞིག་རེད། བཤད་ཐབས་ཡན་ལག་ལྔ་དོན་ལ་ཚང་པ་ཡིན་ན་ཡང་། ཚིག་གི་ཐོག་ནས་ཆ་ཚང་འདི་འདི་རེད་འདི་འདི་རེད་ཟེར་ནས་ངོས་བཟུང་མི་ཐུབ་པ་དེ་འདྲས་ཀྱི་བསྟན་བཅོས་ཡོང་སྲིད་པ་ཞིག་རེད། གང་ལྟར། བཤད་ཐབས་ཡན་ལག་ལྔ་གི་དགོས་པ་དེ་ག་རེ་རེད་ཟེར་ན། གདུལ་བྱ་སྤྲོ་བ་བསྐྱེད་པའི་ཆེད་དུ་དགོས་པ་བསྟན་ཡ་དང་། གདུལ་བྱ་བློ་མི་ཞུམ་པའི་ཆེད་དུ་བསྡུས་དོན་བསྟན་ཡ་དང་། དེ་ནས་གཞུང་གི་འགྲེལ་པ་ཆ་ཚང་ཡོང་ཡ་གི་ཆེད་དུ་ཚིག་འགྲེལ་བྱ་ཡ་དང་། གོ་རིམ་མ་འཁྲུགས་པའི་ཆེད་དུ་མཚམས་སྦྱོར་བྱ་ཡ་དང་། གཞན་གྱི་གནད་འགག་མི་ཡོང་བའི་ཆེད་དུ་དགག་ལན་བྱ་ཡ་དེ་བྱས་ཏེ་དགོས་ཀྱི་རེད་གསུངས་པ་རེད་དེ། ཡིན་ནའི་འདི་ནང་ནས་ཡན་ལག་གཅིག་མ་ཚང་ན་བསྟན་བཅོས་ལ་ཆགས་ཀྱི་མ་རེད་ཟེར་ཏེ་གསུངས་ཡོད་མ་རེད། ཡན་ལག་ལྔ་ཀ་དགོས་མཁན་གྱི་སྐབས་ཡང་ཡོད་རྒྱུ་རེད། ཡན་ལག་གསུམ་བཞི་ཚང་ན་འགྲིག་པའི་སྐབས་ཡང་ཡོད་རྒྱུ་རེད། དེ་སྐབས་ཐོག་སོ་སོ་དང་ཁྱབ་ཆེ་བའི་གདུལ་བྱ་དང་རྩོམ་པའི་སྐབས་དང་རྩོམ་པའི་དགོས་པ་དང་རྩོམ་བྱའི་བསྟན་བཅོས་ལ་སོགས་པ་དེ་འདྲ་ལ་མང་པོ་ཅིག་རག་ལས་ཀྱི་རེད་བསམ་འདུག་ད་དྲི་བ་གཉིས་པ་དེ། དབུ་མ་རྩ་བ་ཤེས་རབ་ལ་ཡ་ཐོས་བྱུང་གི་ངེས་པ་རྙེད་པ་ཡིན་ན། དབུ་མ་རྩ་བའི་ཤེས་རབ་ཀྱི་བསྟན་བྱའི་དོན་དང་བརྗོད་བྱའི་དོན་ལ་ངེས་པར་ཐོས་བྱུང་གི་ངེས་པ་རྙེད་དགོས་ཀྱི་རེད་མ་གཏོགས་པས། རྩ་བ་ཤེས་རབ་ལ་ཡ་ཐོས་བྱུང་གི་ངེས་པ་རྙེད་པ་རེད་དེ། བརྗོད་བྱའི་དོན་ལ་ཐོས་བྱུང་ངེས་པ་མ་རྙེད་པ་རེད་ཟེར་དབྱེ་བ་ཕྱེ་ཡ་ཡོད་མ་རེད། བསྟན་བཅོས་གང་ཡང་རུང་བ་ཞིག་ལ་ཡ་ཐོས་བྱུང་གི་ཤེས་རབ་ངེས་པ། བསམ་བྱུང་གི་ཤེས་རབ་ངེས་པ་རྙེད་པ་རེད་ཟེར་ཡ་དེ། བསྟན་བཅོས་ཀྱི་ཚིག་རྐྱང་པ་ལ་ཟེར་བ་མ་རེད། ཚིག་དོན་གཉིས་ཆར་ལ་ཟེར་བ་རེད། བྱས་ཙང་ཚིག་དོན་གཉིས་ཆར་ལ་ཡ་ཐོས་བྱུང་ངེས་པ་མ་རྙེད་པ་ལ་ཡ། ཚིག་རྐྱང་རྐྱང་ལ་ཐོས་བྱུང་ངེས་པ་རྙེད་ཚུལ་གང་ཡོད་མ་རེད། ཚིག་རྐྱང་རྐྱང་ཉན་བསྡད་པ་མ་རེད་པ། འགག་པ་མེད་པ་སྐྱེ་མེད་པ། དབང་པོ་རིམ་ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་ཟད་པ། སྤྲོས་པ་ཉེ་བར་ཞི་བ་དེ་ཚིག་དེའི་དོན་དག་རེད་པ། ད་སྤྲོས་པ་ཉེ་བར་ཞི་བ་ལ་ཡ་བསམ་བྱུང་ངེས་པ་མ་རྙེད་པ་ཡིན་ན། སྤྲོས་པ་ཉེ་བར་ཞི་བ་ཟེར་ཡ་གི་ཚིག་རྐྱང་རྐྱང་ལ་ཐོས་བྱུང་ངེས་པ་ག་བསམ་བྱུང་ངེས་པ་རྙེད་ཡ་གང་ཡང་མི་འདུག་བ། ཚིག་དེ་ཐོས་བྱུང་གི་བློ་ལ་ཟིན་པ་ནི་ཡོང་། དོན་ལ་མ་ངེས་པ་དེ་ཡོང་སྲིད་ཀྱི་རེད་པ། ད་དེ་ཐོས་བྱུང་ཙམ་གྱིས་རེད་མ་གཏོགས་བསམ་བྱུང་ངེས་པ་རྙེད་ཡོད་མ་རེད་པ། ཚིག་དེ་ལ་ཡ་བསམ་བྱུང་ངེས་པ་རྙེད་པ་ཡིན་ན། ཚིག་ཁོ་རང་རྐྱང་རྐྱང་། དོན་དག་མེད་པ་ཡིན་ན་ཚིག་ཁོ་རང་རྐྱང་རྐྱང་། བསམ་བྱུང་གི་ཤེས་རབ་ངོ་ལ་ཡ་སྐྱེ་ཡ་གང་ཡང་མི་འདུག་བ། བྱས་ཙང་དེ་ཚིག་དོན་གཉིས་ཆར་ལ་བསམ་བྱུང་ངེས་པ་རྙེད་དགོས་པ་དེ་མེད་དུ་མི་རུང་བ་ཡིན་གྱི་རེད་བསམ་གྱི་འདུག་ད་རིང་འདི་ང་ཚོ་འདི་བགྲོ་གླེང་གི་བྱུང་བ་ཡིན་ཙང་། ཁྱེད་རང་ཚོའི་རྣམ་དཔྱོད་དང་འདུན་པ་གོ་སྐབས་ཡོད་མཁན་དེ་ཚོས་རྣམ་བཤད་རིགས་པ་དེ་ཆ་ཚང་ཅིག་ཡག་པོ་ཅིག་རྒྱབ་རོགས་གནང་ནས། བསམ་བྱུང་གི་ངེས་པ་མ་རྙེད་པ་ཡིན་ནའི་ཐོས་བྱུང་གི་ངེས་པ་རྙེད་པ་ཅིག་གནང་ཐུབ་ན། ད་ལྟ་ལམ་སང་མ་བྱུང་བ་ཡིན་ནའི་མི་རིང་བ་ལ་གནང་ཐུབ་པ་ཡིན་ན། དེ་དངོས་གནས་གནད་འགག་ཆེ་བའི་བསྟན་བཅོས་ཅིག་ཡིན་པ་དང་། དེ་ནང་ལ་ཡ་རང་ཉིད་ཀྱི་མདོ་ལ་འགྲེལ་པ་འབྲི་ཡ་དང་བཤད་ཡ་གི་གོ་སྐབས་མེད་པ་ཡིན་ན་ཡང་། ཉམས་སུ་ལེན་པར་ཡོད་པའི་ གནད་མང་པོ་ཞེ་པོ་ཅིག་འདི་ནང་ལ་བསྟན་ཡོད་རེད། དེ་ཡིན་ཙང་ཐོས་བསམ་བྱ་བའི་གཞི་བསྟན་བཅོས་ཡག་པོ་ཅིག་རེད་བསམ་གྱི་ཡོད། ད་ག་ཡིན། ཐུགས་རྗེ་ཆེ།